ལགས་སོ། ད་ངས་ད་ལྟ་ང་ཚོའི་འདི་རི་ཀོཌ་བྱེད་འགོ་བཙུགས་པ་ཡིན། ཕལ་ཆེར་ང་ཚོ་ཨུ་ཚུགས་གནང་འགྲིག་ས་རེད། ཡང་དུས་ཚོད་ཕྱི་པོ་ཆགས་འགྲོ་གི། ཨ་ནི་ང་ཚོ་སློབ་གསོ་ཁང་འཛུལ་ཞུགས་གནང་མཁན་འདི་གས་རྗེས་མ་ང་ཚོའི་རི་ཀོ་ཌིང་འདི་ཡུ་ཊུབ་ནང་བླུགས་བཞག་པ་ན་ཁོ་རང་ཚོ་གཟིགས་ཀྱི་ཕལ་ཆེར་གནང་གི་ཡོད་དོ། དུས་ཚོད་འདི་རིང་ཐུང་། ད་ནི་ང་ཚོས་སྤྱིར་བཏང་ནས་སྔོན་མ་ནས་བྱས་ལ་ཆུ་ཚོད་ནམ་རྒྱུན་འཛིན་གྲྭ་ཆུ་ཚོད་1་དང་1་དང་ཕྱེད་ཀ་བར་ཚོགས་ཀྱི་ཡོད་རེད། ཨ་ནི་སྔོན་འགྲོ་དེ་ལ་དང་པོ་སྔོན་འགྲོ་དེ་ལ་འགོ་བཙུགས་དུས་སངས་རྒྱས་ཆོས་ཚོགས་མ་འདོན་ཡས་ཤིག་དང་། ཨ་ནི་མཐའ་མ་དེ་ལ་ཡང་ཚོ་གང་བློ་མ་དེ་གངས་རི་ར་བའི་དང་བསྔོ་བ་སྨོན་ལམ་བཏབ་པའི་བྱས། ཨ་ནི་སློབ་ཁྲིད་གནང་ཡ་ཆུ་ཚོད་སྐར་མ་45བར་གནང་བ་དང་། ཨ་ནི་དེ་རྗེས་ལ་ཡང་སྐར་མ་15ཆུ་ཚོད་ཕྱེད་ཀ་བར་རེ་ལ་དྲི་བ་དྲིས་ལན་གྱི་དུས་ཚོད་དེ་འདྲ་འདྲ་ཞིག་སྟངས་འཛིན་བྱེད་ཀྱི་ཡོད་རེད་ལགས། ཨ་ནི་ཨ་ལེ་སྟངས་འཛིན་གནང་ཤོག་ལགས། ཡིན་ཏེ་ཡིན་ཏེ། ལགས། ངས་འདི་ནས་ཆུ་ཚོད་ལགས་སེ་ངས་སྐར་མ་45ཡོད་ཟེར་ངས་དགེ་བཤེས་ལགས་ལ་ཡང་ངས་འདི་ནས་བརྡ་ལན་ཞིག་ཕུལ་དགོས་འདི་ནས། ཡ་ཡ། ད་ངེད་རང་གི་དུས་ཚོད་བཏང་ན་ཡག་རེད། ཡ་ཡ། ཨ་ནི་གཞན་དོན་འདི་ངས་འགོ་བཙུགས་དགོས་པས། ལགས་འོང་ལགས་འོང་། སངས་རྒྱས་ཆོས་ཚོགས་མ། མཇུག་དེ་ལ་གངས་རི་ར་བའི། ཡ། ལགས་འོང་། ཨ་ནི་འགོ་བཙུགས་ན་འགྲིག་ས་རེད་བ། ལགས་འོང་དགེ་བཤེས་ལགས། ངས་དང་པོ་དགེ་བཤེས་ལགས་ཨུ་ཚུགས་མ་བྱེད། ངས་ཁོང་རང་ཚོ་སྔོན་འགྲོའི་གསལ་བཤད་ཆུང་ཆུང་ཞུ་ཆོག་ཅིག་ལགས་སོ་ལགས་སོ། ཨ་ནི་ད་ལྟ་དེ་ང་ཚོ་སློབ་ཕྲུག་མང་པོ་ཅིག་རྒྱུན་རིང་པོ་ཅིག་འདུག་མཇལ་མ་སོང་། ཚང་མ་ལོག་ལ་ཡ་ཐོག་མ་དེ་ངས་སྙིང་ཐག་པ་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་། ཨ་ནི་དེ་རིང་གི་ཨ་ནི་གདན་ཞུའི་སློབ་དཔོན་གྱི་ཚུལ་དུ་ང་ཚོ་འཛིན་གྲྭའི་ནང་ལ་ཡ་ཨ་ནི་སློབ་ཁྲིད་གནང་ག་ཨ་ནི་རི་ཀོན་དགོན་པ་གི་ད་ལྟ་ང་ཚོ་མཁན་པོ་ཨ་ནི་དགེ་བཤེས་ཐུབ་བསྟན་ལེགས་སྨོན་ལགས་འདུག་བཞུགས་གནང་ཡོད་རེད། ཨ་ནི་མང་པོ་ཅིག་གིས་ཕལ་ཆེར་དགེ་བཤེས་ལགས་ད་ང་ཚོ་སློབ་ཕྲུག་དེ་ཕེབས་ཙང་མང་པོ་ཅིག་ང་ཚོ་ད་རྒྱུན་ལྡན་ནས་ཕེབས་བཞུགས་མཁན་ཁོ་རང་རེད་ཤག་ཨ་ནི་ཁྱེད་རང་ཚོ་གལ་སྲིད་ཐུགས་དྲན་གསོ་གནང་གི་ཡོད་པ་ཡིན་ན་2011ལོ་ལ་ཡ་ཨ་ནི་དགེ་བཤེས་ལགས་སྔོན་མ་ང་ཚོ་སློབ་ཁྲིད་གནང་ག་ཞིག་ཕེབས་རེད། ཨ་ནི་དེའི་སློབ་ཁྲིད་གནང་ག་ཕེབས་དུས་ཨ་ནི་དགེ་བཤེས་ལགས་ཀྱིས་བྱམས་སྙིང་རྗེ་སྒང་ལ་ཡ་ཨ་ནི་དུ་སློབ་ཁྲིད་གནང་བ་རེད། ཨ་ནི་ང་དེ་ཁྱེད་རང་ཚོ་གཟིགས་ཡོད་ན་གང་ཞིག་དེའི་དང་དེ་སང་ངས་སི་ཀི་རིན་ཤོཊ་ཤེར་བྱས་དེ་ཉིན་མ་ང་ཚོ་2011ལོ་ལ་ཡ་དགེ་བཤེས་ལགས་ཀྱིས་སློབ་ཁྲིད་གནང་བའི་སྐབས་ཀྱི་དེའི་པར་ཞིག་རེད། ཨ་ནི་དེ་ནས་གཞན་ད་ལྟ་ལོ་8མ་ཟིན་ཞིག་འགྲོ་འདུག་ཨ་ནི་དགེ་བཤེས་ལགས་ལོ་8གོང་ལ་ང་ཚོ་སློབ་ཁྲིད་གནང་དུས་རྗེས་མ་སླར་ཡང་ཕེབས་རོགས་བྱེད་ཞེས་འབོད་སྐུལ་ཞུས་རེད། ཨ་ནི་ད་ལྟ་ལོ་8རྗེས་ལ་ཡ་དེ་སླར་ཕེབས་ཐུབ་པ་བྱུང་བ་དེ་ཐོག་མ་དེ་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་ལྷན་རྒྱས་ཚོ་གིས་ད་ཕལ་ཆེར་དྲན་གྱི་མེད་པ་ཡིན་ན་དགེ་བཤེས་ལགས་ཨ་ནི་ངས་སེ་ར་སྨད་ནས་སློབ་སྦྱོང་གནང་བ་རེད། སེ་ར་སྨད་སློབ་སྦྱོང་གནང་། དེ་ནས་ཨ་ནི་ཕ་གིར་ད་ལོ་20ལྷག་སློབ་སྦྱོང་གནང་། དགེ་བཤེས་ལྷ་རམས་པ་ཐོན་པ་དང་། དེ་ནས་ཨ་ནི་རྒྱུད་སྨད་ཕལ་ཆེར་སྔགས་རམས་པ་ཐོན་གནང་། དེ་ནས་ཨ་ནི་དུས་ཡུན་རིང་པོ་ཞིག་ག་ཨ་ནི་དགོན་པ་དགོན་སྡེ་ཁག་ལ་ཡ་ཨ་ནི་ནང་པའི་ལྟ་བའི་གི་དེ་འདྲའི་གི་སློབ་ཁྲིད་གནང་ཤག་ཨ་ནི་དེའི་རྗེས་ལ་ཡ་ཨ་ནི་དགེ་བཤེས་ལགས་ཚོ་2010ནས་བྱས་ཨ་ནི་གོང་ས་མཆོག་གི་ཐད་ཀར་བསྐོ་བཞག་བོད་ཀྱི་གཞུང་བསྐོ་བཞག་གནང་བའི་ཞོར་ལ་ཨ་ནི་རི་ཀོན་དགོན་པའི་གི་མཁན་པོ་གནང་ད་ལྟ་གནང་དང་གནང་མུས་རེད། ཨ་ནི་དགེ་བཤེས་ལགས་ད་རེས་དུས་ང་ཚོ་དགེ་བཤེས་བློ་བཟང་ལགས་ཀྱིས་འབོད་སྐུལ་ཞུས་པ་དང་ད་རེས་དེ་ཕེབས་ཐུབ་པ་དེ་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་ད་རེས་དགེ་བཤེས་ལགས་འཛིན་གྲྭ་སློབ་ཁྲིད་དབུ་འཛུགས་གནང་རོགས་གནང་། ལགས་སོ། དང་པོ་དེ་རྣམ་པ་ལྷན་རྒྱས་ཚང་མ་ལ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་ད་ལྟ་ང་ཚོ་སློབ་ཁྲིད་དབུ་འཛུགས་གནང་བའི་སྐབས་ལ་ད་ང་ཚོ་ད་ཀུན་སློང་བཅོས་ཡ་གི་ཚོད་ལ་ད་སངས་རྒྱས་ཆོས་ཚོགས་མ་དེ་གསུངས་ཡོད་ས་རེད། བྱས་ཙང་འདི་ངས་བསྐུལ་ཆོག་བྱེད། དེ་ནས་ངས་མུ་མཐུད་ནས་སློབ་ཁྲིད་ཞུ་ཡ་ཡིན། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཨ་ནི་ད་ཀུན་སློང་བཅོས་ཡ་དེ་ད་སྐྱབས་འགྲོ་དང་སེམས་བསྐྱེད་གཉིས་དེ་ག་དུས་ཡིན་ན་དབུ་ལ་གནང་ཡ་དེ་ད་གཙོ་བོ་དེ་ད་ང་རང་ཚོ་ནང་ཆོས་ཀྱི་འཇུག་སྒོ་དེ་སྐྱབས་འགྲོ་ཡིན་པའི་ཆ་ནས་གཅིག་བྱས། ད་ག་ནང་བཞིན་ཀུན་སློང་བཅོས་ཡ་དེ་གཙོ་བོ་དེ་ད་བྱང་ཆུབ་སེམས་ཀྱི་ཀུན་སློང་བཅོས་པ་ཡིན་ན་ད་ཀུན་སློང་དེ་ལས་ལྷག་ཅིག་མེད་པ་རེད། རླབས་ཆེན་པོ་ཞེ་པོ་ཅིག་ཡིན་སོང་ཙང་ད་འདུག་སེ་བྱས་སྔོན་དུ་བཏང་ནས། ཨ་ནི་དེ་རིང་ལས་རིམ་ད་ལྟ་སྟངས་འཛིན་གནང་མཁན་དང་ད་ག་ནང་བཞིན་མཉམ་ཞུགས་གནང་མཁན་ཚང་མ་ལ་ཨ་ནི་ད་ལྟ་ས་གནས་འདི་ད་རི་ཀོན་ སུ་རི་ཀོན་ཆོས་འཁོར་དགོན་ཟེར་ཡོད་རེད། དེ་ནི་མཁན་ཐོག་ལྔ་པ་དེ་ནི་ངོ་སྤྲོད་གནང་བ་ནང་བཞིན་དུ་མཁན་ཐོག་ལྔ་པ་ཡིན། བྱས་ཙང་བརྗོད་གཞི་དེ་ད་སྤྱིར་བཏང་ང་ཚོ་དེ་བཞག་ཡ་དེ་ད་ཉིན་རེའི་མི་ཚེ་ནང་ལོགས་ལ་ད་ནི་དཔེ་ཅིག་ལག་ལེན་འཁེལ་བདེ་པོ་ཅིག་གི་ནང་ཆོས་བསླབ་བྱ་ཟེར་ནས་འཁོད་ཡོད་རེད། ད་གཙོ་བོ་དེ་ད་རིང་ངས་མཁྲེགས་པོ་དང་དེ་འདྲ་མེད་པ་བྱས་ནས། ད་ང་རང་གིས་དེ་སྦྱོང་བརྡར་བྱས་ནས་ད་བོད་མི་ཚོ་ལ་ངས་དམིགས་བསལ་གྱི་བཤད་མེད་ད་མ་གཏོགས། ད་གཙོ་བོ་དེ་ཕྱི་རྒྱལ་ལ་ཐེངས་མ་ཁ་ཤས་ཅིག་ཕྱི་རྒྱལ་ཚོ་ལ་ཐེངས་མ་ཁ་ཤས་བཤད་དགོས་རེད། ག་རེ་ལབ་ན་འདི་ཕྱི་རྒྱལ་ལུང་པ་ལ་ཏན་ཏན་འདི་འཚམ་པོ་དང་ཡག་པོ་འདུག་བསམ་བསམ་བྱས་དྲན་འདུག་འོ་འདི་རེད། ད་འདི་བརྗོད་གཞི་འདི་བསམ་བློ་འཁོར་སྟངས་ར་འདི་ག་རེ་ལབ་ཡིན་ན། ཕྱི་རྒྱལ་ལུང་པ་སླེབས་དུས་ད་ང་རང་གི་བསམ་བློའི་གི་ཚོར་བ་ཅིག་དང་འབྲེལ་བ་ཡོད་པའི་བརྗོད་གཞི་འདི་ཆགས་ཡོད། ག་ལབ་ན། ད་ང་ཚོ་རྒྱ་བལ་འབྲུག་གསུམ་ལ་དུས་ཚོད་ལྷོད་ལྷོད་ཡོད་པ་དང་མི་འདྲ་བ་བྱས་ཕྱི་རྒྱལ་ལུང་པ་ལ་ཨ་ནི་དུས་ཚོད་དེ་དཀོན་པོ་ཞེ་པོ་བྱས། ཨ་ནི་མཚམས་མཚམས་ཐོལ་རྒྱག་ཐོལ་རྒྱག་ཅིག་དཀའ་ངལ་རེ་འཕྲད་པ་ཡིན་ན། སོ་སོ་སྒེར་ལ་དཀའ་ངལ་འཕྲད་པ་ཡིན་ནའི། གཅིག་ལ་ལམ་ཁ་ཕྱིན་པ་ཡིན་ནའི་ལམ་སང་ཁོ་རང་ཕར་ཕྱོགས་སུ་རོགས་པ་བྱེད་ཡག་འདོད་པ་ཡོད་པ་ཡིན་ནའི་ལས་ཀ་དང་དུས་ཚོད་མེད་པ་དང་དེ་འདྲའི་དཀའ་ངལ་མང་པོ་ཅིག་ད་ཁོ་ལུང་པའི་གནས་སྟངས་ལ་བརྟེན་ནས་ཡོང་གི་ཡོད་རེད། དེ་ཡིན་དུས་ཙམ་པ་འདི་འདྲའི་གི་བསམ་བློ་དེའི་འོག་ནས་ད་དང་པོ་དེ་མི་ལ་རོགས་པ་བྱེད་རོགས་བྱེད་མ་ལབ་གོང་ནས་དང་པོ་དེ་ད་ང་རང་ཚོ་ད་ཅིག་གི་ཆོས་ཀྱི་ཉམས་ལེན་ཡོད་མཁན། ཅིག་ནང་ཆོས་ཀྱི་གོ་རྟོགས་རེ་ཁྱབ་ཆེན་པོ་ཡོད་མཁན་ཅིག་ཡིན་པ་ཡིན་ནའི། བསམ་བློ་བཏང་ད་སོ་སོ་ལ་ཡོད་པའི་ནུས་པ་དེ་བེད་སྤྱོད་བཏང་ཅིག་ཨ་ནི་ག་འདྲས་དང་པོ་མི་ལ་རོགས་པ་བྱེད་རོགས་བྱེད་མ་ལབ་གོང་ནས་སོ་སོས་སོ་སོ་ལ་རོགས་པ་ག་འདྲས་བྱེད་ཐུབ་ཀྱི་རེད་ཟེར་ཡ་ཅིག་དེ་ཡི་བསམ་བློ་གི་སྒྲོམ་གཞི་རུ་དེ་འདི་འདྲ་རེད། ད་འདི་ལ་ག་འདྲས་ཞུ་བ་ཡིན་ན། ད་ང་རང་ཚོ་ལ་དཀའ་ངལ་དེ་འཕྲད་ཡ་དེ་ལུས་དང་སེམས་ལ་དཀའ་ངལ་འཕྲད་ཡ་དེ་རེད། མཚམས་མཚམས་གཟུགས་པོ་ལ་དཀའ་ངལ་ཤུགས་ཆེ་འཕྲད་བྱས། མཚམས་མཚམས་བསམ་བློ་ནང་ལོགས་ལ་གཟུགས་པོ་ཐང་ཐང་ཡིན་ན་ཡང་བསམ་བློ་ནང་ལོགས་ལ་དེ་གནས་སྟངས་གཅིག་དང་དཀའ་ངལ་གཅིག་དེའི་འོག་ནས་ནི་སེམས་ནང་ལོགས་ལ་དཀའ་ངལ་དེ་འཕྲད་བྱས། ཨ་ནི་སེམས་ནང་དཀའ་ངལ་ཡོང་བསྡད་ཡ་དང་མ་སྐྱིད་པོ་ཡོང་བསྡད་ཡ་དང་དེ་གས་དེ་རེད། དེ་ཡིན་དུས་ཙམ་པ་ནས་ད་དང་པོ་སོ་སོ་རང་ལ་ཡོད་པ་དེ། ད་ངས་ནམ་རྒྱུན་ལ་ད་འདི་ག་ལབ་ཀྱི་ཡོད། ག་རེ་ཟེར་ན་ལུས་སེམས་སོ་སོའི་ལུས་སེམས་གཉིས་དེ། ཨ་ནི་དངོས་གནས་དྲང་གནས་སྤྱིར་བཏང་ང་རང་ཚོ་གཅིག་གི་བོད་པའི་གི་བཤད་སྟངས་བྱས་པ་ཡིན་ན་གཅིག་སྤུན་ཀྱག་ཡིན་ནའི་རེད། དགའ་པོ་ཉེ་པོ་ཡིན་ནའི་རེད། ཡང་གཅིག་ཕན་ཚུན་ག་རེ་ཟེར་དགོས་རེད། བཟའ་ཚང་ཡིན་པ་ཡིན་ནའི་རེད། ད་བཟང་པོ་གཅིག་གི་ཐོག་ནས་ཨ་ནི་ཡང་གཅིག་ཚུར་ཁ་བྲལ་ཏེ་ཡོང་གི་ཡོད་རེད། ཡང་གཅིག་གནས་སྟངས་སྡུག་པ་ཅིག་འོག་ནས་ཁ་བྲལ་ཏེ་ཡོང་གི་ཡོད་རེད། ཁོ་གཏན་འཇགས་ཟེར་ཡོད་མ་རེད། གྲོགས་པོ་ཡིན་ནའི་ད་རེད། ད་ཡིན་ནའི་ང་རང་ཚོ་གི་ལུས་སེམས་གཉིས་དེ། སོ་སོའི་ལུས་སེམས་གཉིས་དེ་གང་ལྟར་སྐྱེས་ནས་མ་ཤི་བར་དུ་ཨ་ནི་མཉམ་དུ་བསྡད་ཡ་ཅིག་ཆགས་བསྡད་ཡོད། དེ་ཡིན་དུས་ཙམ་པ་ནས་ད་ལུས་དང་སེམས་གཉིས་དེ་སོ་སོའི་རང་གི་ལུས་དང་སེམས་གཉིས་དེ་ད་གྲོགས་པོ་དུ་མ་སོང་ན་བརྟན་པོ་ཞེ་པོ་ཅིག་ཞེ་པོ་ཅིག་རེད། ཨ་ནི་གྲོགས་པོ་བརྟན་པོ་ཞེ་པོ་ཅིག་ཡིན་ཙང་ད་གྲོགས་པོ་ཡག་པོ་བརྟན་པོ་ཡིན་ན་ད་ག་རེ་བྱེད་དགོས་རེད་ལབ་ན། གཅིག་ལ་དཀའ་ངལ་ཤུགས་ཆེན་པོ་འཕྲད་དུས་གཅིག་གིས་རོགས་པ་བྱེད་དགོས་ཡ་ཅིག་ཨ་ནི་བྱེད་ཐུབ་ཡ་ཅིག་འོ་དེ་གནས་སྟངས་དེ་དེ་འདྲ་ཅིག་འོག་ནས་གཟུགས་པོ་ལ་དཀའ་ངལ་ཤུགས་ཆེན་པོ་འཕྲད་དུས་བསམ་བློས་ཀྱི་རོགས་པ་ག་འདྲ་བྱེད་ཀྱི་རེད། བྱེད་ཐུབ་ཀྱི་རེད། རེད་བ། ད་ག་ནང་བཞིན་གྱི་བསམ་བློ་ལ་གཟུགས་པོ་ལ་དེ་ཡོད་པ་ཡིན་ན་ཨ་ནི་བསམ་བློའི་ཐོག་ནས་རོགས་པ་བྱེད་ཡ། བསམ་བློ་ལ་དཀའ་ངལ་ཤུགས་ཆེན་པོ་ཡོད་ན་གཟུགས་པོའི་ཐོག་ནས་རོགས་པ་བྱེད་ཡ། ད་འདི་ཕྱི་རྒྱལ་ལུང་པ་བྲེལ་བ་ཚ་པོ་ཡོད་ས་ལ་དེ་ལ་ཨ་ནི་གནས་སྟངས་འདི་གནད་འགག་ཆེན་པོ་ཆགས་ཀྱི་འདུག་དེ་ལྟར་འདི་ད་བརྗོད་གཞི་འདི་འདི་འདྲ་དང་ཨ་ནི་ད་ང་རང་ཚོ་ནང་ཆོས་ཐོག་ལ་ག་རེ་ལབ་ན་བསམ་བློ་འདི་བསམ་བློ་ག་ཅིག་རེད། བསམ་བློ་གི་སེམས་ཀྱི་ངོ་བོ་ད་ག་ནང་བཞིན་གྱི་སེམས་ཀྱི་ཚོར་བ་མི་འདྲ་བ་ག་རེ་ག་རེ་ཡོད་པ། ཨ་ནི་དཔེ་མཚོན་རེ་ཞུས་པ་ཡིན་ན། བསམ་བློའི་ཐོག་ནས་ཁྱད་པར་ཞུ་རྒྱུ་དཔེར་ན་ཆ་བཞག་ན་ང་རང་ཚོ་ཁྱིམ་མཚེས་ཡིན་ནའི་རེད། གཅིག་ལ་བསམ་བློའི་ནང་གི་སྐྱོན་གྱི་ཆ་བཞག་ན་ཕྲག་དོག་ཟེར། ཕྲག་དོག་བྱེད་ཡག་གི་ཚབ་ལ་ང་རང་ཚོ་གི་རྗེས་སུ་ཡི་རང་འདྲ་བོ་ཅིག་ཨ་ནི་ཡིད་སྨོན་སྐྱེས་ནས་རྗེས་སུ་ཡི་རང་བྱས་ན། ཁོ་གཉིས་གཉིས་སྤྱིར་བཏང་སྤྱིའི་ཆ་ནས་ཁོ་ལྡོག་ཕྱོགས་ཏག་ཏག་ཆགས་བསྡད་ཡོད་རེད་བ། དེ་ཡིན་དུས་ཙམ་པ་ནས་ཕར་ཕྱོགས་དེ་ཡར་རྒྱས་འགྲོ་གི་ཡོད་ན། ཕར་ཕྱོགས་ཡར་རྒྱས་འགྲོ་ཡ་དེ་ལ་ཚུར་ཚུར་རྗེས་སུ་ཡི་རང་བྱེད་ཡ་དང་དགའ་མོས་བྱེད་ཡ་དེ་བྱས་པ་ཡིན་ན། སོ་སོ་ལ་སྐྱིད་པོ་ཡོང་གི་ཡོད་རེད། ཁ་ཐུག་དང་ལ་ཚོར་བ་དེ་བསམ་བློའི་གི་སྤུས་ཚད་བསམ་བློའི་གི་ག་རེ་ཞུ་དགོས་རེད། དེའི་གནས་སྟངས་དེའི་འོག་ནས་རང་ལ་བདེ་བ་ཡོང་གི་ཡོད་རེད། ད་འདི་ཡོང་ཡག་གི་ཚབ་ལ་སོ་སོ་ཕྲག་དོག་བྱེད་ཀྱི་བསྡད་པ་ཡིན་ན་སེམས་ནང་ལོགས་ལ་དེ་ནི་མ་སྐྱིད་པ་ཡོང་གི་རེད། སེམས་ནང་ལོགས་ལ་བསམ་བློ་དེ་འཁྲུག་འགྲོ་གི་རེད། དེ་ནང་བཞིན་གྱི་ད་ང་རང་ཚོ་ནང་ཆོས་ནང་ལོགས་ལ་ད་དེ་འདྲས་ཀྱི་བསམ་བློའི་རིགས་མི་འདྲ་བ། ཚོར་བ་རིགས་མི་འདྲ་བ་འདྲ་མི་འདྲ་ག་རེ་ཡོད་པ་དེ་གི་ཚང་མ་ད་དེ་ཚོ་ངོས་འཛིན་གསལ་པོ་ཞེ་པོ་ཅིག་ཡོད་པ་ཡིན་ཙང་དེ་ཚོ་ང་རང་ཚོ་གི་ག་རེ་ཟེར་དགོས་རེད། བསམ་བློ་མ་འདྲ་བ་ཡོད་པ་དེ་གི་དེ་ཚོ་ངོས་འཛིན་ཐུབ་པ་བྱེད་ཡ་དང་། ཨ་ནི་བསམ་བློའི་རིགས་དེ་གི་དེ་རྒྱ་སྐྱེད་བྱེད་ཡ། གོང་འཕེལ་དུ་བཏང་ཡ། ཡག་པོའི་རིགས་དེ་གི་དེ་ནུས་པ་ཆེན་པོ་མེད་ན་ནུས་པ་ཆེ་རུ་གཏོང་ཡ། ད་ཅིག་བསམ་བློ་སྡུག་གི་རིགས་དེ་གི་དེ་ཨ་ནི་ཅིག་གི་ངར་ཤུགས་དང་མ་སོང་ནས་ཆེན་པོ་ཡོད་པ་ཡིན་ན་ཁོ་མགོ་གནོན་ཡ་དང་ཁོ་ལ་དེ་བྱེད་པ། ཐབས་ལམ་དྲང་པོ་ཞུས་ན་ཐབས་ལམ་འདི་མ་གཏོགས་ཡོད་མ་རེད། ག་རེ་ཟེར་ན། བསམ་བློ་འདི་ད་ཤུགས་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ནས་བསམ་བློ་ལ་འགྱུར་བ་མ་བཏང་བ་བྱས་ནས་ང་རང་ཚོ་མཐར་ཐུག་གི་ཐོབ་བྱ་སངས་རྒྱས་ཀྱི་གོ་འཕང་ཟེར་ཡ་དེ་ཐོབ་ཐུབ་ཀྱི་མ་རེད། འཕྲལ་སེལ་གྱི་ང་རང་ཚོ་སེམས་ནང་ལོགས་ལ་ཞི་བདེ་ལྷིང་འཇགས་དེ་བསམ་བློའི་གནས་སྟངས་དེ་ལ་འགྱུར་བ་མ་བཏང་བ་བྱས་ནས་དེ་ནི་འདི་གྲུབ་ཐུབ་ཡ་ཡོད་མ་རེད། དེ་ཡིན་དུས་ཙམ་པ་ནས་སེམས་ཀྱི་གནས་སྐབས། སེམས་ཀྱི་ངོ་བོ། ཨ་ནི་སེམས་ཀྱི་རྣམ་དབྱེ། ཨ་ནི་མི་འདྲ་མི་འདྲ་ཡོད་པ་དེ་ང་རང་དཔེར་ན་ཆ་བཞག་ན། སྟབས་བདེ་པོ་རེ་བྱས་ན་སེམས་དང་སེམས་བྱུང་གི་རྣམ་གཞག་བྱས་ཏེ་སེམས་བྱུང་51བརྩི་ཡ་ད་དེ་ལས་སྤྲོས་ན་སེམས་བྱུང་མ་འདྲ་མང་པོ་མང་པོ་ཡོད། དེ་ག་དེ་ཚང་མ་ད་ང་ཚོ་ནང་ཆོས་ནང་ལོགས་ནས་རོབ་ཙམ་ཅིག་མཁྱེན་པ་གནང་བྱས། ཨ་ནི་བསམ་བློའི་ནང་ལོགས་ཀྱི་བཟང་ངན་བཟང་ཕྱོགས་ཀྱི་ཆ་དེ་ག་རེ་ག་རེ་འདུག་ཨ་ནི་ཡང་ཅིག་ངན་པའི་ཆ་དེ་ག་རེ་ག་རེ་འདུག་བསམ་བློ་ག་འདྲ་ཞིག་སྐྱེས་ཡོང་དུས་ཙམ་པ་ནས་སེམས་ནང་ལོགས་ལ་དངོས་གནས་དྲང་གནས་བག་ཕེབས་པའི་ཚོར་བ་དང་། སེམས་ནང་ལོགས་ལ་གུ་ཡངས་ཡོང་ཡ། སེམས་ནང་ལོགས་ལ་ལྷོད་ཤིག་ཤིག་ཡོང་ཡ། བསམ་བློའི་རིགས་ག་རེ་ག་རེ་ཁོང་ཁྲོ་དང་ཨ་ཅང་དང་། ཁོང་ཁྲོ་དང་འདྲ་བའི་གི་ཕྱོགས་གཏོགས་རེད། ད་དེ་ཕྲག་དོག་ཟེར་ཡ་དང་། ཨ་ནི་དེ་དང་དེའི་ཚུལ་ལས་ད་ང་རང་ཚོ་འགྲན་སེམས་ཕྲག་དོག་འགྲན་སེམས་དེ་དང་དེའི་ཚུལ་ལས་ད་བསམ་བློའི་ནང་གི་སྐྱོན་གྱི་རིགས་མང་པོ་ཡོད་པ་དེ་ག་དེ་ཚང་མ་ནི་ནུས་པ་ཆེ་རུ་བཏང་ཡ་དང་རབ་བྱུང་ན་སྤང་ཐུབ་ཡ་དེ་ག་དེ་གནས་སྟངས་དེ་གཅིག་མཁྱེན་པ་གནང་བྱས། དོན་དག་དེ་ག་རེ་ཞུས་པ་ཡིན་ན་ད། གཟུགས་པོ་རབ་ཅིག་ལ་ཅིག་ནད་ན་ཚ་གཞི་ལྗིད་པོ་ཅིག་གིས་གདུང་ནས་ཡོད་པའི་སྐབས་ལ་ཡིན་ན། ད་བསམ་བློ་གིས་ག་འདྲས་རོགས་པ་བྱེད་དགོས་རེད་ལབ་ཡིན་ན། བསམ་བློས་རོགས་པ་བྱེད་ཡ་དེ་གལ་ཆེ་ཤོས་དེ་ག་རེ་ཟེར་ན། དང་པོ་དེ་དུས་ཚོད་བློ་སྦྱོང་དེ་ཚོ་ནང་ལ་གསུངས་ཡོང་དུས་ཙམ་པ་ནས་ག་རེ་ཟེར་ལབ་ན། སེམས་ནང་ལོགས་ལ་ཚོར་བ་དེ་སྐྱེན་པོ་བྱས་ཏེ། ཨ་ནི་སྡུག་བསྔལ་དང་དཀའ་ངལ་འདི་ལ་ཇི་ཙམ་གྱི་སྡང་ཟུག་ཆེ་ཡ་ཡོད་པ་དེའི་ཚོད་ཀྱིས་ཨ་ནི་དཀའ་ངལ་འདི་ཅིག་ང་རང་ཚོ་མ་སོང་ན་གདན། ཚེར་མ་ཡོད་མཁན་གྱི་གདན་འདི་སྒང་ལ་བསྡད་པ་ནང་བཞིན་གྱི་ཟུག་ཡོང་ཡ་དང་མི་བདེ་བའི་ཚོར་བ་འཕར་མ་སྐྱེ་ཡོང་ཡ་དེ་ཆགས་ཀྱི་ཡོད། དེ་ཡིན་དུས་ཙམ་པ་ནི་སྡུག་བསྔལ་འདི་གི་དེ་ཚང་མ་སོ་སོའི་གི་དཀའ་ངལ་ཡོད་པ་འདི་གི་དེ་ཚང་མ་དཔེ་དེ་ལ་ཞེ་པོ་ཅིག་སྡང་ཟུག་བྱེད་ཡ་དང་དེ་ལ་འདི་བྱས་ནས་དེ་མིན་པ་བྱས་ཁོ་ལ་ག་ཚོད་རེད། ང་ཚོ་མ་སོང་ན་དང་ལེན་བྱེད་ཐུབ་ཡ་ཞིག་ངོས་ལེན་བྱེད་ཐུབ་ཡ་ཞིག་དེ་ཁོ་ག་ཚོད་ན་དཀའ་ངལ་ཆེ་དཀའ་ངལ་འདི་སྡུག་བསྔལ་མྱོང་ཡ་འདི་གི་དེ་ཚང་མ་ད་ང་ཚོ་ལ་ཆ་བཞག་ན་ནང་ཆོས་ཐོག་ལ་ཡིན་ན་ཞེ་དྲག་ཡག་པོ་ཡོད། ག་རེ་ལབ་ན་ད་ང་ཚོ་ལས་འབྲས་ཁས་ལེན་གྱི་ཡོད་པ་ཡིན་ཙང་། ཨ་ནི་ལམ་སང་ལས་འབྲས་ཁས་མི་ལེན་གྱི་མི་དང་མི་འདྲ་བ་བྱས་ནས། ལས་འབྲས་ཁས་མི་ལེན་གྱི་མི་ཅིག་ཡོད་པ་ཡིན་ན་དཀའ་ངལ་ཅིག་སླེབས་སོང་ན་དཀའ་ངལ་དེ་ལ་དཀའ་ངལ་སྣོན་མ་ཅིག་ག་འདྲ་ཞིག་སླེབས་ཀྱི་ཡོད་ལབ་ན། ད་འདི་དཀའ་ངལ་དེ་ང་ལ་ག་རེ་བྱས་ནས་བྱུང་བ་རེད། དེ་ཡིན་དུས་ད་ང་ཚོ་ལས་འབྲས་ཁས་ལེན་མཁན་ཅིག་ཡིན་དུས། ད་དཀའ་ངལ་དེ་ལུས་དང་སེམས་ཀྱི་གནས་སྐབས་ཀྱི་དཀའ་ངལ་དེ་གའི་ཡོང་བ་དེ་གའི་དེ་ཚང་མ་འགན་འཁྲི་དེ་རང་ལ་ཡོད་ཅིག་རང་གི་བསམ་བློ་བྱ་སྤྱོད་ག་རེ་ནོར་ཡོད་ནའི། སྐྱེ་བ་སྔ་མ་ནང་དུ་ནོར་ཡོད་ནའི་རེད། ཡང་མིན་ན་སྐྱེ་བ་འདི་ལ་ནོར་ཡོད་ནའི་རེད། དེ་འདྲས་ནོར་བ་དང་འཐུས་ཤོར་ཕྱིན་པ་དང་དེ་འདྲས་ཀྱི་གནས་སྟངས་ཀྱི་འོག་ནས་ཡོང་གི་ཡོད་པ་ཡིན་དུས། ལས་འབྲས་ཁས་ལེན་མཁན་ཡིན་པའི་ཆ་ནས་སོ་སོའི་ལམ་སང་ལ་དཀའ་ངལ་ཡོད་པ་དེ་གའི་དེ་ཚང་མ་སེལ་ཡག་གི་ཐབས་ཤེས་ཡོད་པ་དེ་ཁ་ཐུག་ཁ་ཐུག་སེལ་ཡག་ཐབས་ཤེས་གནང་། སེལ་ཡག་ཐབས་ཤེས་གནང་ནས་ད་དུང་ཡང་སེལ་མ་ཐུབ་པ་ཞིག་ནས་ཡོད་པ་ཡིན་ན། དེ་ལ་ཨ་ཕ་དེ་དམིགས་བསལ་གྱི་སྡང་ཟུག་མེད་པ་བྱས་ནས་ཁོ་དང་དུ་ལེན་དགོས། དེ་ནས་དང་དུ་ལེན་པ་ཙམ་དུ་མ་ཟད། འདི་དཀའ་ངལ་མྱོང་བ་འདི་རང་གི་སྒྲིབ་པ་དག་ཡ་ད་ག་ན་རང་གི་ལས་བསགས་པའི་དེ་ལ་བརྟེན་ནས་བྱུང་བ་ཡིན་ད། དེ་གི་ད་སྡུག་བསྔལ་མྱོང་བ་དང་མཉམ་དུ་ལས་སྒྲིབ་ག་རེ་ཡོད་པ་ཡིན་ནའི་དག་པ་ཤོག་ཟེར་ཙང་། དེ་ག་ལ་ད་དུང་སྣོན་པ་བྱུང་བ་ཡིན་ན་ཨ་ནི་ང་ཚོ་གཏོང་ལེན་གྱི་དམིགས་པ་བྱས་ནས་ད་ཅིག་རང་གི་དཀའ་ངལ་མྱོང་བ་དེ་གིས་ད་མི་གཞན་དག་དཀའ་ངལ་མྱོང་དགོས་ཡ་གི་དེ་འདྲའི་ལས་བསགས་ནས་ཡོད་འདུག་དེ་གའི་ཚང་མ་ཡང་དེ་གི་གོ་ཆོད་པ་ཡོང་བ་ཤོག་བསམ་བསམ་བྱས་ཡོང་ན་སེམས་ནང་ལོགས་ལ་ད་ཅིག་གི་ན་བ་ཡིན་ནའི་ད་ཅིག་ཁ་ཐུག་ཤོད་པ་ཡིན་ན་ན་བ་ཡིན་ནའི་ན་གོ་ཆོད་པ་རེད། ཅིག་དཀའ་ངལ་ཅིག་མྱངས་པ་ཡིན་ནའི་དཀའ་ངལ་དེ་མྱངས་གོ་ཆོད་པ་རེད་ཅིག་ཡིན་དུས། ཨ་ནི་དེ་ལ་བརྟེན་ནས་སེམས་ནང་ལོགས་ལ་མི་བཟོད་པ་ཆེན་པོ་ཡོང་བསྡད་ཡ་ཅིག་སེམས་ནང་ལོགས་ལ་དཀའ་ངལ་ཆེན་པོ་ཡོང་བསྡད་ཡ་ཅིག་སྣོན་མ་དེ་དཀའ་ངལ་སྣོན་མ་དེ་ཡིན་ནའང་རེད། དེ་ཡིན་དུས་ཙམ་པ་ནས་འདི་གའི་དེ་བསམ་བློ་བཏང་སྟངས་ཀྱི་གནས་སྟངས་གཅིག་བྱས། དེ་སྒང་ལ་ག་རེ་ལབ་པ་ཡིན་ན། གཟུགས་པོ་ལ་དཀའ་ངལ་འདྲ་བོ་ཅིག་ཤུགས་ཆེན་པོ་བྱུང་བའི་སྐབས་ལ་ད་བསམ་བློའི་གི་ཕར་རོགས་པ་བྱེད་ཡ་དེ་ག་རེ་བྱེད་དགོས་ལབ་ན། བསམ་བློའི་གི་སྡུག་བསྔལ་དེ་དང་དུ་ལེན་པ་ཙམ་དུ་མ་ཟད་པ། ཨ་ནི་དཀའ་ངལ་དེ་སེལ་ཡ་གི་རེ་བ་དང་། ཨ་ནི་ད་ག་ནང་བཞིན་གྱི་ན་ཚ་རུ་ཅིག་ཡིན་པ་ཡིན་ན་དེ་ལ་ག་དུས་ཡིན་ནའི་བསམ་བློའི་ནང་ལོགས་ལ་ཅིག་ད་དེ་ཞོགས་གཅིག་ནས་ག་ལབ་ན་ང་ཚོ་ན་ཚ་དེ་སྐོར་རྐྱང་རྐྱང་བསམ་བློ་བཏང་བསྡད་པ་ཡིན་ན་ཨ་ནི་དེ་སེམས་ནང་མ་སྐྱིད་པ་ཡོང་བསྡད་ཡ་ཅིག་འདུག་དེ་བསམ་བློ་དེ་ཡང་དེ་ལས་བཅོས་ནས། བསམ་བློ་བཟང་ཕྱོགས་ཀྱི་རེད། བཟང་ཕྱོགས་ནས་བསམ་བློ་བཏང་བྱས། དེ་ལ་ཁོར་ཡུག་བསམ་བློའི་འཕྲོད་བསྟེན་ག་རེ་བྱེད་དགོས། བསམ་བློའི་ཐོག་ནས་རེ་བ་དང་ཡིད་ཆེས་དང་། ཨོ་ད་དེ་ག་རེ་ཡིན་ནའི་ཐབས་ཤེས་བྱས་ནས་ཅིག་དངོས་གནས་དྲང་གནས་གཙང་མ་གཙང་རྐྱང་ཡང་ན་གཙང་མ་གཙང་རྐྱང་དེ་མེད་པ་ཆགས་འགྲོ། གལ་སྲིད་གཙང་མ་གཙང་རྐྱང་དེ་མེད་པ་མ་ཆགས་པ་ཡིན་ནའི་ཏན་ཏན་དེ་ལ་བརྟེན་ནས་ཐབས་ལམ་ཅིག་ཡོད་རེད་བསམ་བསམ་ཅིག་བྱེད་ཡ་དང་། ཨ་ནི་ད་ག་ནང་བཞིན་གྱི་རིམ་པ་གལ་སྲིད་མཐའ་མའི་གི་ཁྱོན་ནས་མུ་མཐུད་ནས་མྱང་དགོས་ཡ་ཅིག་ཆགས་པ་ཡིན་ན་ད་འདི་བསམ་བློ་ནང་ལ་སེམས་ནང་ལ་འདྲིས་པ་བྱས་ནས་ད་འདི་དངོས་གནས་ག་རེ་ཟེར་དགོས་རེད། ན་བ་ཡིན་ནའི་ཡང་དཀའ་ངལ་ཅིག་འཕྲད་པ་ཡིན་ནའི་ཡང་དཀའ་ངལ་དེ་འཕྲད་གོ་ཆོད་པ་ཅིག་དང་བསམ་རང་གི་ལས་སྒྲིབ་དེ་གི་ཚང་མ་དག་ནས་ཅིག་བུ་ལོན་དུ་མ་སོང་དུ་འཕྲོད་ནས་གཙང་མ་ཆགས་ཀྱི་ཡོད། སོ་སོ་ལ་ཅིག་གི་ག་རེ་ཟེར་དགོས་རེད། ཅིག་གི་སེམས་ནང་ལ་ལྗིད་ཁོག་བུ་ལོན་སྤྲད་དགོས་ཡ་གི་ལྗིད་ཁོག་རེ་ཡོད་པ་ཡིན་ན་ད་དེ་གས་དེ་མེད་པ་ཆགས་ཀྱི་ཡོད་བསམ་བསམ་གྱི་བསམ་བློ་ནང་ལ་དེ་འདྲ་བྱེད་ཡ་དང་རེ་བ་གི་ཐོག་ནས་གཟུགས་པོ་འདི་གཟུགས་པོའི་གནས་སྟངས་ཀྱི་དེ་ལ་ཐོག་ལ་བསམ་བློ་བཏང་བྱས་འོ་དེ་རེད། དེ་ཡིན་དུས་གནད་འགག་ཆེན་པོ་ཅིག་ག་རེ་ལབ་ན་ད་ང་རང་ཚོ་བསམ་བློ་བློ་སྦྱོང་དང་དེ་ཚོའི་སྐོར་ནས་བསམ་བློ་བཏང་ནས་ཨ་ནི། ལུས་ཀྱི་དཀའ་ངལ་དེ་གས་དེ་མི་འཚམ་པ་ཞེ་པོ་ཅིག་ཡིན་པ་འདྲ་བོ་དང་དེ་འདྲའི་གི་བསམ་བློ་མེད་པ་བྱས་ཏེ་དེ་སེམས་ནང་ལོགས་ལ་རེ་བ་དང་ཡིད་ཆེས་དང་དེ་འདྲའི་གི་ཐོག་ནས་ཨ་ནི་ཚུར་རོགས་པ་བྱས་བྱས། དེ་ནས་གཞན་པ་ཅིག་ག་རེ་ཞུས་པ་ཡིན་ན་ད་ང་རང་ཚོ་གཟུགས་པོ་ཐང་པོ་ཡོད་པ་ཡིན་ནའི་ད་སེམས་ནང་ལོགས་ལ་གནས་སྐབས་ཀྱི་རྐྱེན་དང་དེ་འདྲའི་མང་པོ་ཅིག་ལ་བརྟེན་ནས་ཨ་ནི་སེམས་ནང་ལ་མ་སྐྱིད་པ་འདྲ་བོ་དང་དེ་འདྲས་ཀྱི་ད་དངངས་སྐྲག་ཡིན། དཔེར་ན་ལས་ཀ་ཡིན་ན་ཕྱི་རྒྱལ་ལུང་པ་ལ་ལས་ཀ་བྲེལ་བ་ཚ་བོ་རེད། ད་ག་ནང་བཞིན་གྱི་སོ་སོའི་གི་འཚོ་ཐབས་བསམ་བློ་ཞིག་བཏང་དགོས་རེད། ནང་མི་ཡིན་ན་ནང་མི་གི་བསམ་བློ་ཞིག་བཏང་དགོས་རེད། དེ་བྱེད་དུས་ད་ལྕོགས་མ་ལྕོགས་མང་པོ་ཅིག་ཐོག་ནས་སེམས་ནང་ལ་དངངས་སྐྲག་ཡིན་ནོ་དེ་ཡ་འདྲ་བོ་དང་དེ་དང་མཉམ་དུ་ལ་དེ་ནས་ཡང་ཅིག་གི་གྲ་མ་འགྲིག་པ་བྱུང་པ་ཡིན་ན། ཕྲུ་གུའི་ཐོག་ནས་ཡིན་ན་རེད། བཟའ་ཚང་ཐོག་ནས་ཡིན་ན་རེད། ད་གནས་སྟངས་མང་པོ་ཅིག་གི་ཐོག་ནས་ད་ཅིག་གྲ་མ་འགྲིག་ཡོང་དུས་སེམས་ནང་མ་སྐྱིད་པ་ཡོང་ཡ་དང་དེ་གའི་གནས་སྟངས་མང་པོ་བྱུང་གི་ཡོད། ཡོང་དུས་ཙམ་པ་ནས་ད་དེ་ལ་ཨ་ནི་མཚམས་མཚམས་སེམས་པ་མ་སྐྱིད་པ་དེ་འདྲས་བྱུང་བ་དེ་ལ་བལྟས་ནས་ཨ་ནི་སྡུག་ས་ནས་བཤད་པ་ཡིན་ན་ད་ཅིག་ཡོད་པ། བསམ་བློའི་ནང་ལོགས་ལ་བསགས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 ་ནས་ཨ་ནི་ག་ཅན་ཅན་ག་ཅན་གཟུགས་པོ་དེ་འགུལ་སྐྱོད་རྒྱག་གི་མ་འགྲོ་བ་ཆགས་ནས། ད་ཅིག་གི་མཐོ་ས་ནས་རྩ་བའི་ང་རང་ཚོ་ཕྱོགས་གཅིག་ནས་ཆོས་ཁས་ལེན་མཁན་ཆགས་ནས་བོད་མི་ཚོ་ལ་དེ་འདྲས་ཀྱི་ཕྱི་རྒྱལ་ཚོ་ལ་ཡོད་པ་ནང་བཞིན་དཀའ་ངལ་ཚང་མ་ལ་ཡོད་རྒྱུ་མ་རེད། དེ་ཡིན་ནའི་རིམ་པས་རིམ་པས་ད་གནས་སྟངས་འདི་མགོ་འོག་ལ་ཤུགས་ཆེན་པོ་འགྲོ་དུས་ག་ལེ་ག་ལེ་ཏན་ཏན་འགྱུར་བ་འགྲོ་ནས་ཅིག་འཚོ་བ་སྐྱིད་པོ་ཅིག་ཆགས་ཡ་དང་དེ་གའི་དེ་རིགས་མང་པོ་ཅིག་ཏན་ཏན་དཀའ་ངལ་དེ་རིམ་པས་འཕྲད་ས་རེད་བསམ་བསམ་གྱི་ཁ་ཤས་ལ་འཕྲད་བཞིན་པ་རེད། ད་ལྟ་འབོར་ཆེན་པོ་དེ་འདྲ་མ་རེད། ཁ་ཤས་ལ་དཀའ་ངལ་དེ་འདྲ་འཕྲད་བཞིན་པ་རེད། དེ་ཡིན་དུས་ད་གནས་སྟངས་འདི་གི་འོག་ནས་ཏན་ཏན་དེ་འདྲས་ཀྱི་ཕྱི་རྒྱལ་ཚོ་ལ་དེ་ནང་བཞིན་མ་རེད། སི་ཊེ་རེ་སི་ཟེར་ཡ་འདྲ་བོ་དང་ཨེང་ཛའི་ཊི་ཟེར་ཡ་འདྲ་བོ་དང་དེ་འདྲའི་སེམས་ནང་ལ་དངངས་སྐྲག་དེ་འདྲས་ཀྱི་རིགས་ཀྱི་སེམས་ཀྱི་བསམ་བློ་གི་མ་ཟད་བཟོ་འདྲ་དེ་འདྲ་ཡོང་ཡག་གི་ཉེན་ཁ་ཏན་ཏན་ཡོད་པ་ཞིག་ཆགས་ཡོད། དེ་འདྲ་ཡོང་དུས་ཙམ་པ་ད་ག་ལབ་ན། དང་པོ་དེ་ག་རེ་བྱེད་དགོས་ལབ་ན་ད་ནད་པ་འདྲ་བོ་དེ་འདྲ་མང་པོ་ངས་ཀྱི་ཕྱི་རྒྱལ་དེ་འདྲ་ནང་ཁ་ཤས་མཐོང་ནས་དེ་ཡིན་དུས་ཙམ་པ་དཀའ་ངལ་དེ་ག་རེ་ལབ་ན་འགུལ་སྐྱོད་རྒྱག་ཁྱོན་ནས་རྒྱག་གི་མ་རེད། སེམས་ནང་ལ་རེ་ཐག་རུ་ཆད་པ་སོགས་དེ་ནི་འགུལ་སྐྱོད་རྒྱག་གི་མ་རེད་ཆགས་ཡོང་དུས་ཙམ་པ་དེ་ལ་ད་ག་རེ་བྱེད་དགོས་ལབ་ན་དང་པོ་དེ་ལ་ཨ་ནི་ཡིན་གཅིག་མིན་གཅིག་ཨ་ལས་དང་པོ་འགུལ་སྐྱོད་ལག་པའི་འགུལ་སྐྱོད་རྒྱག་ཡ་རྩ་དེ་ཚོ་བཤང་བཅུག་ཡ། ད་ག་ནང་བཞིན་གྱི་མི་ལ་ལམ་སང་དེ་འདྲའི་སེམས་ནང་ལ་གུ་དོག་པོ་ཆགས་ནས་མི་ལ་སྐད་ཆ་བཤད་སྙིང་མ་བྲོ་བ་དེ་འདྲ་ཆགས་ཀྱི་ཡོད་པ་ཡིན་ནའི། ཨ་ནི་ཕྱི་ལོགས་ཁོར་ཡུག་རླུང་བཏང་ས་ད་ག་ནང་བཞིན་གཅིག་གི་ལྗང་གུའི་རིགས་ཀྱི་ཡོད་དེ་ནི་ཁོར་ཡུག་གཙང་ས་དེ་འདྲ་ལ་ཕྱིན་ཡོད། རླུང་གཙང་མ་དེ་ཚོ་གང་ཡག་དང་གལ་ཆེ་ཤོས་དེ་ལག་པའི་འགུལ་སྐྱོད་རྒྱག་ཨ་ནི་གཅིག་ང་རང་ཚོ་ལུས་རྩལ་རྩེ་ཡ་རེད། ཕྱག་འཚལ་ཡ་རེད། ཡིན་གཅིག་མིན་གཅིག་གཟུགས་པོའི་འགུལ་སྐྱོད་རྒྱག་ཡ་དེ་གནད་འགག་ཆེན་པོ་ཞེ་པོ་ཅིག་ག་ལབ་ན་གཟུགས་པོའི་འགུལ་སྐྱོད་དཔེར་ན་ལག་པ་གཅིག་འགུལ་སྐྱོད་རྒྱག་པ་ཡིན་ན་ལག་པའི་གི་ལག་པ་འགུལ་སྐྱོད་རྒྱག་ན་ལག་པའི་ནང་གི་རྩའི་ནང་གི་ཁྲག་དེ་གི་དེ་རྒྱུག་གི་རེད་བ། རྒྱུག་ཡོང་དུས་ཙམ་པ་ནས་འདི་གི་ཐད་ཀར་སྙིང་དང་འབྲེལ་བ་ཆགས་བསྡད་ཡོད། སྙིང་དང་འབྲེལ་བ་ཆགས་ཡོང་དུས་ཙམ་པ་ནས་འགུལ་སྐྱོད་ག་ཚོད་མང་བརྒྱབ་པ་ཡིན་ན་བརྒྱབ་པ་དེ་ལ་བལྟས་ནས་བསམ་བློའི་ནང་ལོགས་ལ་བསམ་བློ་གི་གཡོ་ཐེབས་ཡ་ཡོད། བསམ་བློ་འགུལ་སྐྱོད་ཐེབས་ཡ། སེམས་ནང་ལོགས་ལ་ཅིག་གི་ཚོར་བ་རུ་དམིགས་བསལ་ཅིག་སྐྱེ་ཡ་ལ་དེ་གི་རོགས་པ་བྱེད་ཡོད། དེ་ཡིན་དུས་ཙམ་པ་ནས་ཨ་ནི་ འགུལ་སྐྱོད་མ་བརྒྱབ་པ་ལྟ་བུ་དང་། ཨ་ནི་ཅིག་ནང་ལོགས་ལ་འཛུལ་བསྡད་ཡ་འདྲ་བོ་དང་དེ་འདྲས་མིན་པ་དེ་ཡིན་གཅིག་མིན་གཅིག་ཕྱི་ལོགས་ལ་ཕྱིན། ཨ་ནི་ད་ག་ནང་བཞིན་འགུལ་སྐྱོད་དེ་ཚོ་རྒྱག་ལུས་རྩལ་དེ་ཚོ་རྩེ། ཨ་ནི་དེ་འདྲ་བྱེད་ཡ་དེ་ད་འདི་ག་རེ་ལབ་ན་ང་རང་ཚོ་བསམ་བློ་ནང་ལོགས་ལ་གཟུགས་པོའི་ཐོག་ནས་བསམ་བློ་ལ་དཀའ་ངལ་འཕྲད་ཡོང་དུས་ཙམ་པ་ནས་ཚུར་རོགས་པ་བྱེད་ཐུབ་ཡ། དེ་ནས་བསམ་བློ་ལ་འདི་ཡོད་དུས། ག་རེ་ཞུ་དགོས་རེད། སེམས་ལ་དཀའ་ངལ་ཡོད་དུས་གཟུགས་པོའི་རོགས་པ་བྱེད་ཡ་དང་། གཟུགས་པོ་ལ་དཀའ་ངལ་ཡོད་དུས་ཙམ་པ་ནས་ཨ་ནི་བསམ་བློའི་ཐོག་ནས། ཅིག་ང་རང་ཚོ་ག་རེ་ཟེར་ན་ག་དུས་ཡིན་ན་དཀའ་ངལ་དེ་དྲན་བསྡད་དེ་ནས་ཅིག་ཡོད་བ་མི་འདུག་མ་སོང་ན། སེམས་ནང་ལོགས་ལ་གྲ་མི་འགྲིག་པ་དང་དེ་འདྲའི་བསམ་བློ་བཏང་ད་ང་སྡུག་ཅག་ཆགས་ཀྱི་རེད་ཅིག་ཆགས་ཀྱི་རེད། ངས་དཔེ་མཚོན་ཅིག་ཞུས་པ་ཡིན་ན་དེ་ང་རང་ཉམས་མྱོང་ཐོག་ནས། ཅིག་རྐྱེན་ཅིག་ཐོན་ནས་ལག་པ་ན་ཡ་རེ་ཞུས་པ་ཡིན་ན་དེ་ལམ་སང་ཁོ་སེམས་ནང་ལོགས་ལ་ག་འདྲ་ཞིག་སླེབས་ཡོད་རྣམ་རྟོག་དེ། ད་ལག་པ་ན་ཡ་དེ་སྡུག་རུ་ཕྱིན་ཅིག་རྗེས་མ་ལག་པ་འདི་བཀྱག་ཡ་མེད་པ་དེ་ཆགས་མི་ཡོང་བསམ་པའི་བསམ་བློ་ནང་བཞིན་དེ་འདྲའི་གི་བསམ་བློའི་ནང་ལོགས་ལ། བསམ་བློ་བཏང་སྟངས་ཅིག་ཡོད་པ་དེ་འདྲ་ཞིག་སླེབས་ཡོང་གི་འདུག་བ། སླེབས་ཡོང་དུས་ཙམ་པ་ལམ་སང་ཁོ་རང་དེ་འགྲོ་ལྡོག་ཐེབས་པ་བཟོ་ཞིག་འདི་བྱེད་དུས་ཙམ་པ་ནི་ལམ་སང་ཁོ་རང་བསམ་བློ་ནང་ལོགས་ལ་ཨོ་ད་འདི་བསམ་བློ་བཏང་རྒྱུ་ཡོད་མ་རེད། འདི་བསམ་བློ་བཏང་པ་ཡིན་ན། དེ་འདྲའི་བསམ་བློ་བཏང་ན་འདི་ཡང་བསྐྱར་ཡང་བསྐྱར་བསམ་བློ་བཏང་པ་ཡིན་ན། ཨ་ནི་ག་རེ་བྱེད་ཀྱི་ལབ་ན་སེམས་ནང་ལོགས་ལ་ལམ་སང་དཀའ་ངལ་དེ་ཆེ་རུ་འགྲོ་གི་ལམ་སང་། འདི་ཡིན་དུས་ག་རེ་བྱེད་ལབ་ན་དེ་ལྡོག་ཕྱོགས་ལ་འདི་འདྲའི་བསམ་བློ་བཏང་། འགུལ་སྐྱོད་ག་འདྲ་ཞིག་རྒྱག་དགོས་རེད། ག་རེ་ཐབས་ལམ་ག་རེ་ག་རེ་དགོས་རེད། ད་ང་རང་ཆ་བཞག་པ་ཡིན་ན་ངེད་ཀྱི་ལག་པ་གཡས་པ་དེ་ལ་དཀའ་ངལ་ཏོག་ཙམ་འཕྲད་རེད། འཕྲད་དུས་ཙམ་པ་ནས་སོ་སོའི་སྣང་བ་ལ་སླེབས་ཡ་དེ་ག་རེ་ལབ་ན་ལམ་སང་ཁོ་རང་དེ་ཁྲག་དང་དེ་འདྲས་འགག་པ་འདྲ་བོ་ཅིག་སྣང་བ་ད་འདི་བྱེད་དུས། ད་སེམས་ནང་ལོགས་ལ་ལམ་སང་ཁོ་རང་བསམ་ནང་ལོགས་ལ་ན་ཡ་འདི་ལས་སྡུག་པ་ཅིག་ཆགས་ཀྱི་རེད་བསམ་པའི་བསམ་བློ་དེ་སླེབས་ཡོང་དུས། དེ་ལ་བརྟེན་ནས་ཨ་ནི་དཀའ་ངལ་དེ་ཆེ་རུ་འགྲོ་ཡ་ལམ་སང་མགོ་དཀྲུག་དཀྲུག་བྱེད་ཀྱི་འདུག་དེ་ཡིན་དུས་ཙང་ལམ་སང་སོ་སོའི་བསམ་བློ་ནང་ལ་འགྱུར་བ་བཏང་བྱས། ཨོ་ད་འདི་བསམ་བློ་བཏང་རྒྱུ་ཡོད་མ་རེད། ད་ང་ངས་རེ་བ་ཡག་ས་ནས་རྒྱག་དགོས་ད། ལབ་ནས་རེ་བ་ཡག་ས་ནས་བརྒྱབ་ནས་དེ་ནས་དཔེར་ན་ཆ་བཞག་ན་ཆུ་ཚན་བླུག་ཡ། དེ་དེ་བཞིན་བྱས་ནས་ཨ་ནི་ད་ལྟ་ང་ཚོ་ཕི་སི་ཐེ་ར་པི་བྱེད་ཡ། ད་ག་ནང་བཞིན་གྱི་སོ་སོའི་ངོས་ནས་ལུས་རྩལ་རྩེ་ཡ། ཨ་ནི་དེ་འདྲས་ཀྱི་རྐྱེན་གྱིས་སོ་སོའི་བསམ་བློ་ནང་ལོགས་ལ་གཅིག་གི་ཡག་པོ་ཆགས་ཀྱི་རེད་བསམ་པའི་བསམ་བློ་དེ་དང་སེམས་ཤུགས་དེ་དང་ཨ་ནི་གཅིག་གི་ཐབས་ལམ་འདྲ་མི་འདྲ་སྨན་ཆ་བཞག་པ་ཡིན་ན་ང་རང་ཚོ་གཅིག་ཁྲག་དང་འབྲེལ་བ་ཡོད་པ་ཡིན་ན་ནི་ཁྲག་སྨན་གཅིག་སྔོ་སྨན་གྱི་རིགས་དེ་འདྲས་ཟ་ཡ་དང་དེ་འདྲས་བྱས་ཏེ། ད་རྗེས་ལ་སོ་སོའི་ཐབས་ལམ་དེ་གའི་དེ་ཆ་ཚང་བསྟེན་ཡིན་དུས་བསམ་བློའི་ནང་ལོགས་ལ་ཡིན་ནའི་བསམ་བློ་དེ་འགྱུར་བ་བཏང་། ཐབས་ལམ་དེ་གའི་དེ་བསྟེན་ཡིན་དུས་གཙང་མ་གཙང་རྐྱང་དྲག་པ་རེད་ཤག་དེ་ཡིན་དུས་ཙམ་པ་ནས་ཡོང་ཡག་དེ་ད་ག་རང་དེ་འདྲ་ཟེར་ནས་ཡོང་ཡག་དེ་བསམ་བློ་ནང་ལོགས་ལ་བརྟེན་ནས་ཡོང་དུས་གཅིག་བྱས། གཞན་པ་གཅིག་དེ་ད་ང་ཚོ་དཔེར་ན་ཆ་བཞག་པ་ཡིན་ན། ཕྱི་རྒྱལ་ལུང་པ་ལ་ཨ་ནི་བསམ་བློ་ནང་ལོགས་ལ་དངངས་སྐྲག་དང་དཀའ་ངལ་དེ་ཡོང་ཡ་གཅིག་དེ་ཁོར་ཡུག་གི་གནས་སྟངས་དེ་ནས་བྲེལ་བ་ཚ་པོ་ཡིན་ཙང་གཅིག་རེད། གཅིག་དེ་གནད་འགག་དེ་ང་རང་གི་འདུག་སེ་ཉམས་ཞིབ་བྱས་ཡོང་དུས་ཙམ་པ་ནས་བསམ་བློ་ཡང་སེ་ཡང་སེ་བཏང་ནས་དེ་བྱེད་དུས་དཀའ་ངལ་དེ་ག་རེ་འདུག་ལབ་ན། ད་ལྟ་འདི་ཡོད་རེད་བ། ང་ཚོ་སྒོ་ལྔའི་དབང་ཤེས་ཟེར་གི་རེད་བ། སྒོ་ལྔའི་དབང་ཤེས་ཀྱི་བེད་སྤྱོད་བཏང་ཡ་དེ་མིག་གིས་ག་རེ་མཐོང་བ། ཨ་མཆོག་གིས་ག་རེ་གོ་བ། ཁ་ལག་རུ་བྱས་ན་ཁ་ལག་ཞིམ་པོ་ཡིན་ན་རེད། ག་རེ་ཡིན་ན་དེ་ག་རེ་ཟ་བ། ལུས་ཀྱི་རེག་བྱ་ག་རེ་མྱོང་བ། སྒོ་ལྔའི་དབང་ཤེས་ཀྱིས་བེད་སྤྱོད་བཏང་ཡ་དེ་མང་པོ་ཞིག་བཏང་བ་དང་མཉམ་དུ་ལ། དེ་དང་མཉམ་དུ་ལ་ཚོར་བ་དེ་ལམ་སང་ཁོ་རང་ཅིག་ཨིན་ཇི་སྐད་ཚང་མ་ཨེག་ཤན་དང་རི་ཨེག་ཤན་བྱས་ཏེ་དེ་བར་དུ་ལ་དེ་འདྲའི་དེ་མང་ང་དེ་གཏིང་རིང་པོ་དེ་མ་ཕྱིན་པ་བྱས། ཁ་ཐུག་འདི་རྐྱང་རྐྱང་ཚོར་བ་ད་ག་རང་སྒང་ལ་ཤུགས་ཆེན་པོ་ཅིག་སྐྱེས་ཡོང་དུས་ཙམ་པ་ནས་ནི་དེ་ཚོར་བ་དེ་རྣོན་པོ་དང་ཚོར་བ་སྐྱེན་པོ་ཆགས་ཡ་དེ། ཚོར་བ་རྣོན་པོ་དང་སྐྱེན་པོ་ཆགས་ཡ་དེ་དཔེར་ན་སེན་སི་ཊིབ་ཆགས་ཡ་དེ། ལམ་སང་ཁོ་རང་ཆགས་ཡ་དེ་འདི་ག་རེ་ན། ཕྱོགས་གཅིག་ནས་ཁོར་ཡུག་གི་གནས་སྟངས་ཁོ་རང་བྲེལ་བ་ཚ་པོ་ཡིན་པ་གཅིག་བྱས། དེ་ནས་བེད་སྤྱོད་བཏང་ཡ་དེ་མང་ཆེ་བ་དེ་སྒོ་ལྔའི་དབང་ཤེས་ཀྱི་དེ་འདྲ་ཚོར་བ་དེ་རྐྱང་རྐྱང་བེད་སྤྱོད་བཏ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 ང་བ་དེ་ལ་བརྟེན་ནས་ཨ་ནི་ཅིག་རྣམ་འགྱུར་གཅིག་དང་ཁོ་ཚོར་བ་དེ་མྱོང་བའི་སྐབས་ཀྱི་བྱ་སྤྱོད་གཅིག་དང་དེའི་རྣམ་འགྱུར་གཅིག་བྱ་སྤྱོད་གཅིག་རྣམ་འགྱུར་གཅིག་དེ་འདྲས་ཀྱི་ཐོག་ནས་སྐོར་ར་བརྒྱབ་སྟེ་སླེབས་ཡོང་དུས་ཙམ་པ་ནི་ཉིན་རེའི་མི་ཚེ་འཚོ་བའི་ནང་ལོགས་ལ་མང་ཆེ་འདི་བསམ་བློ་མང་པོ་ཞིག་བཏང་ཡོང་དུས་ཙམ་པ་འདི་ནི་ཚོར་བ་དེ་ང་ཚོ་ནང་ནས་ཚོར་བ་རྣོན་པོ་ཆགས་ཡ་དང་སྐྱེན་པོ་ཆགས་ཡ་དང་འདི་གའི་དེ་ཚང་མ་ཡོང་ཡ་དེ་འདི་གའི་དེ་བརྟེན་ནས། དེ་ལ་བརྟེན་ནས་ག་རེ་དགོས་ལབ་ན་ང་རང་ཚོ་དཔེར་ན་ཆ་བཞག་ན་སྒོམ་རྒྱབ་ཡ་རེད། དེ་ནི་ད་ག་ནང་བཞིན་གྱི་ང་རང་ཚོ་དེང་སང་ཡོ་ག་ཟེར་གྱི་ཡོད་པ། དེ་རྩ་རླུང་འཁྲུལ་འཁོར་ལུས་སྦྱོང་ཟེར་བ་རེད། ད་ཅིག་ང་ཚོ་ཆོས་ཀྱི་གནས་སྟངས་གཏིང་ཟབ་པོ་དང་མ་འབྲེལ་བའི་བྱས་པ་ན་ལུས་སྦྱོང་ལབ་ན་ཡག་ཡོད་རེད། ཨ་ནི་ལུས་སྦྱོང་ཟེར་ཡ་དང་ད་དེ་གཏིང་ཟབ་ས་ནས་ཆོས་དང་འབྲེལ་བ་ཡོད་པའི་ཐོག་ནས་ཡང་ཅིག་གི་འདི་བྱས་ན་ཨ་ནི་རྩ་རླུང་འཁྲུལ་འཁོར་ལ་ནི་ད་ཅིག་ནས་ཆོས་བརྒྱུད་ཚང་མའི་ནང་ལོགས་ལ་སྦྱོང་བརྡར་བྱས་ཡོད་རེད། དེ་གའི་དེ་བྱས། ཨ་ནི་ད་ག་ནང་བཞིན་སྒོམ་རྒྱག་ཡ་དེ། སྒོམ་རྒྱག་ནི་ག་རེ་ནི་ང་རང་ཚོ་བསམ་བློ་མ་གཏོང་གཏིང་རིང་རུ་ཕྱིན་ཏེ། ཁ་ཐུག་ཁ་ཐུག་ཁ་གི་ཚོར་བ་དེ་གཅིག་པུ་མིན་པ་བྱས་ནས་གཏིང་རིང་པོ་གཏིང་རིང་པོ་བསམ་བློ་བཏང་། དེ་བྱས་ནས་མི་དང་མ་སོང་ན་གཅིག་ཡོད་རེད་བ། ལྷིང་པོ་ཅིག་ཆགས་ཡ་ཞིག་ལྷིང་པོ་ཆགས་ཡ་ལ་ཨ་ནི་བསམ་བློ་དེ་གཏིང་རིང་པོ་མ་ཕྱིན་པ་ནི་ལྷིང་པོ་ཆགས་ཡ་དེ་ཁག་པོ། ལམ་སང་ཁོ་རང་འཚོ་བའི་རྗེས་འབྲང་རྐྱང་རྐྱང་ཆགས་པ་ནི། འཚོ་བའི་རྗེས་འབྲང་ཆགས་པ་ཡིན་ན་དཀའ་ངལ་མང་པོ་ཅིག་རང་བཞིན་གྱི་དཀའ་ངལ་ག་རེ་ཟེར་དགོས་རེད། འདི་གི་ལྷིང་པོ་མེད་ན། དེ་ལ་བརྟེན་ནས་མི་ཚེ་ནང་ལོགས་ལ་དཀའ་ངལ་མང་པོ་ཅིག་ཕྱི་ལྟར་དུ་ང་ཚོ་དཔེར་ན་ཁ་འདོན་དགེ་སྦྱོར་གནང་གི་ཡོད་པ་ཡིན་ནའི་རེད། ཅིག་གིས་ཆོས་ཀྱི་ཉམས་ལེན་ཅིག་ཞལ་འདོན་གནང་གི་ཡོད་པ་ཡིན་ནའི་རེད། འཚོ་བ་འདི་སྐྱེན་པོ་ཞེ་པོ་ཆགས་པ། ལམ་སང་ཁོ་རང་དཔེ་འདི་བྱེད་མཁན་ཅིག་ཆགས་པ་ཡིན་ན། ད་མི་ཚེ་ནང་ལ་དཀའ་ངལ་མང་པོ་འཕྲད་ཀྱི་རེད། དེ་ཡིན་དུས་ཙམ་པ་ནས་ག་རེ་ཡིན་ན་ལྷིང་པོ་ཡོང་ཡག་ཡོད་དུས་ལ་བསམ་བློ་མ་སོང་གཏིང་རིང་པོ་ཡིན་ན། དཔེར་ན་ང་རང་ནམ་རྒྱུན་གསུང་གི་ཡོད་ལ་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་དེ་དེ་རེད། ད་ག་ནང་བཞིན་གྱི་ག་ལ་ནི་མི་དེ་མ་སོང་ན་ལྷིང་པོ་ཆགས་ཡག་དེ་ན། ཅིག་གནས་སྟངས་དེ་བྱུང་བ་ཡིན་ནའི་ལམ་སང་ཁོ་རང་ཅིག་ཡོད་ལ་འཁྲུག་དགོས་ཡ་དེ་འདྲ་མེད་པ་ཅིག་ཁོ་རྒྱུ་ག་རེ་རེད་དོ། རྐྱེན་ག་རེ་རེད་དོ། ལམ་སང་འདི་བྱེད་མི་དགོས་ཡ་ཅིག་བསམ་བློ་དེ་འདྲ་ཅིག་གི་བསམ་བློ་ཞིག་བཏང་སྟེ་དེ་བྱས་པ་ཡིན་ན། ཨ་ནི་ཏན་ཏན་མི་ཚེ་ནང་ལོགས་ལ་ཁོ་སྐྱིད་པོ་སྡུག་པོ་གྲ་འགྲིག་པ་གྲ་མི་འགྲིག་པ་བཀྲ་ཤིས་པ་བཀྲ་མི་ཤིས་པ་ཟེར་ཡ་དེ་ཁོ་མི་ཚེ་གི་ཆ་ཤས་རེད། རྟག་པར་རེ་ཞིག་བཀྲ་ཤིས་པ་ཡིན་གྱི་མ་རེད། རྟག་པར་རེ་ཞིག་དཔེ་དེ་བཟང་པོ་རྐྱང་རྐྱང་ཡོང་གི་མ་རེད། དཀའ་ངལ་འཕྲད་ཀྱི་རེད། དོན་དག་མ་འགྲུབ་ཡོང་གི་རེད། ཨ་ནི་ཁ་དྲག་ན་རེ་བ་ཡོང་གི་རེད། མེད་ན་ཚ་ཡོང་གི་རེད་དེ། ཡིན་ན་ཡང་ཁོ་བསམ་བློ་དེ་ག་དུས་ནས་ལྷིང་པོ་ཅིག་དང་བརྟན་པོ་ཅིག་བཏང་ཐུབ་ཡ་ཅིག་ལམ་སང་ཁོ་རང་འཚོ་བའི་རྗེས་འབྲང་སོགས་ཀྱི་མེད་པ་ཅིག་དེ་ཆགས་ཡ་དེ་ག་འདྲ་ཆགས་ཀྱི་ཡོད་ལབ་ན། བྲེལ་བ་ཚ་པོ་ཡོད་པ། དུས་ཚོད་དཀོན་པོ་ཡོད་པ་དེ་འདྲ་ལ་བལྟས་ནས། ཨ་ནི་ལམ་སང་ཁོ་རང་ཆགས་ཡ་དེ་སྒོ་ལྔའི་དབང་ཤེས་དེ་བེད་སྤྱོད་མང་པོ་བཏང་སྟེ་དེ་བྱས་ཡོང་དུས་བསམ་བློ་དེ་གཏིང་རིང་པོ་འགྲོ་མ་ཐུབ། མ་ཐུབ་པ་ཡིན་ན་དེ་ལ་བལྟས་ནས་ཨ་ནི་ག་ལེ་ག་ལེ་ག་ལེ་ཅིག་ཨ་ནི་ཕྱི་རྒྱལ་ཚང་མ་དེ་གཅིག་པ་མ་རེད་དེ། ཡང་ཕྱི་རྒྱལ་ནང་ལ་འདུག་བ། ལམ་སང་ཁོ་རང་དགའ་ན་དགའ་ཆོག་ཆོག་སྡུག་ན་སྡུག་ཆོག་སྡུག་ཆོག་ཆོག་ཨ་ནི་ལམ་སང་ཅིག་གི་འཚོ་བའི་རྗེས་འབྲང་ཆགས་ཡ་ཅིག་འདུག་བ། འདི་ང་གཟབ་གཟབ་མ་བྱས་ན་ཏན་ཏན་ག་ལེ་ག་ལེ་ག་ལེ་ང་ཚོ་བོད་པ་ཚོ་ལ་ཅིག་གི་ཕྱི་རྒྱལ་རེ་ཟུང་རེ་ཟུང་གི་བྱེད་སྟངས་ཅིག་འདུག་བ། དེ་ནང་བཞིན་ཅིག་ང་ཚོ་དེ་ནང་བཞིན་ཆགས་ཡ་ཏན་ཏན་ཉེན་ཁ་ཡོད་པ་ཅིག་ད་ང་རང་གི་ཉམས་ཞིབ་རེ་བྱེད་དུས་བསམ་བློ་བཏང་ནས་ག་འདྲས་རེད་དོ། འགྲོ་སྟངས་དེ་ག་འདྲས་ཡོང་གི་འདུག་དེ་ག་འདྲས་ཆགས་ཀྱི་འདུག་ཟེར་ནས་བསམ་བློ་བཏང་ཡོང་དུས། སྤྱིར་བཏང་མི་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་བཀའ་གནང་གི་ཡོད་པ་ག་ཅི་ན་ད་ང་རང་ཚོ་སྒང་གི་འཚོ་བ་ཅིག་གི་སེན་སོར་ལེ་ཝལ་ཟེར་དེ་ལ་སྒང་གི་དེ་ཅིག་སྒོ་ལྔའི་དབང་ཤེས་རྐྱང་རྐྱང་ཅིག་གི་རྗེས་འབྲང་ཕྱིན། ཁོ་གིས་དེ་ལ་བལྟས་ནས་འཚོ་བ་མྱོང་བསྡད་མཁན་དེ། དེ་གཅིག་པུ་མིན་པ་ཅིག་ཡིད་བློ་ཟེར་བ་ར། ཡིད་བློ་རྟོག་པ་ཟེར་དེ་རྩ་བ་གཏིང་རིང་པོ་འདུག་བྱམས་པ་སྙིང་རྗེ་བརྩེ་བ། དེ་ནས་ད་ག་ནང་བཞིན་ཤེས་རབ་ཀྱི་ཆ་རྟོགས་ཡིན་པ་ཡིན་ན་ཡང་། རྒྱབ་ལྗོངས་གཏིང་རིང་པོ་འགྲོ་ཐུབ་ནས། དཀའ་ངལ་རེ་བྱུང་བ་ཡིན་ན་ཡང་འཕྲལ་སེལ་དཀའ་ངལ་འདི་གཅིག་པོ་མིན་པ། དཀའ་ངལ་འདི་ད་ལྟ་དཀའ་ངལ་འདི་ཁོ་རྣམ་འགྱུར་དུ་ཆགས་ཀྱི་ཡོད་པ་ཡིན་ནའི་ཁོ་གི་རྩ་བ་རུ་དེ་ཐུག་ས་ག་པར་ཐུག་གི་འདུག་འདི་ལམ་སང་ཁོ་རང་འདི་འདྲས་ཅིག་ཐོབ་ཏུ་ཡོང་ཐོབ་རྒྱག་དགོས་རྒྱག་རྒྱུ་མེད་རྐྱེན་མེད་ལ་ཡོང་བ་མ་རེད་བ། དེ་ཡིན་དུས་ཙམ་པ་ནས་འདི་འདྲས་ཅིག་ཡོང་དགོས་ཡ་དེ་ད་དངོས་གནས་དྲང་གནས་འདོད་ཀྱི་མེད་ན་ད་གཏིང་རིང་ས་ལ་ཕྱིན་བྱས་མ་གས་འདི་འདྲས་ཅིག་འགྱུར་བ་བཏང་རྒྱུ་འདི་འདྲས་ཅིག་བསགས་ཀྱི་མི་འདུག་ཟེར་ཡ་གི་དེ་འདྲས་ཀྱི་གནས་སྟངས་དེ་མཁྱེན་པའི་ཐོག་ནས་བསམ་བློའི་གནས་སྟངས་དང་བསམ་བློའི་རྒྱབ་ལྗོངས་དེ་གི་དེ་འདྲས་སྒང་ལ་འགྲོ་ཐུབ་ཡ་དེ་མི་ཚེ་ནང་ལ་ཆགས་པ་ཡིན་ན། ཏན་ཏན་དཀའ་ངལ་ཡོད་པ་ཡིན་ན་དཀའ་ངལ་དེ་ལ་གདོང་ལེན་བྱེད་སྟངས་དེ་དམིགས་བསལ་མ་འདྲ་ཅིག་དང་། ཨ་ནི་ཏན་ཏན་དཀའ་ངལ་སྣོན་པ་མ་ཡོང་བ་ཅིག་དཀའ་ངལ་གཅིག་ཡོད་པ་ཡིན་ཙང་བསམ་བློ་བཏང་སྟངས་དང་དེ་འདྲས་ཀྱི་འཚོ་བའི་རྐྱེན་གྱིས་དཀའ་ངལ་དེ་ལྡབ་གསུམ་བཞི་དེ་འདྲས་འཕར་འགྲོ་ཡ་ཅིག་ཏན་ཏན་ཡོང་གི་འདུག་བ། འགྲོ་གི་ཡོད་པ་ཡིན་ཙང་དེ་འདྲས་མ་ཆགས་ཡ་ཅིག་ད་དུང་ཁོ་དཀའ་ངལ་ཡོད་པ་དེ་ཁ་ཡ་ལག་ཡོད་དཀའ་ངལ་དེ་ཐབས་ལམ་གཞན་དག་ཅིག་གི་ཐོག་ནས་སེལ་ཐུབ་ཡ་ཆ་ཚང་སེལ་མ་ཐུབ་པ་ཡིན་ནའི་དཀའ་ངལ་དེ་ཆུང་རུ་ཆུང་རུ་འགྲོ་ཐུབ་ཡ་དེ་ཏན་ཏན་དེ་ལ་བརྟེན་ནས་ཡོང་ཡ་ཅིག་འདི་བྱེད་དུས་དེ་འདྲས་ཅིག་གནས་སྟངས་ཅིག་ཆགས་ཀྱི་འདུག་ཞུ་ཡ་ཡིན། ད་ད་ལྟ་སྒྲོམ་འདི་ད་ག་རང་ག་རེ་ཟེར་ན་ད་བབས་ས་འདི་ལུས་སེམས་གཉིས་དངོས་གནས་ཕན་ཚུན་ད་ང་རང་ག་རེ་ཞུ་ན་ལུས་དང་སེམས་གཉིས་འདི་སྐྱེས་ནས་བཟུང་སྟེ་ཨ་ནི་ཅིག་ཐ་མའི་འཆི་བའི་དུས་མ་བྱས་བར་དུ་མཉམ་དུ་ཡོད་དགོས་ཡ་ཆགས་ཀྱི་ཡོད་ལ། ཆགས་ཀྱི་ཡོད་པ་ཡིན་ཙང་དེ་ལ་བརྟེན་ནས་གཞན་དག་ལ་ལམ་སང་རོགས་པ་བྱེད་རོགས་བྱེད་མ་ལབ་གོང་ནས་སོ་སོའི་ངོས་ནས་གཅིག་གནས་སྟངས་གཅིག་འདི་ཆགས་ཀྱི་ཡོད་གཅིག་ད་བསམ་བློའི་ཐོག་ནས་དཀའ་ངལ་འདི་ཤུགས་ཆེན་པོ་འདི་འཕྲད་པའི་སྐབས་ལ་ད་དྲི་བ་ཅིག་སླེབས་ཀྱི་འདུག་ག་རེ་ཟེར་ན་བསམ་བློ་ནང་ལོགས་ལ་དཔེར་ན་ཆ་བཞག་ན་གནས་སྟངས་འདི་ག་ལ་གང་འཚམ་ཅིག་སེམས་ནང་ལོགས་ལ་སྡུག་པོ་དཀའ་ངལ་འཕྲད་ཚར་མཁན་དེ་ཡིན་པ་ཡིན་ན། ཨ་ནི་གཟུགས་པོའི་འགུལ་སྐྱོད་རྒྱག་ཡ་དང་གཟུགས་པོའི་རོགས་པ་བྱེད་ཡ་དེ་ཚོ་དྲན་རྒྱུ་དྲན་ས་མ་རེད་ཟེར། ད་འདི་དངོས་ཡོད་གནས་ཚུལ་རེད། ངས་སེམས་ནང་ནས་སྔོན་ནས་སྦྱོང་བརྡར་མེད་ན། སྔོན་རང་ནས་གྲ་སྒྲིག་འགྲོ་གི་དང་སྔོན་རང་ནས་སྦྱོང་བརྡར་དང་ཅིག་གནས་སྟངས་སྡུག་ཅག་ཅིག་མ་ཆགས་ཡ་དང་གལ་སྲིད་ཆགས་ ཆགས་པ་ཡིན་ན་དེ་འདྲས་ཅིག་བྱེད་དགོས་ཡ་གི་སྔོན་རང་ནས་བསམ་བློ་ནང་ལོགས་ལ་དྲན་ཤེས་བསྟེན་ནས་ཡང་ནས་ཡང་དུ་བསམ་བློ་བཏང་ནས་དེ་འདྲས་ཅིག་མ་བྱས་ན། དེ་འདྲའི་གྲ་སྒྲིག་མེད་པ་ཅིག་ཐོབ་དེ་ག་ལ་དཀའ་ངལ་དེ་འཕྲད་ནས་ཨ་ནི་གཅིག་གི་ཟླ་བ་ཁ་ཤས་ནང་ལོགས་ལ་གནས་སྟངས་རེ་སྡུག་རུ་སྡུག་རུ་སྡུག་རུ་ཕྱིན་ནས་སེམས་ནང་ལོགས་ལ་དེ་འདྲའི་ཆགས་པ་ཡིན་ན་ད་ཁོ་དེ་ནས་ཡར་ལངས་ཐུབ་ཡ་ཡོད་མ་རེད། དཀའ་ལས་ཁག་པོ་ཞིག་རེད། ད་སྡུག་ས་ནས་ཆ་བཞག་པ་ཡིན་ན་དེ་འདྲའི་གི་གནས་སྟངས་བྱུང་བ་ལ་བརྟེན་ནས་སོ་སོ་སུ་ལ་དཔེར་ན་ཆ་བཞག་ན་སྡུག་པོ་བཏང་བསྡད་ཀྱི་ཡོད་ཀྱི་རེད། སོ་སོ་དེ་ཐ་མ་ཐ་མ་དེ་བྱས་པ་ཡིན་ན་སོ་སོ་སྲོག་ཡིན་དེ་ནས་བྱས་ནས་དེ་འདྲའི་ད་འཛམ་བུ་གླིང་ནང་ལོགས་ལ་གནས་ཚུལ་མང་པོ་གོ་ཡ་ཡོད་རེད་བ། གོ་ཡ་ཡོད་དུས་ཙམ་པ་ནས་མཚམས་མཚམས་ཨོ་ད་ག་ལབ་ན། འདི་ཡི་གནས་སྟངས་འདི་གི་བལྟས་ནས་ག་ལབ་ན་སོ་སོའི་རྣམ་དཔྱོད་ཀྱི་རྩལ་སྦྱོར་བ་རྣམ་དཔྱོད་ཀྱི་བཟོ་བ་ཅིག་ག་ལབ་ན། དཀའ་ངལ་འདི་གི་དཔེ་གཡོ་བའི་བཟོ་བྱེད་ཡོང་དུས་ཨ་ནི་རྣམ་དཔྱོད་བེད་སྤྱོད་བཏང་ཡ་གི་རྩལ་འདི་ལྷག་གི་མ་རེད། ང་ཚོ་ལ་མི་སུ་མང་ཚོགས་ནང་གཅིག་རས་ནག་པོ་ཆེན་པོ་ཞེ་པོ་ཅིག་མགོ་ལ་གཡོགས་པ་ནང་བཞིན་བྱས་ནས་དེ་ནི་བསམ་བློ་བསམ་རྒྱུ་དྲན་རྒྱུ་མེད་པ་བཟོ་ཆགས་འདུག་རྣམ་དཔྱོད་ཀྱི་རྩལ་འདི་གི་ཁྱོན་བེད་སྤྱོད་བཏང་མ་ཐུབ་ཡ་ཅིག་དེ་འདྲ་ཅིག་གནས་སྟངས་འདི་ག་ལབ་ན། དཀའ་ངལ་ཤུགས་ཆེན་པོ་ཆགས་ཡོད་དུས། ཡོངས་སུ་རྫོགས་པ་དེ་ཁོ་གནོན་པའི་བཟོ་ཞིག་ཆགས་ཡོད། དེ་འདྲའི་མ་ཆགས་གོང་ནས་ཨ་ནི་སོ་སོའི་རྣམ་དཔྱོད་ཀྱི་ཤེས་རབ་ཀྱི་རྩལ་དང་ད་ག་ནང་བཞིན་སྔོན་འགྲོའི་གྲ་སྒྲིག་ག་རེ་ལབ་ན་སུ་ཡིན་ནའི་དཀའ་ངལ་སེལ་ཏེ། ང་ཚོའི་གི་གནས་སྟངས་ག་རེ་ག་རེ་ཆགས་ལ་དེ་སུ་ཡི་རྐྱེན་ག་རེ་འཕྲད་རྒྱུ་ག་རེ་འཕྲད། ལུས་ལ་དཀའ་ངལ་ག་འདྲ་ཞིག་འཕྲད་ཀྱི་རེད། ད་ལྟ་དངོས་གནས་དྲང་གནས་ཅིག་གི་བདེ་པོ་འཚམ་པོ་སྐྱིད་པོ་ཡག་པོ་ཞེ་པོ་ཡོད་ཡིན་ནའི། གནས་སྟངས་ག་འདྲ་ཅིག་འོག་ནས་ག་འདྲ་ཅིག་སླེབས་ཀྱི་རེད་ཟེར་ན་སུ་ཅིག་ལབ་ཐུབ་མ་རེད། ཡིན་ནའི་བསམ་བློའི་ནང་ལོགས་ལ་གྲ་སྒྲིག་སྦྱོང་བརྡར། དཀའ་ངལ་དེ་མ་འཕྲད་ན་ཡག་ཤོས་རེད། ལུས་དང་སེམས་ཀྱི་དཀའ་ངལ་སྡུག་ཅག་དེ་འདྲ་རང་ལ་མ་འཕྲད་ན་ཡག་ཤོས་རེད། གལ་སྲིད་འཕྲད་ཡག་གི་ཉེན་ཁ་ཡོད་པ་དང་དེ་འདྲ་ཡོད་ན་སྔོན་ནས་སྦྱོང་བརྡར་དེ་དཔེ་གལ་ཆེན། གཟུགས་པོའི་ཐོག་ནས་བསམ་བློ་ལ་རོགས་པ་ག་རེ་བྱེད་ཐུབ་ཡ་འདུག་བསམ་བློའི་ཐོག་ནས་གཟུགས་པོ་ལ་རོགས་པ་བྱེད་ཐུབ་ཡ་ག་རེ་འདུག་དེ་ནང་བཞིན་སོ་སོ་ལ་མ་འཕྲད་པ་ཡིན་ནའི་ཡང་སོ་སོ་དངོས་གནས་དྲང་གནས་ཀྱི་ཕྲུ་གུ་ཡིན་ནའི་རེད། སྤུན་ཀྱག་ཡིན་ནའི་རེད། དགའ་བོ་ཉེ་བོ་ཡིན་ནའི་རེད། དེ་འདྲ་ལ་ཡང་དཀའ་ངལ་འཕྲད་པ་ཡིན་ནའི་ཡང་རོགས་པ་བྱེད་ཐུབ་ཡ། ཨོ་དེ་ཚོ་ལུས་ལ་བརྟེན་ནས་སེམས། སེམས་ལ་བརྟེན་ནས་ལུས་ལ། དེ་འདྲའི་ཕར་ཚུར་ཕན་ཚུན་གཅིག་ཕན་གཅིག་གྲོགས་བྱེད་ཐུབ་ཡ། དེ་འདྲའི་ག་རེ་ཞུ་དགོས་རེད། ད་དེ་ཚོ་མང་པོ་ཅིག་ཡོང་ཡ་དེ་ད་གཏིང་ཟབ་པོ་ཕྱིན་པ་ཡིན་ན་བློ་སྦྱོང་ནང་ལོགས་ནས་སླེབས་ཀྱི་ཡོད་རེད། ཨ་ནི་བློ་སྦྱོང་དེ་ང་རང་ཚོ་མ་སོང་ན་གཅིག་ཡོད་བ། སེམས་ཁམས། སའི་ཀོ་ལོ་ཇི། སེམས་ཁམས་རིག་པ་དང་དེ་འདྲའི་ད་འདི་བྱས་ཡོང་དུས་འབྲེལ་བ་ཤུགས་ཆེན་པོ་ཡོད་པ་བྱས་ནས་དེའི་རོགས་པ་བྱེད་ཐུབ་ཡ་རེད། ད་ག་ནང་བཞིན་བློ་སྦྱོང་ནང་ལ་གཅིག་ཡོད་རེད། རྣམ་པ་ཚོ་ཁྱེད་རང་ཚོ་རྗེས་མ་ཐུགས་སྣང་གནང་པ་ཡིན་ན་ཨིན་ཊར་ནེཊ་ནང་ལོགས་ནས་དྲ་རྒྱའི་ཐོག་ནས་རག་གི་རེད། ཨ་ནི་སྐྱིད་སྡུག་ཉམས་མྱོང་། སྐྱིད་སྡུག་ལམ་ཁྱེར་ཟེར་ཡ་དེ། སྐྱིད་པོ་བྱུང་ན་ཨ་ནི་སྐྱིད་པོ་བྱུང་པ་ཡིན་ན་དེ་ཨ་ནི་ང་རང་ཚོ་དགེ་སྦྱོར་དང་ཉམས་ལེན་གྱི་གནས་ལ་ག་འདྲ་ཞིག་ཁྲིད་ཐུབ་ཀྱི་ཡོད་མེད། སྡུག་པོ་བྱུང་ན། དཀའ་ངལ་འདྲ་བོ་ཞིག་འཕྲད་ན་ཨ་ནི་འདི་ག་འདྲ་ཁྲིད་ཐུབ་ཀྱི་ཡོད་མེད། འདི་བློ་སྦྱོང་སྐྱིད་སྡུག་ལམ་ཁྱེར་འདི་དྲ་རྒྱའི་ནང་ཁྱེད་རང་ཚོ་འཚོལ་གནང་བ་ཡིན་ན་འདི་བོད་ཡིག་ནང་ལོགས་ལ་རག་གི་རེད། ད་ག་ནང་བཞིན་དབྱིན་ཇི་ནང་ལ་རག་གི་རེད། ཨ་ནི་འདི་གཟུགས་པོ་ཞེ་པོ་ཅིག་ཡོད་རེད། ད་ཅིག་ཡོད་རེད་པ། ང་ཚོ་ནང་ལ་རེད་པ། དེ་མ་སོང་ན་སྣུམ་པོ་ཞེ་པོ་ཅིག་གཟུགས་པོ་ཞེ་པོ་ཅིག་ཨ་ནི་འདི་ཡིན་དུས་ཙམ་པ་ནས་དཀའ་ངལ་འཕྲད་པའི་སྐབས་ལ་ཨ་ནི་དཀའ་ངལ་འདི་ལ་གདོང་ལེན་བྱེད་སྟངས་ཅིག་ཨ་ནི་དཀའ་ངལ་འཕྲད་དུས་ང་རང་ཚོ་གི་དཀའ་ངལ་འདི་དཀའ་ངལ་ཐོལ་པ་ག་འདྲས་བཟོ་གི་ཡོད་མེད། ག་རེ་ལ་བརྟེན་ནས་དཀའ་ངལ་ཐོལ་པ་བཟོ་གི་ཡོད་མེད་འདི་གི་དེ་ཚང་མ་འདི་ནང་ལོགས་གསལ་པོ་ཞེ་དྲག་ཡོད། ཡོད་དུས་ཙམ་པ་ནས་འདི་རྣམ་པ་ཚོ་ག་རེ་ལབ་ན། རྣམ་པ་ཚོ་འདི་ཀློག་ཐུབ་པ་ཡིན་ན། མཁྲེགས་པོ་ད་མ་གའི་འོག་ལ་སྟོང་ཉིད་སྐོར་དུ་འདུག་ཏིས་ཅིག་གི་མཁྲེགས་པོ་ཡོད་རེད་མ་གཏོགས་ཀྱི་གང་གི་ཀུན་རྫོབ་ལ་བརྟེན་པའི་གི་བློ་སྦྱོང་ཚུལ་འདི་ཚོ་ཚང་མ་ད་དེ་ཚོ་ང་ཚོ་ནམ་རྒྱུན་ང་རང་ཚོ་མི་ཚེ་ནང་གི་གནས་སྟངས་དང་འགྲོ་སྟངས་དང་དེ་འདྲ་བོ་ཅིག་མ་གཏོགས་ཞེ་པོ་མཁྲེགས་པོ་དེ་འདྲ་ཡོང་གི་ད་མ་འོག་ལ་ད་དོན་དམ་ལ་བརྟེན་ནས་ཨ་ནི་ཅིག་གི་བློ་སྦྱོང་ཚུལ་འདི་ཚོ་བསམ་བཏང་གི་ད་ཀྱི་སྟོང་པ་ཉིད་ཀྱི་དོན་དག་དང་དེ་ཡིན་དུས་ཏིས་མཁྲེགས་པོ་ཡོད་རེད། དེ་མིན་གྱི་ཀུན་རྫོབ་ལ་བརྟེན་པའི་དེ་གི་དེ་འདྲའི་མཁྲེགས་པོ་ཡོད་མ་རེད། མེད་དུས་ཙམ་པ་ནས་ཨ་ནི་ལས་ཀ་བྱེད་སྟངས་རུ་ག་འདྲ་བྱེད་ཀྱི་ཡོད་མེད་དེ་ག་འདྲ་གཅིག་གིས་གཅིག་ལ་གཅིག་ཡོད་རེད་བ། ང་ཚོ་གནོན་ཤུགས་དུ་མ་སོང་ན་ག་ཚོད་སྤྲད་ཀྱི་ཡོད་མེད་ཅིག་བསམ་བློ་ཡིན་ན་བསམ་བློའི་གི་འཁྱེར་སོ་དེ་ལ་བརྟེན་ནས་ལུས་ལ་ག་འདྲས་གནོན་ཤུགས་སྤྲད་ཀྱི་ཡོད་མེད། རེད་བ། དེ་འདྲས་ཀྱི་སྐོར་ར་འཁོར་སྟངས་ཅིག་ཡོད་རེད། སྐོར་ར་འཁོར་སྟངས་ཅིག་ཡོད་རེད། འདི་བློ་སྦྱོང་གི་ཐོག་ནས་ཡག་པོ་ཞེ་པོ་ཅིག་གསལ་པོ་བྱས་ནས་འགྲེལ་བཤད་བསྐྱོན་ཡོད་རེད། དེ་ལྟར་འདི་ག་དེ་གནས་སྟངས་གཅིག་ཆགས་ཀྱི་ཡོད་རེད། དེ་ཡིན་དུས་ད་ལུས་དང་སེམས་གཉིས་ཀྱིས་གཅིག་ཕན་གཅིག་གྲོགས་བྱེད་ཡ་དང་། འདི་ག་དེ་དཀའ་ངལ་འཕྲད་པའི་སྒང་གཅིག་གིས་རོགས་པ་གཅིག་བྱེད་ཡ་དེ་གནས་སྟངས་གཅིག་དེ་ཆགས་ཡོད་རེད། ད་ལུས་དང་སེམས་དེ་ནི་གཅིག་དེ་ད་ག་རེ་ལབ་ན་ད་ང་རང་ཚོ་ལ་ཡོད་པ་དེ་གཅིག་དེ་གལ་ཆེ་ཤོས་གཅིག་དེ་ངག་དེ་རེད་བ། ངག་གི་རྣམ་འགྱུར་དེ། ད་ངག་གི་རྣམ་འགྱུར་དེ་ག་རེ་རེད་ཞུ་བ་ཡིན་ན་ང་རང་ཚོ་ཆ་བཞག་ན་ད་ང་ཚོ་ནང་པ་རེ་ཅིག་ཡིན་པ་ཡིན་ན། ཨ་ནི་ཆོས་ཕྱོགས་ཀྱི་ང་ཚོ་ཞལ་འདོན་གསུང་ཡག་དང་དེ་གས་དེ་གསུང་གི་ཡོད་རེད་བ། གསུང་གི་ཡིན་དུས་ཙམ་པ་དེ་ལ་བརྟེན་ནས་གཅིག་གིས་ཞལ་འདོན་མང་པོ་གསུང་ཡག་དང་དེ་གས་དེ་ལ་གཅིག་གིས་སོ་སོའི་དགེ་མཚན་ཡོད་པ་དེ་མཐོང་གཅིག་བྱེད་དུས་དུས་ཚོད་མང་པོ་ཅིག་ནི་ཞལ་འདོན་གསུང་ཡག་དང་སྨོན་ལམ་རྒྱབ་ཡག་དང་ཡིད་སྨོན་བྱེད་ཡག་དང་དེའི་ཐོག་ནས་དུས་ཚོད་ཅིག་དུས་ཚོད་ལྷོད་ལྷོད་ཡོད་པའི་སྐབས་ལ་ཟེར་གྱི་ཡོད། ལྷོད་ལྷོད་ཡོད་པའི་སྐབས་ལ་དེ་གནང་བ་ཡིན་ན། ད་ཚན་རིག་ཐོག་ནས་ད་ལྟ་ཤེས་ཀྱི་ཡོད་ད་ག་རང་རེད། ངག་གི་བཟང་པོའི་ངག་གི་ནུས་པ་འདི་ད་ཚན་རིག་པ་འདི་འདྲས་ཀྱིས་བརྟག་དཔྱད་གནང་རྗེས་དཔེར་ན་ཆ་བཞག་ན། ཤིང་སྡོང་འདྲ་བོ་དང་ཆུ་འདྲ་བོ་དང་འདི་འདྲས་ལ་གཅིག་ལ་ངག་འཇམ་པོ་རྐྱང་རྐྱང་བཤད། གཅིག་ལ་ངག་རྩུབ་པོ་རྐྱང་རྐྱང་བཤད། ཨ་ནི་ད་ག་ནང་བཞིན་ཆུ་རང་ལ་བལྟ་ཡོང་དུས་ནམ་ལ་བརྟག་དཔྱད་བྱས་ནས་བལྟ་ཡོང་དུས་ངག་རྩུབ་པོ་རྐྱང་རྐྱང་སྨྲ་བའི་ཆུ་གིས་ད་ཅིག་ཁོ་རང་གི་འགྲོ་སྟངས་ཅིག་དང་ཡོམ་དང་འདི་ཚོ་ཅིག་གི་རི་མོ་ནང་ལ་བལྟས་ཡོང་དུས་ཙམ་པ་ནས། ཨ་ནི་ཅིག་དཔེ་མི་མཛེས་པ་ཡོད་པ། ཨ་ནི་ཅིག་ཏིས་སེམས་ལྟ་སྙིང་མ་བྲོ་བ་བཟོ་གི་ཡོད་པ། ད་ངག་འཇམ་པོའི་གི་ཅིག་བྱས་བཞག་པའི་གི་ཆུའི་རྒྱུན་ནང་ལ་ལྟ་ཡོང་དུས་ཉམས་ཞིབ་བྱས་ཡོང་དུས་དང་ཆུ་རྒྱུན་དེ་དམིགས་བསལ་གྱི་ཅིག་མིག་ལ་མཐོང་སྣང་དོད་པོ་ཡོད་པ་དེ་འདྲ་ཡོད་པ་གི་ཁོ་པར་དང་དེ་འདྲའི་གི་ཐོག་ནས་བརྗོད་འཕྲིན་གང་ལྟར་ཅིག་བྱེད་དགོས་དེ་ཆགས་ཀྱི་ཡོད་རེད་ལ། ད་ག་ནང་བཞིན་རྩི་ཤིང་དང་མེ་ཏོག་དང་དེ་འདྲའི་རིགས་ལ་ཡང་ཨེམ་ཆི་དེ་འདྲའི་གི་ཚན་རིག་དང་འབྲེལ་བ་ཡོད་མཁན་ཨེམ་ཆི་ཚོས་བརྟག་དཔྱད་བྱེད་ཡོང་དུས་ཙམ་པ་ནས་ཨ་ནི་ངག་འཇམ་པོ་བྱས་བཞག་པ་དེ་སྐད་བཟང་པོ་ཡོང་ཡ་དང་ངག་རྩུབ་པོ་བྱས་བཞག་པ་དེ་གཅིག་གི་འཚར་ལོངས་དང་མ་སོང་ཇི་ལྟར་བྱེད་མ་ཐུབ་ཡ་དེ་གས་དེ་ཚང་མ་ག་རེ་དེ་ཡོད་ལ་ད་ངག་གི་ང་རང་ཚོ་གལ་ཆེ་ཤོས་དེ་རྩ་བའི་གི་ང་རང་ཚོ་འདི་ཚོ་ནུས་པ་སླེབས་ཡ་དེ་གས་དེ་ཚང་མ་བསམ་བློའི་ནུས་པ་དེ་ལ་བརྟེན་ནས་སླེབས་ཡོད་རེད། སེམས་ཀྱི་ཀུན་སློང་དེ་བཟང་པོ་ཅིག་དང་ངག་དེ་འཇམ་པོ་ཅིག་དང་ངག་གི་བཟང་པོའི་གི་གཟུངས་སྔགས་ཡིན་ནའི་རེད། ང་རང་ཚོ་ཞལ་འདོན་ཡིན་ནའི་རེད། ག་རེ་གསུང་གི་ཡོད་ཡིན་ནའི་དེ་ཡིན་དུས་ཁོ་ནུས་པ་སྟོན་ཡ་དེ་ཚང་མང་པོ་ཅིག་ད་བསམ་བློའི་གི་ནུས་པ་དེ་ལ་བརྟེན་ནས་ངག་དེ་ལ་ཤུགས་དེ་མ་སོང་ནས་སླེབས་ཀྱི་ཡོད་རེད་བ། ད་ཅིག་ཀུན་སློང་དེ་ཤུགས་ཆེན་པོ་མེད་པ་བྱས་ངག་འདོན་ཡ་དེ་དང་སེམས་ནང་ལོགས་སེམས་གཏིང་ནས་དངོས་གནས་དྲང་གནས་ཅིག་གི་སེམས་ནང་ལོགས་ལ་ཚོར་བ་ཤུགས་ཆེན་པོ་ཡོད་པ་ཅིག་བཟང་ཕྱོགས་ཀྱི་ཚོར་བ་ཤུགས་ཆེན་པོ་ཡོད་པའི་ཐོག་ནས་དེ་བྱས་པ་དང་ད་གཞན་དག་དེ་ལ་ཆ་བཞག་པ་ཡིན་ན་ཅིག་བསམ་བློའི་རྩུབ་པོའི་རིགས་ཀྱི་བསམ་བློ་རྩུབ་པོ་དང་འབྲེལ་ནས་ཨ་ནི་ཅིག་སྨྲ་བ་ངག་གིས་དེ་འདྲའི་བྱས་ནས་ཁོ་གི་གནོན་ཤུགས་སྤྲད་པ་དེ་གཉིས་ཡིན་ལ་ཁྱད་པར་ཡོད་པ་དེ་ད་ཚན་རིག་རང་གི་ཐོག་ནས་བརྟག་དཔྱད་བྱས་པ་ཡིན་ནའི། བརྟག་དཔྱད་བྱས་ནས་ཁོ་ག་རེ་ཟེར་དགོས་རེད། ང་ཚོ་མ་བཟུང་ན་ར་འཕྲོད་འཕེར་བ་ཅིག་ཆགས་ཀྱི་ཡོད་རེད། གནས་སྟངས་གཅིག་དེ། གཅིག་དེ་ག་ལབ་ན། བཟང་པོའི་རིགས་དེ་ཡང་ནས་ཡང་དུ་ཡང་ནས་ཡང་དུ་ཡང་བསྐྱར་ཡང་བསྐྱར་ང་རང་ཚོ་དཔེར་ན་ཆ་བཞག་དཔེར་ན་བཟླས་བརྗོད་བྱས་ནས་ཨ་ནི་འབུམ་བསགས་པ་ཡིན། སྟོང་བསགས་པ་ཡིན། ཁྲི་བསགས་པ་ཡིན། ག་ལབ་ན། དེ་ཡང་ཚན་རིག་ཐོག་ནས་བརྟག་དཔྱད་བྱེད་ཀྱི་ཡོད་པ་ནི། བཟང་ཕྱོགས་ཀྱི་ཚིག་འདི་ག་དེ་ཡང་ནས་ཡང་དུ་བཟླས་པ་ཡིན་ན། ལབ་པ་ཡིན་ན། ལབ་ཡ་འདི་གི་དེ་ལ་བརྟེན་ནས་ཡང་དམིགས་བསལ་གྱི་ནུས་པ་ཡོད་པ་འདི་ཡང་ཚན་རིག་ཐོག་ནས་བརྟག་དཔྱད་བྱས་པ་ཡིན་ན་ཏན་ཏན་ཁོ་ར་སྤྲོད་འཕེར་ཡ་ཅིག་དེ་ཡང་ད་གལ་ཆེ་ཤོས་དེ་གནད་འགག་ཆེ་ཤོས་དེ་ག་རེ་ཆགས་ཀྱི་ཡོད་ལབ་ན། ང་ཚོ་བསམ་བློ་ཟེར་ཡ་དེ། སེམས་འདི་དཔེ་གལ་ཆེན་པོ། བསམ་བློ་གི་འཁྱེར་སོ་དེ་དཔེ་གལ་ཆེན་པོ་ཡིན་པ་རེད། གནས་སྟངས་གཅིག་དེ་རེད། ད་ངས་ནམ་རྒྱུན་ནས་ལབ་ཡ་གཅིག་ལབ་ཀྱི་ཡོད། སྤྱིར་བཏང་ང་ཚོ་འཛམ་བུ་གླིང་འདི་ནང་ལོགས་ལ། ཆོས་ཁས་ལེན་མཁན། ཆོས་ཁས་མི་ལེན་མཁན་མང་པོ་ཡོད་རེད། དེ་ཡིན་ནའི་གི་ད་དེ་ནང་བཞིན་གྱི་དཀོན་མཆོག་དང་དཀོན་མཆོག་ལ་ཡིད་ཆེས་ཡོད་པ་དང་མེད་པ་དང་། ཨ་ནི་དེ་འདྲའི་གནས་སྟངས་འདྲ་མི་འདྲ་མང་པོ་ཡོད་རེད། དེ་ཡིན་ནའི་གནད་འགག་ཆེ་ཤོས་གཅིག་དེ་ག་རེ་ཆགས་ཡོད་རེད་ན། ང་རང་ཚོ་གི་བཟང་ཕྱོགས་ཀྱི་བསམ་བློ་དེ་ལ་ནུས་པ་ཞེ་པོ་ཅིག་ཡོད་པ་དེ་སོ་སོས་ངོས་འཛིན་མ་ཐུབ་པ་ཡིན་ན། དཀོན་མཆོག་ཁས་མི་ལེན་པ་ལས་ལྷག་ཅིག་གྱོང་གི་རག་ཡོད་རེད། དེ་ངས་ནམ་རྒྱུན་ནས་ཤུགས་ཆེན་པོ་ཅིག་ལབ་བསྡད་ཡོད། དེ་ང་རང་ཡང་ད་རང་དྲན་གྱི་འདུག་ག་ལབ་ན་འཛམ་བུ་གླིང་འདི་ནང་ལོགས་ལ་ཚང་མ་ལ་ཆོས་ཁས་ལེན་དགོས་རེད་ལབ་ཐུབ་ཀྱི་མ་རེད་ལ། ཨ་ནི་ང་རང་ཚོ་བཙན་དབང་བཏང་ཐུབ་མ་རེད། སོ་སོ་སོ་སོའི་རང་དབང་ཐོག་ནས་ཁས་ལེན་ནས་དེ་བྱས་པ་ཡིན་ན་ཁོ་ནུས་པ་ཅིག་ཐོན་པ་ཡིན་ན་ཡག་པོ་ཞིག་རེད། ཡིན་ནའི་གནད་འགག་ཆེ་ཤོས་དེ་ག་ལབ་ན་ཆོས་ཁས་ལེན་ཀྱང་རུང་མི་ལེན་ཀྱང་རུང་། སེམས་རང་གི་བསམ་བློ་བཟང་ཕྱོགས་ཀྱི་བསམ་བློ་དེ་ལ་ནུས་པ་ཤུགས་ཆེན་པོ་ཅིག་ཡོད་པ་འདི་གལ་སྲིད་རྟོགས་མ་ཐུབ་པ་ཡིན་ན། ཆོས་ཁས་ལེན་ཀྱང་རུང་མ་ལེན་ཀྱང་རུང་ད་དེ་གྱོང་དང་མ་སོང་ན་གྱོང་ཆེན་པོ་ཞེ་པོ་ཅིག་རག་གི་ཡོད་པ་དེ། ག་ལབ་ན། བཟང་ཕྱོགས་ཀྱི་བསམ་བློ་དེ་ལ་ནུས་པ་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་པ་ཅིག་དེ་དངོས་ཡོད་ཅིག་གིས་རང་གི་ཁས་ལེན་མིན་ལ་མ་ལྟོས་པའི་ག་རེ་ཐོབ་པ་ཡིན་ན་ཡང་ཚན་རིག་ཐོབ་པ་ཡིན་ན་ཡང་དངོས་ཡོད་གནས་སྟངས་ཀྱི་ཐོག་ནས་འདི་ལ་ར་འཕྲོད་ཐུབ་ཡ་ཞིག་ཡོད་པ་ཡིན་ཙང་། གལ་སྲིད་འདི་སོ་སོས་ངོས་འཛིན་མ་ཐུབ་པ་དང་འདི་ལ་ཡིད་ཆེས་བྱེད་མ་ཐུབ་པ་ཡིན་ན། ད་དངོས་གནས་དྲང་གནས་མི་ཚེ་ནང་ལ་གྱོང་ཆེན་པོ་ཞེ་པོ་ཅིག་རག་གི་ཡོད་པ་ཅིག་འདི་ག་ལབ་ན་ང་ཚོ་ བསམ་བློ་ཟེར་ཡ་དེ། ཨ་ནི་ངས་ནམ་རྒྱུན་ཕྱི་རྒྱལ་ཚོ་ལ་ལབ་བསྡད་འདི་ལ། སྤྱིར་བཏང་ང་ཚོ་གཟུངས་སྔགས་མང་པོ་བསགས་ཀྱི་ཡོད་པ། གཟུངས་སྔགས་མང་པོ་བསགས་ཀྱི་ཡོད་རེད། ང་རང་ཚོ་དཔེར་ན་ཆ་བཞག་ན། ད་ལྟ་གོང་དུ་ཞུས་པ་ནང་བཞིན་གྱི་གཟུངས་སྔགས་འདི་ཚོ་བསགས་པ་དང་དེ་ལ་བལྟས་ནས་ཀུན་སློང་བཟང་པོ་ཅིག་འཁྱེར་ནས་གཟུངས་སྔགས་འདི་ཚོ་བཟླས་བརྗོད་གནང་པ་ཡིན་ན། དངོས་གནས་དྲང་གནས་ཚིག་གི་ནུས་པ་དེ་དམིགས་བསལ་གྱི་ཡོད་པ། ཨ་ནི་དེ་ལ་བརྟེན་ནས་ཀུན་སློང་བཟང་པོ་ཅིག་འཁྱེར་ནས་གཟུངས་སྔགས་བསགས་ཡོང་དུས་ཙམ་པ་ནས་གཟུངས་སྔགས་ཀྱི་ནུས་པ་དེ་ཚུར་ལེན་ནས་སོ་སོ་ཀུན་སློང་ཡང་དེ་ལས་ཀྱང་ནུས་པ་ཆེ་རུ་འགྲོ་ཡ། ཡག་རུ་འགྲོ་ཡ། བཟང་རུ་འགྲོ་ཡ། ཡར་རྒྱས་འགྲོ་ཡ། འདུག་སྐོར་ར་ཐེབས་པ་སོགས་ཀྱི་སྐོར་ར་ཐེབས་ཡོང་གི་ཡོད་རེད་ལ། ཨ་ནི་ཁོ་གནས་སྟངས་གཅིག་འདི་ཆགས་བསྡད་ཡོད་རེད། ཨ་ནི་བསམ་བློའི་ནུས་ཤུགས་སྦྱོར་བ། བསམ་བློའི་ནུས་ཤུགས་དེ་དངོས་གནས་དྲང་གནས་བསམ་བློ་བཟང་ཕྱོགས་ཀྱི་བསམ་བློ་གི་ནུས་ཤུགས་དེ་ཧང་སང་ཡ་གི་ནུས་པ་ཆེན་པོ་ཡིན་པ། འོ་འདི་ད་ང་རང་ཚོ་འདི་ཟེར་གྱི་ཡོད། གཟུངས་སྔགས་བསགས་ཀྱི་ཡོད་རེད། ད་ངས་ཀྱི་ནམ་རྒྱུན་ཟེར་གྱི་ཡོད། གཟུངས་སྔགས་ཟེར་ན་ངས་ཀྱི་མི་ཚེ་ནང་ལ་གཟུངས་སྔགས་གསུམ་ཡོད། ག་རེ་ཟེར་ན། ནང་ཆོས་དང་ཆོས་ཁས་ལེན་མཁན་གྱི་བསླབ་བྱ་འདི་གི་དེ་ཚང་མ་རུག་རུག་བཟོས་པ་ཡིན་ན་ཡང་། ག་རེ་ཟེར་གྱི་ལབ་ན། བསླབ་བྱ་འདི་གི་དེ་སྡོམ་བརྒྱབ་པ་ཡིན་ན། Be honest. ཨ་ནི་think positively. Be happy. དོན་དག་འདི་གསུམ་ནང་ལོགས་ལ། ད་ང་ཚོ་མི་ཚེ་ནང་གི་འདི་ཆ་ཚང་སྡོམ་འདི་གི་དེ་ཆོས་ཀྱི་བསླབ་བྱ་འདི་གི་དེ་འདི་ནང་ལ་ཡོང་གི་རེད། ད་ག་ནང་བཞིན་གྱི་ང་ཚོ་གི་ཆོས་ཕྱོགས་ཀྱི་དཔེ་དེ། ཆོས་ལུགས་ཆེ་ཁག་ཡོངས་རྫོགས་ཀྱི་བསླབ་བྱ་འདི་འདི་ནང་ལ་ཡོང་གི་རེད། ད་ག་ནང་བཞིན་མི་ཚེའི་གི་སྙིང་པོ་དེ་འདི་ནང་ལ་ཚང་ཡོད། ཐ་མ་དེ་བདེ་སྐྱིད་ཟེར་དེ་ད་ང་རང་ཚོ་མཐར་ཐུག་དམིགས་ཡུལ་གྱི་མཐར་ཐུག་དག་རེད། བདེ་སྐྱིད། དེ་ཡིན་དུས་ད་དྲང་པོ་དྲང་བཞག་ཟེར་གྱི་རེད། Honest། དྲང་པོ་ཟེར་ཡ་བྱས་ཏེ་ཚིག་འདི་ཐུང་ཐུང་ཅིག་མ་གཏོགས་ཡོད་མ་རེད་དེ། དེའི་ནང་ལོགས་ལ་ཆོས་ཀྱི་བསླབ་བྱ་འདི་གི་དེ་ཚང་མ་འདི་ནང་ལོགས་ལ་དྲང་པོ་བྱེད་ལབ་དུས་ལས་སླ་པོ་ཡོད་མ་རེད་ད། ང་རང་ནམ་རྒྱུན་གསུང་གི་ཡོད་པ། ད་ཕྱི་གསལ་ནང་གསལ། ཨ་ནི་དྲང་པོ་དྲང་བཞག་ཟེར་དེ་ལས་སླ་པོ་ཅིག་ཡོད་མ་རེད། དྲང་པོ་དྲང་བཞག་དང་ཕྱི་གསལ་ནང་གསལ་དང་འདི་ལ་བལྟས་ནས་ག་རེ་ལབ་ཡོད་ན། འདི་ཡིས་ད་མང་པོ་ཅིག་ང་ཚོ་གཡོ་སྒྱུ་གི་བཀབ་འགྲོ་གི་ཡོད་རེད་བ། གཡོ་སྒྱུ་གི་བཀབ་འགྲོ་དུས་ང་རང་ཚོ་དཔེར་ན་ཆ་བཞག་ན་བཀབ་ཐུབ་དུས་ཙམ་པ་ནས་ནི་མང་པོ་ཅིག་བཀབ་པའི་དེའི་འོག་ནས་ཨ་ནི་ཡར་རྒྱས་མ་འགྲོ་ཡ་ཅིག་ག་རེ་ལབ་ན། ཁོ་མི་གཡོ་སྒྱུ་མཁས་པ་ཅིག་ཡོད་ན་འདྲ་ཆགས་པོ་ཅིག་བྱས་ནས་མི་ཚེ་སྐྱེལ་ཐུབ་དགོས། ཁོ་ནང་ལོགས་ལ་གཅིག་གི་ངན་ཇུས་རུ་དེ་ག་རེ་ཡོད་ན་དེ་གི་དེ་ཚང་མ་གཡོ་སྒྱུ་གཡོ་མཁས་པོ་དེ་གི་ཚང་མ་བཀབ་བྱས། ཨ་ནི་འདི་ཞིག་དེ་དེང་གི་དངོས་གནས་དྲང་གནས་ཡར་རྒྱས་དེ་འགྲོ་ཐུབ་ཡོད། ད་ཕྱི་གསལ་ནང་གསལ་ཡོད་པ་ཡིན་ན། ད་སྡུག་ཅག་ཡིན་ན་མི་གིས་མཐོང་ཐུབ་ཀྱི་ཡོད་དུས་ཙམ་ལམ་སང་ཁོ་མི་གིས་སྐྱོན་བརྗོད་ཡིན་ནའི་རེད། ག་རེ་ཡིན་ནའི་རེད། ཚང་མ་ཡོང་གི་ཡོད་པ་ཡིན་ན་དེ་ལ་བལྟས་ནས་ད་དྲང་པོ་དྲང་བཞག་ཟེར་ཡ་དེ་བྱས་པ་ཡིན་ན་ཡར་རྒྱས་ཀྱི་འགྲོ་བ་ཡིན་ན་མགྱོགས་པོ་ཞེ་པོ་ཅིག་འགྲོ་ཡ་ཡོད། དེ་ཡིན་དུས་གནས་སྟངས་གཅིག་འདི་be honest ཟེར་ཡ་དེ་དྲང་པོ་བྱེད་དགོས་རེད་ཟེར་ཡ་འདི་ནང་ལོགས་ལ་ཆོས་ཀྱི་བསླབ་བྱ་ཡོད་པ། ཆོས་ལུགས་ཆེ་ཁག་ཚང་མ་གི་བསླབ་བྱ་འདི་གི་དེ་ཡོངས་སུ་རྫོགས་པ་བསྡུས་པ་ཡིན་ན་ཚིག་ཉུང་ཉུང་ནང་ལ་ཡོངས་སུ་རྫོགས་པ་བསྡུས་གཅིག་གཉིས་པ་དེ་ག་རེ་ལབ་ཡིན་ན་think positively། Positive ཟེར་དུས་ང་ད་གིན་ད་དཔེ་དེ་བཀའ་མོལ་མང་པོ་ཞུས་པ་རེད། དེ་གི་དེ་ཚང་མ་ཆོས་ཀྱི་བསླབ་བྱ་དེ་གི་དེ་ནང་ལོགས་ནས་ག་རེ་ལབ་ན། དཔེར་ན་ཆ་བཞག་ན་ང་ཚོ་གསང་སྔགས་ཀྱི་སྐོར་ཞུས་པ་ཡིན་ན། དཔེར་ན་ཆ་བཞག་ན་གསང་སྔགས་ཀྱི་ཐོག་ནས་ཐ་མལ་གྱི་སྣང་ཞེན་ལྡོག་ཡ་ཟེར་ཡ་དེ་གི་དེ་ཚང་མ། དེ་གི་དེ་ཚང་མ་think positively ཟེར་ཡ་དེ་ནང་ལོགས་སླེབས་ཡོད། བསམ་བློ་གི་བཟང་ཕྱོགས་ཀྱི། དཔེར་ན་ཆ་བཞག་ན་ང་རང་ཚོ་མི་ཚེ་ནང་ལོགས་ཁ་ཐུག་ལ་མཁྱེན་ཡ་དེ་ག་རེ་རེད་ཞུས་པ་ཡིན་ན་རེད་བ། ང་ཚོའི་བསམ་བློ་ནང་ལ་negative thoughts ཟེར་ན་རེད། བསམ་བློ་སྡུག་ཅག་གི་རིགས། བསམ་བློ་དེ་གི་དེ་གི་ག་ཁྲིད་དགོས་ལ། ད་འདི་ང་ཚོ་ནུས་པ་མང་པོ་ཞེ་པོ་ཅིག་energy ཟེར་ན་རེད། དེ་མང་པོ་ཅིག་ཟ་འགྲོ་གི་རེད། བཟང་ཕྱོགས་ཀྱི་བསམ་བློ་དེ་ཤུགས་ཆེན་པོ་ཅིག་སྐྱེས་པ་ཡིན་ན། དེ་གི་ང་ཚོ་དཔེར་ན་མོ་བལ་དེ་ཚོ་ཡར་དེ་བྱེད་ཀྱི་འདུག་གློག་བསགས་ཏེ་ཡར་ནུས་པ་དེ་ཡར་རྒྱ་སྐྱེད་བྱེད་ཀྱི་འདུག་བ། འོ་དེ་ནང་བཞིན་གྱི་རི་ཆར་ཆགས་འདུག་དེ་ཡིན་དུས་ཙམ་པ་ནི་བསམ་བློ་བཟང་ཕྱོགས་ཀྱི་བསམ་བློ་དེ་ག་ཚོད་ཤུགས་གོང་འཕེལ་བཏང་ཡ་མང་རུ་བཏང་དེ་བྱས་པ་ཡིན་ནའི་དེ་གི་ད་power recharge ཡར་རི་ཆར་བྱེད་ཡ་དེ་རེད། ད་བསམ་བློ་སྡུག་ཅག་རིགས། དོགས་པ། རྣམ་རྟོག་ཨ་ནི་དེ་དང་དེས་མཚོན་པའི་གི་བསམ་བློ་སྡུག་ཅག་རིགས་མང་པོ་ཅིག་བཏང་པ་ཡིན་ན་ཁ་ཐུག་ད་ག་རང་ལ་ཉམས་མྱོང་ཐོག་ནས་ཡིན་གྱི་རེད། ང་ཚོས་ནུས་པ་མང་པོ། བསམ་བློའི་ནུས་པ། གཟུགས་པོ་ཡིན་ནའི་ཐང་ཆད་དེ། ཨ་ནི་གཅིག་སེམས་ཤུགས་ཡིན་ནའི་ཆག་བསྡད་ཡ་རེད། ཁོ་འདི་འདྲས་བྱས་ནས་དེ་བྱེད་དུས་ལས་ཀ་ཡིན་ནའི་བྱེད་སྙིང་མ་བྲོ། ད་དེ་ཆོག་སུ་མི་འདུག་ཨ། བསམ་བསམ་ཅིག་ཡོང་ཡ་བྱེད་རོགས། དེ་གི་དེ་ཚང་མ་ག་རེ་བརྟེན་ནས་ཡོད་རེད་ལབ་ན། དེ་གི་བཟང་ཕྱོགས་ཀྱི་བསམ་བློ་འདི་རྒྱ་སྐྱེད་བྱེད་ཡ་དེ། ཨ་ནི་དངོས་གནས་དྲང་གནས་ང་ཚོ་གསང་སྔགས་ནང་ལ་གསུང་ཡ་དེ་གི་དེ་ཚང་མ་ག་རེ་ལབ་ན། བཟང་པོའི་རིགས་དེ་གི་དེ་ཚང་མ་སོ་སོས་ངོས་འཛིན་ཐུབ་པ་བྱས་ནས་དེ་གི་དེ་ལ་དང་དོད་བྱེད། དེ་གི་དེ་ལ་དྲན་གསོ་དང་། དེ་གི་དེ་ལ་རྒྱ་སྐྱེད་བྱེད་བྱས་པ་ཡིན་ན། རང་ཤུགས་ཀྱིས་དུ་བ་རིགས་འདི་རང་ཤུགས་ཀྱིས་ཉུང་དུ་འགྲོ་ཡ། ཨ་ནི་ཆེད་དུ་གཉེར་ནས་གཉེན་པོ་བསྟེན་ནས་མེད་པ་བཟོ་དགོས་ཡ་བཟོ་དགོས་ཡ་ལ། མང་པོ་ཅིག་བཟང་ཕྱོགས་ཀྱི་བསམ་བློ་བཏང་པ་ད་ག་རང་གིས་ཨ་ནི་ཁོ་སྐྱེ་ཡག་གི་གོ་སྐབས་ཅི་ཡང་མ་རག་ཨ་ནི་ང་ཚོ་མ་སོང་ན་གཅིག་ཡོད་རེད་བ། ཁོ་ལ་སེམས་ཅན་རབ་ཅིག་དཔེ་གདུག་རྩུབ་ཆེན་པོ་ཞེ་པོ་བྱས་ན་ཁོ་ཁ་ལག་ཅི་ཡང་མ་སྟེར་གྱི་ཁང་པ་ནང་བཙུམས་བཞག་པ་ཡིན་ན་ད་ག་རེ་བ་ཁོ་ཉི་མ་གཅིག་མེད་པ་ཆགས་འགྲོ་ཤི་འགྲོ། དེ་ནང་བཞིན་བྱས། ཁོ་ལ་ག་ལ་ད་ང་རང་ཚོ་གིས་ཁོ་ལ་ཁ་ཡ་རབ་ཅིག་བྱས། ཁོ་ལ་སྤྲད། ཁོ་ལ་ཨ་ནི་དང་དོད་རབ་བྱས། ཨ་ནི་དང་དོད་འདི་བྱས་པ་ཡིན་ན་ཨ་ནི་ད་ག་རེ་ཁོ་ནུས་པ་ཆེ་རུ་ཆེ་རུ་ཆེ་རུ། དེ་ཡིན་དུས་ཙམ་ནས་བཟང་ཕྱོགས་ཀྱི་བསམ་བློ་དེ་ཤུགས་ཆེན་པོ་ཞེ་པོ་ཅིག་སྐྱེས་ཡོད་དུས་ཙམ་ནས་བསམ་བློ་ངན་པའི་རིགས་འདི་ལ་ཅིག་ཅིག་གིས་ག་ཚོད་རེད། ང་ཚོ་མ་སོང་ཁ་ལག་མ་རག་གི་བཟོ་བྱས་ནས་ཁོ་ནུས་པ་ཆུང་དུ་འགྲོ་ཡ། ནུས་ཤུགས་ཆུང་དུ་འགྲོ་ཡ། ད་རང་རང་ཤུགས་ལས། དེ་ཡིན་དུས་ཙམ་ནས་ཡིད་ཀྱི་གཟུངས་སྔགས་ཟེར་ན་སྔགས་དེ་གཉིས་པ་དེ་think positive ཟེར་ཡ་དེ་ཡིན། Positive thought དེ་ལ་ཞེ་པོ་དེ་གོང་དུ་ཞུས་ཡིན། ད་ནང་བཞིན་གྱི་ཧ་ཅང་གི་ནུས་པ་ཆེན་པོ་ཡོད། འདི་གི་དངོས་གནས་དང་ཆོས་ཀྱི་བསླབ་བྱ་འདི་གི་དེ་ཚང་མ་འདི་ནང་ལོགས་ལ་འདུས་ཡོད། དེ་ཡིན་དུས་ཙམ་ནས་བསམ་བློ་བཟང་ཕྱོགས་ཀྱི་བསམ་བློ་ག་ཚོད་མང་སྐྱེ་བའི་ཐུབ་པ་ཡིན་ནའི་ང་རང་ཚོ་སྒེར་སོ་སོ་ཡིན་ནའི་རེད། སྤྱི་ཚོགས་ཡིན་ནའི་མང་། བཟང་ཕྱོགས་ཀྱི་བསམ་བློ་ཅིག་ཇི་ཙམ་གྱི་མང་པོ་སྐྱེ་ཐུབ་པ་ཡིན་ནའི་དེ་ཙམ་གྱི་སྤྱི་ཚོགས་དེ་ལམ་སང་ཡར་རྒྱས་འགྲོ། ཧ་ཧ་གང་། ད་གཅིག་གིས་བསམ་བློ་སྡུག་ཅག་བཏང་ཡ་རྐྱང་རྐྱང་གཅིག་གིས་ཚད་ཀྱི་དེ་དེ་འདྲ་རྐྱང་རྐྱང་བྱས་ད་ད་ག་རེད། ཡེ་སོ་སོ་སྒེར་གྱི་སེམས་པ་ཡང་མ་སྐྱིད་པ་བྱས། ད་ག་ནང་བཞིན་ཡར་རྒྱས་ཡང་འགྲོ་གི་མ་རེད། ལས་ཀ་ཡང་བྱེད་སྙིང་བྲོ་གི་མ་རེད། སེམས་ཤུགས་ཡང་ཆག་འགྲོ། དེ་འདྲས་དེ་འདྲས་བྱས་སྤྱི་ཚོགས་ཆ་བཞག་པ་ཡིན་ན་སྤྱི་ཚོགས་ལ་ཡིན་ནའི་དེ་ད་རང་ལ་འགྲོ་བ་ཞིག་ཞུ་དགོས། དེ་ཡིན་དུས་ཙམ་པ་ནས་འདི་ཞིག་བྱས། ད་མཐར་ཐུག་དམིགས་ཡུལ་འདི་ད་ག་རང་རེད་བ། ཨ་ནི་be happy། ད་མི་ཚེ་གི་མི་ཚེ་སྙིང་པོ་ག་རེ་ལབ་ན་ང་ཚོ་ད་བདེ་སྐྱིད་ཟེར་ཡ་དེ་རེད་ཟེར་ནས་ནམ་རྒྱུན་ད་ང་ཚོ་ལབ་ཆོག་ཆོག་ཡོད་རེད། ཡིན་ནའི་བདེ་སྐྱིད་ཟེར་ཡ་དེ་བདེ་སྐྱིད་ག་འདྲས་ཞིག་རེད་ལབ་ན་བདེ་སྐྱིད་དེ་འཕྲལ་སེལ་གྱི་འཕྲལ་སེལ་གྱི་བདེ་སྐྱིད་དེ་ད་ང་རང་ཚོ་དཔེར་ན་ཆ་བཞག་ན་ཅིག་ཕྱི་དངོས་པོ་ལ་བརྟེན་པའི་བདེ་སྐྱིད་དེ་ཚང་མ། ཕྱི་དངོས་པོ་ལ་བརྟེན་པའི་བདེ་སྐྱིད་དེ་འཕྲལ་སེལ་འཕྲལ་སེལ་འཕྲལ་སེལ་གུང་སེང་ར་ཅིག་ཕྱིན་པ་ཡིན་ནའི་ད་ག་རེ་འགྲོ་བའི་རིང་ལ་དེ་ཡུལ་ལྗོངས་སྐྱིད་པོ་ཅིག་ཟ་ཁང་སྐྱིད་པོ་ཅིག་ལ་བསྡད། གཅིག་གིས་མོ་ཊ་རྫིག་པོ་རེ་ཅིག་བཏང་ཅིག་བྱས་པ་ཡིན་ན་ཁོ་འཕྲལ་སེལ་ཅིག་རེད། དེ་ཚར་སོང་ནས་ད་ག་རང་རང་ད། ནི། མི་ཚེ་གཅིག་གི་དཔེ་འདི་བྱས་ནི་བྱེད་ཐུབ་ཀྱི་མ་རེད། དེ་ཡིན་དུས་ཙམ་པ་ནས་འཕྲལ་སེལ་འཕྲལ་སེལ་འཕྲལ་སེལ་གྱི་བདེ་སྐྱིད་དེ་ད་རེད། ད་བདེ་སྐྱིད་ཀྱི་རྩ་བ་དེ་ག་ཟེར་ན། བདེ་སྐྱིད་ཟེར་ཡ་དེ་ག་འདྲས་ལབ་ན་ཚིམ་པ་ཟེར་ཡ་དེ་རེད། Satisfaction། ཚིམ་པ་ཟེར་ཡ་དེ་ལ་བརྟེན་ནས་བདེ་སྐྱིད་ཡོང་གི་རེད། ཚིམ་ཡ་དེ་ཇི་ཙམ་གྱིས་དངོས་གནས་སེམས་གཏིང་ནས་ཚིམ་པ་བྱུང་བ་ཡིན་ན་དེའི་ཚོད་ཀྱིས་ཨ་ནི་བདེ་སྐྱིད་དེ་ཨ་ནི་ཡུན་རིང་ང་ཕུགས་འཕེར། དེ་ཡིན་དགོས། དེ་ཡིན་དུས་ཙམ་པ་ནི་ད་ཕུགས་འཕེར་བའི་གི་བདེ་སྐྱིད་ཡིན་ན་ང་ཚོ་ག་རེ་ག་རེ་བརྟེན་ནས་ཡོང་བ་ལབ་ན་ད་ང་རང་ཚོ་མིའི་ནུས་པ་ཡོད་ཚད་ཅིག་ནུས་པ་ཡོད་པ་དེ་བཏོན་ནས་རྣམ་དཔྱོད་ཀྱི་རྩལ་དེ་གི་དེ་བསྐྱེད་ནས་མི་ཅིག་ཕན་ཐོགས་རླབས་ཆེན་པོ་ཅིག་སྒྲུབ་ཐུབ་ཡ་ཅིག་བྱུང་བ་ཡིན་ན་ཨ་ནི་དངོས་གནས་དྲང་གནས་སེམས་གཏིང་ནས་ད་དངོས་གནས་དྲང་གནས་ངས་གོ་ཆོད་སོང་། ཡག་པོ་བྱུང་སོང་། དངོས་གནས་ངེད་ཀྱི་ནུས་པ་ཡོད་པ་དེ་སྟོན་ཐུབ་སོང་། བསམ་བསམ་ཅིག་བྱུང་བ་ཡིན་ན་འདིའི་གི་སེམས་ནང་ལོགས་ནས་ཚིམ་ཡག་གི་མི་འདྲ་ཅིག་ཡོད་རེད་བ། དེ་ག་དུས་སེམས་ནང་ལ་དྲན་པ་ཡིན་ནའི་དྲན་ཐེངས་རེ་རེ་ལ་ཨོ་དངོས་གནས་དྲང་གནས་ངེད་ཀྱི་ང་རང་ལ་ནུས་པ་ཡོད་པ། ང་རང་ལ་ཅིག་གི་ཡོན་ཏན་ཡིན་ན་ཡོན་ཏན་ཡོད། ང་རང་ལ་ནུས་པ་ཡོད། དཔལ་འབྱོར་ཡིན་ན་ང་རང་ལ་དཔལ་འབྱོར་ཡོད་པ་དེ་གོ་ཆོད་པ་ཅིག་བྱུང་སོང་བསམ་བསམ་ཅིག་སེམས་གཏིང་ནས་ཚིམ་ཡག་ཅིག་ཡོང་གི་ཡོད་པ་ཡིན་ན། ད་དེ་དངོས་གནས་དྲང་གནས་ཚིམ་པ་ཟེར་ཡ་དེ་ལ་བརྟེན་ནས་བདེ་སྐྱིད་དེ་ཚང་མ་ཚིམ་པ་ལ་བརྟེན་ནས་ཡོང་གི་ཡོད་རེད། ཚིམ་ཡག་དེ་ག་ཚོད་ཀྱི་རླབས་ཆེ་ཡ་དང་ག་ཚོད་ཀྱི་ཕུགས་འཕེར་བ་ཅིག་ཡོད་པ་ཡིན་ནའི། དེ་ལ་བརྟེན་ནས་དངོས་གནས་དྲང་གནས་བདེ་སྐྱིད་དེ་བརྟན་པོ་དང་རླབས་ཆེན་པོ་ཡོང་གི་རེད། བྱས་ཙང་དེ་ད་ང་རང་ཚོ་མི་ལ་སྐྱེས་པའི་གི་ཨ་ནི་དངོས་གནས་དྲང་གནས་ཀྱི་བདེ་སྐྱིད་ཟེར་དེ་ད་ཚིམ་པ། དགོས་དོན་ཡོད་པའི་ཐོག་ནས། མི་ཚེ་དོན་དང་ལྡན་པའི་ཐོག་ནས་ཨ་ནི་ཚིམ་པ་ཅིག་བྱུང་ནས་བདེ་སྐྱིད་བསྐྲུན་ཐུབ་པ་བྱུང་ན་ད་ངོ་མ་མི་ཚེ་གི་སྙིང་པོ་དེ་རེད་བསམ་གྱི་འདུག་ད་དེ་སྐར་མ་45་ཏག་ཏག་ཆགས་སོང་། ཨ་ནི་ངས་ཕལ་ཆེར་ཞུ་མཚམས་དེ་བཞག་གི་ཡིན། ཨ་ནི་ཡང་དྲི་བ་ཡོད་པ་ཡིན་ན། བརྗོད་གཞི་འདི་དང་འབྲེལ་བ་ཡོད་པ་ཡིན་ནའི་རེད། ཡང་གཞན་པའི་ནང་ཆོས་ཐོག་ནས་དྲི་བ་ཡོད་པ་ཡིན་ནའི་དྲི་བ་གནང་། ཨ་ནི་ད་ངེད་ཀྱིས་ཤེས་པ་དེ་ཡིན་ན་ཁ་ཐུག་ཞུས་ཆོག་གི། མ་ཤེས་པ་ནི་ཤེས་ཀྱི་མི་འདུག་ཨ་ནི་ཞུ་ཡ་རེད། དེ་འདྲ་ཅིག་ཡིན། ཐུགས་རྗེ་གནང་། ལགས་སོ། ཐུགས་རྗེ་གནང་དགེ་བཤེས་ལགས། ཨ་ནི་ད་ལྟ་ཆོས་ཞུ་བ་གཞན་པའི་ཚོ་ལ་ཡང་འདུག་ཞུ་ཡ་ལ། ཁྱེད་རང་ཚོ་ད་ལྟ་རྒྱང་བསྒྲགས་འདི་རང་རང་སོ་སོའི་སྟངས་འཛིན་གནང་འགྲིག་ས་རེད། ཨ་ནི་འདི་བེད་སྤྱོད་བཏང་རྗེས་དྲི་བ་ཡོད་ཨ་ནི་དྲི་བ་ཐད་ཀར་བསྐུར་གནང་རོགས་གནང་། ང་ཚོས་སློབ་ཕྲུག་མང་པོ་ཞིག་གྲབས་འདུག་བྱས་ཙང་དཔེ་ཆ་ང་རང་ཚོ་ནམ་རྒྱུན་ཕར་ཚུར་རྒྱང་བསྒྲགས་དེ་སྟངས་འཛིན་གནང་ནས་དྲི་བ་བསྐུར་གནང་འགྲིག་ས་རེད། ལགས་སེ། ད་ལྟ་སློབ་གྲྭ་གཞན་པ་ཚོ་ཕལ་ཆེར་དྲི་བ་བསམ་བློ་བཏང་གི་ཡོད་ན། དེའི་བར་དེར་དགེ་བཤེས་ལགས་ངས་འདི་ཞུ་བསམ་སོང་། དགེ་བཤེས་ལགས་ཀྱིས་བློ་སྦྱོང་གི་དེ་ལ་ཅིག་ཡོད་གསུངས་སོང་། ད་ང་འདི་གསལ་པོ་ཞིག་མཐོང་གི་འདུག་དེའི་མདོར་བསྡུས་ཅིག་གསུང་ཐུབ་ཡོད་ན། བློ་སྦྱོང་གི་ཚིག་ལ་ཅིག་འདྲ། ཨ་ལས། བློ་སྦྱོང་སྐྱིད་སྡུག་ལམ་ཁྱེར་ལབ་ནས་བོད་ཡིག་ནང་ལ་ཊའི་པིང་བྱས་པ་ཡིན་ན་ལམ་སང་རྙེད་དགོས་རེད། འདི་ཡོང་ས་འདི་ལོ་ཙཱ་བ་ཧའུ་སི་ནང་སླེབས་ཀྱི་རེད་བ། ལོ་ཙཱ་བ་ཧའུ་སི་ནང་ལོགས་ནས་རྙེད་ཀྱི་རེད་ཁྱེད་རང་ཚོ་ལ། ལགས་སེ། ཝེབ་སའིཊ་ལིང་གི་ལོ་ཙཱ་བ་ཧའུ་སི་འདི་ནང་ལོ་ཙཱ་བ་ཧའུ་སི་ནང་ལ་ཁྱེད་རང་ཚོ་ཕེབས་པ་ཡིན་ན་འདི་ནང་ལོགས་ལ་བསྒྱུར་བཞག་རྒྱུ་ཆོས་ཚན་དཔེ་མང་པོ་ཡོད་རེད། ལགས་སེ། ཨ་ནི་དབྱིན་ཇི་ནང་ལོགས་ལ་བྱས། ཨ་ནི་འདི་དཔེ་ཆ་ཏན་ཏན་ཁྱེད་རང་ཚོ་ཏན་ཏན་ཐུགས་ངལ་གསོ་གི་རེད་བསམ་གྱི་འདུག་ལོ་ཙཱ་བ་ཧའུ་སི་ཨ་ནི་བློ་སྦྱོང་སྐྱིད་སྡུག་ལམ་ཁྱེར། སྐྱིད་སྡུག་ལམ་ཁྱེར། སྐྱིད་སྡུག་ལམ་ཁྱེར། ལགས་སེ། ཡ། ཨ་ནི་ལོ་ཙཱ་བ་ཧའུ་སི་བྱས། འདི་ནང་ཆོས་ཚན་མང་པོ་ཞེ་པོ་ཅིག་ཁྱེད་རང་ཚོ་ལ་ཞལ་འདོན་སྐོར་བསྒྱུར་བཞག་རྒྱུ་བའི་མང་པོ་རག་གི་རེད་ལ། དེ་བཞིན་གྱི་བློ་སྦྱོང་སྐོར་ཡང་མང་པོ་རག་གི་རེད། གསུང་མང་པོ་རག་གི་རེད། བློ་སྦྱོང་ཚིག་བརྒྱད་མ་གི་འདི་འགྲེལ་པ་བྱེད་དགོས་མ་རེད་བ། ལོགས་ཀ་རེད་བ། མ་རེད་མ་རེད། བློ་སྦྱོང་སྐོར་མང་པོ་རག་གི་འདི་ནང་ལ་མང་པོ་ཡོད་རེད། ཨ་ལས་ལས། ཨ་ནི་གཞན་པ་བློ་སྦྱོང་གཞན་པ་བཞི་འགྲེལ་དང་ད་ག་ནང་བཞིན་གྱི་བློ་སྦྱོང་ད་ཚིག་བརྒྱད་མ་ཏན་ཏན་ཡོད་ཀྱི་རེད་བསམ་གྱི་འདུག་ཨ་ནི་འདི་ཡིན་དུས་འདི་རིང་པོ་ཏོག་ཙམ་ཚིག་ལྷུག་རེད། རིང་པོ་ཨོ་ཙི་རིང་པོ་ཡོད་རེད། ལགས་སེ། ལགས་སེ། ད་གིན་དགེ་བཤེས་ལགས་གོང་ལ་ཡ་ད་ལུས་དང་སེམས་ཀྱི་གསུང་དུས་ང་འདི་དྲན་སོང་། ད་ང་ཚོ་སྤྱིར་བཏང་ནས་ད་ཅིག་ང་ཚོ་ཕར་ཚུར་བོད་པ་ཕར་ཚུར་གོ་བསྡད་ཡ་ཅིག་ལ་ཡ་མི་ཁ་ཤས་དེ་མི་ངའི་ན་ཚ་གཅིག་པ་གཅིག་རྐྱང་ན་གི་ཡོད་ན་མི་གཅིག་གི་སེམས་ནང་ལ་ཡ་དེ་ངའི་ན་ཚ་འདི་དེ་དྲག་ཐུབ་ཀྱི་རེད། ན་ཚ་འདི་དྲག་ཡ་དྲག་ཐུབ་པ་བྱེད་ཀྱི་ཡིན་བསམ་མཁན་ཞིག་དང་། ཡང་མི་གཅིག་ད་ང་དེ་དྲག་ས་མ་རེད། ཁྱོན་ཡོང་ས་མ་རེད་བསམ་མཁན་ཞིག་ན་ན་ཚ་དྲག་ཡ་དེ་ལས་སླ་ལོས་དང་དྲག་ཐུབ་མ་ཐུབ་པའི་ཁྱད་པར་ཤུགས་ཆེན་པོ་ཞིག་མང་པོ་གོ་གི་འདུག་བ། དེ་དགེ་བཤེས་ལགས་སེམས་དང་ལུས་སོང་དང་ཏག་ཏག་ལམ་སང་ཆེན་པོ་རུ་བྱུང་སོང་། དེ་ནི་ངས་སྣོན་པ་ཞུ་ཡ་གཅིག་ལ་ག་རེ་ལབ་ན་སྤྱིར་བཏང་ཇ་པན་ལ་ཨེམ་ཆི་ཅིག་ཡོད་རེད། ཁོ་རང་གིས་ཀན་སར་བཅོས་ཐབས་བྱེད་མཁན་དེ་བྱེད་ཀྱི་ཡོད་རེད། དེ་ཡིན་དུས་ང་རང་ཚོ་ནམ་རྒྱུན་ནང་ཆོས་ནང་གསལ་བ་ནང་བཞིན་བདུད་རྩི་འབེབས་སྦྱང་གི་དམིགས་པ་བྱས་ནས་སོ་སོ་གི་གཅིག་གི་ལུས་ཀྱི་ཆ་ཤས་ག་བ་ལ་གལ་སྲིད་གཅིག་གི་སྐྱོན་རུ་ཡོད་པ་ཡིན་ན་ཀན་སར་གཅིག་པོ་མིན་པ་གཅིག་གི་ཞན་ཆ་རུ་དང་སྐྱོན་ཆ་རུ་དང་དེ་འདྲ་ཡོད་པ་ཡིན་ན། ཨ་ནི་གཅིག་གི་བདུད་རྩི་འབེབས་སྦྱང་གི་དམིགས་པ་བྱས་པ་ལ་བལྟས་ནས་ཨ་ནི་སོ་སོ་གི་སེམས་ནང་ལོགས་ལ་ད་གཅིག་སྤྱི་བོ་ལ་བླ་མ་ལྷ་ཚོགས་དེ་འདྲའི་བསྒོམས་ནས་དེ་ལ་བརྟེན་ནས་ཐུགས་རྗེ་བྱིན་རླབས་དང་དེ་གའི་དེ་ལ་བརྟེན་ནས་ཨ་ནི་གཅིག་གི་རང་གི་ལས་སྒྲིབ་དེ་གའི་དེ་ཚང་མ་དེ་འདྲའི་གི་ཐུགས་རྗེ་བྱིན་རླབས་བདུད་རྩིའི་རྣམ་པ་ལ་བབས། འོད་ཟེར་གྱི་རྣམ་པ་ལ་བབས་ནས་ཨ་ནི་མར་ཁྲིད་ནས་ཨ་ནི་དཔེ་ལུས་དཔེ་ཤེལ་སྒོང་གཡའ་དག་པ་ནང་བཞིན་ཡག་པོ་ཆགས་སོང་བསམ་བསམ་བྱས་ཐེངས་མ་གཅིག་བྱས་གཉིས་བྱས་གསུམ་དེ་འདྲའི་བསམ་བློ་བཏང་བ་ལ་བལྟས་ནས་ཏན་ཏན་ན་ཚ་དེ་ལ་ཕན་ཐོགས་བྱུང་བ་དེ་དངོས་ཡོད་གནས་ཚུལ་ཁོ་རང་གིས་དངོས་སུ་རང་བརྟག་དཔྱད་བྱས་ནས་ཕན་ཐོགས་བྱུང་བསྡད་པ་ཅིག་དེ་འདྲའི་ར་འཕྲོད་པ་དེ་འདྲ་བྱུང་ཡོད་རེད། དེ་ཡས་ད་ང་རང་ཚོ་ལ་སྒོམ་སྐྱོན་ཡག་དང་དེ་འདྲས་ཀྱི་དམིགས་པ་གནང་ཡག་དང་དེ་གས་དེ་བདུད་རྩི་འབེབས་སྦྱང་གི་དམིགས་པ་ཡིན་ན་རེད། འོད་ཟེར་སྤྲོ་བསྡུ་བྱས་ནས་འོད་ཟེར་སྤྲོ་ཡག་དང་སོ་སོའི་ལུས་ལ་འོད་ཟེར་དེ་བྱེད་ཡག་ཡིན་ནའི་རེད། ཨ་ནི་དེ་འདྲ་ལ་བལྟས་ནས་ཨ་ནི་མཐར་ཐུག་ད་ཅིག་ཡག་པོ་ཅིག་བྱུང་སོང་བསམ་བསམ་ཅིག་གི་ཅིག་བདུད་རྩི་འབེབས་སྦྱང་གི་དམིགས་པ་བྱས་པ་ལ་བལྟས་ནས་ད་ཡག་པོ་ཆགས་སོང་བསམ་བསམ་ཅིག་དེ་འདི་དཔེ་གལ་ཆེན་པོ་རེད། སེམས་ནང་ལོགས་ལ་ཅིག་ང་རང་ཚོ་ངལ་གསོ་ཐེབས་ཡག་དང་སེམས་ནང་ལོགས་ལ་ཅིག་གི་སེམས་ནང་ལ་སྤྲོ་སྣང་སླེབས་ཡག་དང་དེ་ཚོ་དཔེ་གལ་ཆེན་པོ་ཆགས་ཡོད། དེ་འདྲས་གནང་ཐུབ་པ་ཡིན་ནའི་ཏན་ཏན་ཕན་ཐོགས། ད་ཁོ་འདི་ང་རང་ཚོ་གི་ཡིད་ཆེས་གཅིག་པོ་མ་རེད། ཨེམ་ཆི་རུ་ཆ་བཞག་ན་ཁོ་རང་རང་གི་དངོས་སུ་དེ་འདྲས་ཉམས་མྱོང་བསགས། ནད་པ་ལ་ཨ་ནི་ཁོ་དེ་འདྲའི་བྱེད་དེ་ཉིད་ཀྱི་ནད་པ་དེ་ཚོ་གི་དེ་ལ་བརྟག་དཔྱད་བྱེད་ཡོང་དུས་ནི། ལོ་དང་ཟླ་བ་བར་དུ་ལ་བརྟག་དཔྱད་བྱེད་ཡོང་དུས་ནི་དེ་ཡི་ཡར་རྒྱས་འགྲོ་གི་ཡོད་པ་ཕན་ཐོགས་ཡོད་པ་དེ་དངོས་ཡོད་ར་སྤྲོད་ཐོག་ནས་ཁོ་རང་ཡང་འགྲེལ་བཤད་རྒྱབ་བཞག་པ་དེ་འདྲས་འདུག་དེ་ཡིན་དུས་ཙམ་པ་འདི་ཚོ་ལ་བལྟས་ནས་ད་ང་ཚོ་དཔེར་ན་ཆ་བཞག་ན་དེ་འདྲ་གོང་དུ་ཞུས་པ་ནང་བཞིན་རེད། བསམ་བློའི་འཁྱེར་ཕྱོགས་དང་། ད་ནང་བཞིན་ང་རང་ཚོ་ལ་ཆ་ཤས་ཡོད་པ་ཡིན་ད་དེ་ཚོ་བེད་སྤྱོད་བཏང་པ་ཡིན་ན། ཏན་ཏན་དེ་གིས་ཏན་ཏན་ཕན་ཐོགས་ཡོང་གི་རེད་བསམ་གྱི་འདུག་དེ་ཡིན་དུས་ཙམ་པ་འདི་ཚོ་ད་ང་རང་ཚོ་ཡོད་པ་དེ་བེད་སྤྱོད་བཏང་རྗེས་དཀའ་ངལ་སེལ་ཡ་ལ་ཕན་ཐོགས་བྱུང་བ་ཡིན་ན་དེ་ཡག་པོ་རེད་བ་བསམ་གྱི་འདུག་ལགས་ལགས་ལགས་རེད། དེ་ནས་ཕ་ཚུ་ལ་དབང་ཕྱུག་ལགས་ནི་ཨོ་རྒྱན་སྒྲོལ་མ་ལགས་དེ་འཛོམས་ལགས་ཁྱེད་རང་ཚོ་དྲི་བ་ཡོད་པ་ཡིན་ན་དྲི་བ་ཐད་ཀར་བསྐྱོན་གནང་རོགས་གནང་། བརྗོད་གཞི་ཡིན་གཅིག་མིན་གཅིག་དེ་རིང་གི་བརྗོད་གཞི་དང་འབྲེལ་བ་ཡོད་དགོས་མ་རེད། དེ་མེད་ན་སོ་སོ་ནམ་རྒྱུན་ནས་ཡང་ ནང་ཆོས་སྐོར་ལ་དོགས་པ་ཡོད་བསྡད་པ་དེ་འདྲ་ཡིན་ན་དྲི་བ་གནང་ན་འགྲིག་གི་རེད། ཡིན་ནའི་ད་ངས་ཚང་མ་ད་ངས་ཀྱིས་ཅི་ཤེས་ཀྱི་ཡོད་ཞུ་གི་མེད་ཡང་། ཡིན་ནའི་ངས་ཀྱིས་ཤེས་པ་དེ་རྣམ་པ་ཚོ་ལ་ཞུ་ཡ་རེད། མ་ཤེས་པ་དེ་ད་ཤེས་ཀྱི་མི་འདུག་ཞུ་ཡ་རེད། ནི་དུས་རྒྱུན་ལྡན་ནས་ཡང་དོགས་པ་འདྲ་བོ་ཡོད་པ་ཡིན་ན། ད་ང་ཚོ་དུས་ཚོད་ལ་བལྟས་ནས་བཙན་གྱིས་འགྲེལ་བཤད་ཞུ་ཐུབ་པ་དེ་ག་རེ་ཡིན་ནའི་འགྲེལ་བཤད་ཞུ་ཆོག་དགེ་བཤེས་ལགས་བཀྲ་ཤིས་བདེ་ལེགས། ཨོ་བཀྲ་ཤིས་བདེ་ལེགས། དགེ་བཤེས་ལགས་ག་ཟེར་བས། འདི་ཅིག་ཏོག་ཙམ་གསུང་རོགས་གནང་ཞུ་ཡས་ཡིན། དཔེར་ཆ་བཞག་ན་ང་ཚོ་མ་ཎི་དྲན་གྱི་རེད་བ། ཨ་ནི་སྤྱན་རས་གཟིགས་དབང་དེ་ནས་ཞུས་ཚར་བ་རེད། ཨ་ནི་རྡོ་རྗེ་འབེབས་སྦྱང་བྱེད་སྟངས་ཅིག་གི་འགྲེལ་བཤད་ཅིག་སྐྱོན་གནང་ན་འགྲིག་གི་རེད་བས། ཨོ། ལགས། ད་ངས་འདི་ཞུས་ཆོག་ག་ལབ་ན། ཐུགས་རྗེ་གནང་། ལགས། དང་པོ་དེ་ང་ཚོ་ལྷ་སྐུ་སྒོམ་དུས་ཙམ་པ་ནས་གནད་འགག་ཆེ་ཤོས་དེ་ག་རེ་བྱ་དགོས་ཡོད་ཞུས་པ་ཡིན་ན་ར་བ། ང་ཚོ་དཔེར་ན་ཆ་བཞག་ན་རྡོ་རྗེ་འབེབས་སྦྱང་དམིགས་པ་བྱས་ཡིན་ན་ང་རང་ཚོ་སྤྱི་གཙུག་ལ་མེ་ཏོག་པདྨའི་གི་གདན་བྱས། མེ་ཏོག་པདྨ་འདབ་མ་བརྒྱད་པ་བྱས། ཨ་ནི་དཀྱིལ་ལ་ནི་ཟླ་བ། ཟླ་བ་སྒོར་སྒོར་ཡོད་པ་བྱས། ཨ་ནི་ཆེན་པོ་ཞེ་དྲག་ཡོད་མ་རེད། ད་ཅིག་ག་རེ་ད་ང་རང་ཚོ་སྤྱི་གཙུག་ལ་ཏག་ཏག་ཤོང་བ་ཞིག་དགོས་པ། དེ་གཅིག་བྱས། ཨ་ནི་དེ་དང་མཉམ་དུ་ལ་ག་རེ་ཞུས་པ་ཡིན་ན། ཨ་ནི་དབུས་ལ་འཕགས་པ་སྤྱན་རས་གཟིགས་ཡིན་ན་དེ། ཕྱག་བཞི་པ་དེ་ད་སྒོམ་གྱི་ཡིན་ན་སྒོམ་བདེ་བོ། ད་སྐུ་སྒོམ་ཟེར་དུས་ག་དུས་ཡིན་ནའི་ང་རང་ཚོ་མི་ནང་བཞིན་གྱི་ཤ་རུས་གདོས་བཅས་ཀྱི་ཕུང་པོ་ཡིན་པ་དེ་འདྲས་སྒོམ་རྒྱུ་ཡོད་མ་རེད། ད་ག་ནང་བཞིན་ང་ཚོ་སྐུ་འདྲ་དང་གཅིག་ཡོད་རེད་བ། དཔེ་གསེར་ཟངས་ཡིན་ན་རེད། ག་རེ་ཡིན་ན་དེ་འདྲས་སྒོམ་རྒྱུ་ཡོད་མ་རེད། ག་རེ་ལབ་ན་ད་ནམ་མཁའི་འཇའ་ཚོན་ནང་བཞིན། འཇའ་ཚོན་ནང་བཞིན་གྱི་རྒྱུ་ཆ་དེ་འཇའ་ཚོན་ནང་བཞིན་ཡོད་པ་བྱས། ཨ་ནི་དཔེ་ཅིག་ཁ་དོག་དང་དབྱིབས་དང་ཁ་དོག་དེ་གི་གསལ་པོ་ཡོད་དེ་ནི་ཨ་ནི་དེ་འདྲས་ཅིག་ཨ་ནི་རང་གི་སྤྱི་གཙུག་ལ་ཆེན་པོ་ཞེ་དྲག་མེད་པ་ཅིག་མཐོ་གང་ཅིག་ཡོད་པ་བྱས། ཨ་ནི་དེ་གི་དེ་དངོས་གནས་བྱས་ན་ཡག་པོ་བྱས་ན་བསམ་བཏང་ཐུབ་པ་ཡིན་ན་ད་འཕགས་པ་སྤྱན་རས་གཟིགས་སྙིང་རྗེའི་རང་གཟུགས་ཡིན་པ། རྒྱལ་བ་ཀུན་གྱི་སྙིང་རྗེའི་རང་གཟུགས་ཡིན་པ། རྒྱལ་བ་ཀུན་གྱི་ཨ་ནི་རྦད་དེ་ཐུགས་རྗེ་ཆེན་པོ་གཅིག་ཏུ་བསྡུས་པའི་བདག་ཉིད་ཡིན་པ། དེ་འདྲས་ཅིག་དགོངས་པ་བཞེས། འདི་སྙིང་རྗེའི་ལྷ་མཆོག་ཡིན་པ། དེ་འདྲས་ཅིག་དགོངས་པ་བཞེས། བཞེས་ནས་ཨ་ནི་ད་དུང་དེ་ལས་ཀྱང་རྦད་དེ་བླ་མའི་རྣལ་འབྱོར་དང་འབྲེལ་བ་བྱས་ནས་བསམ་བློ་བཏང་གི་ཡིན་ན། ཨ་ནི་གཅིག་རང་གི་དྲིན་ཆེན་རྩ་བའི་བླ་མ་དང་ཨ་ནི་ཡི་དམ་གྱི་ལྷ་སྤྱན་རས་གཟིགས་ངོ་བོ་དབྱེར་མི་ཕྱེད་པ་བྱས། ཨ་ནི་ད་དེ་དང་ཨ་ནི་རང་གི་རང་སེམས་གསུམ་ཀ་ངོ་བོ་དབྱེར་མི་ཕྱེད་པ་ཅིག་བསམ་བློ་བཏང་རྗེས། ཨ་ནི་དེ་ནས་ཨ་ནི་རང་གི་གསོལ་བ་ཡར་གསོལ་བ་བཏབ་པ་ལ་བརྟེན་ནས། ཨ་ནི་གཅིག་གིས་འཕགས་པ་སྤྱན་རས་གཟིགས་དུས་དང་རྣམ་པ་ཀུན་ཏུ་ཇི་ལྟར་ང་རང་ཚོ་འཇིག་རྟེན་ཁམས་ཀྱི་དཀའ་ངལ་འདི་ཡོད་པ་དེ་ལ་གཟིགས་སྲིད་པ་རེད་དེ། ཡིན་ན་ཡང་ང་རང་ཚོ་གི་བློ་བདེ་པོ་ཡོང་ཡ་དོན་དག་ལ་ད་ཡ་རང་གི་བསམ་བློ་ནང་ལ་ཡོད་པ་དེ་གི་དེ་ཚང་མ་མཁྱེན་རྗེས་ཨ་ནི་ཐུགས་བརྩེ་བའི་ཐོག་ནས་ཨ་ནི་གཅིག་གིས་བྱིན་གྱིས་བརླབས་ནས་རང་གི་ལུས་ངག་ཡིད་གསུམ་གྱི་དཀའ་ངལ་དེ་ཚོ་སེལ་ཡ་གི་དོན་དག་ལ་ད་ཅིག་ཨ་ནི་བདུད་རྩི་རྣམ་པ་ལ་བྱིན་རླབས་དེ་བདུད་རྩི་རྣམ་པ་ལ་མར་བབས་སོང་བསམ་ས་བྱས། དེ་ཡིན་དུས་ཙམ་པ་ད་ང་ཚོ་ནམ་རྒྱུན་འདི་ཟེར་གྱི་རེད་བ། ཆུ། གཟུགས་པོ་འཁྲུད་པའི་སྐབས་ལ་ནི་ཤ་ཝར། ཤ་ཝར་དེ་ཕྱི་ལོགས་ལ་མ་གཏོགས་ཆུ་ཕྱི་ལོགས་མ་གཏོགས་འགྲོ་གི་མ་རེད་བ། ད་བདུད་རྩི་ཅིག་འབེབས་སྦྱང་གི་དམིགས་པ་བྱེད་དུས་ལུས་ཀྱི་ཕྱི་ནང་ལུས་ངག་ཡིད་གསུམ་གྱི་ཉེས་སྐྱོན་དེ་གི་དེ་དག་དགོས་ཀྱི་ཡིན་ཙང་། ཨ་ནི། ལུས་ཀྱི་ཕྱི་ནང་གཉིས་ཀ་ལ་ད་བདུད་རྩི་ཕྱིན་ནས་ཨ་ནི་རྦད་དེ་ཐེངས་མ་དང་པོ་བྱས། ཐེངས་མ་གཉིས་པ་བྱས། གསུམ་པ་བྱས། ཨ་ནི་རྦད་གཙང་མ་རྐང་པའི་མཐིལ་ནས་མར་དུས་ཚོད་ཙམ་པ་ནས་ཅིག་གི་སྡིག་པ་དང་མི་གཙང་བ་དེ་གི་དེ་ཚང་མ་རྦད་སོ་ལ་ནང་བཞིན་བྱས་ནས་མར་དོན་བྱས། ཨ་ནི་རྗེས་ལ་མཐའ་མ་དེ་ལ་ཨ་ནི་ཤེལ་སྒོང་གཡའ་དག་པ་ནང་བཞིན། ད་ཕྱི་རྒྱལ་གྱི་བཤད་སྟངས་བྱས་ན་crystal clear ཟེར་བ་དང་ཅིག་རྡོ་རྗེ་ཕ་ལམ་གྱི་དེ་དྭངས་ཆ་ནང་བཞིན་ཨ་ནི་རྦད་ལུས་དེ་གི་དེ་རྦད་ཅིག་ཡོད་པ་གཙང་ཐིག་ཐིག་ཆགས། སེམས་པ་དེ་ཚོ་ཕར་གུ་ཡངས་པོ་ཞེ་པོ་ཆགས། སེམས་ནང་ལོགས་ལ་ད་བདེ་ཐིང་ཐིང་བསམ་ནས་ད་ཡག་པོ་ཞེ་པོ་བྱུང་སོང་བསམ་བསམ་ཅིག་སེམས་ནང་ལོགས་བློ་བདེ་ཐིང་ཐིང་བྱས་ཏེ་ཡག་པོ་ཆགས་སོང་བསམ་དེ་དཔེ་གལ་ཆེན་པོ་རེད། དེ་འདི་འདྲ་ཅིག་གནང་ཐུབ་པ་ཡིན་ན་ད་དུས་རྒྱུན་ལྡན་གནང་པ་ཡིན་ནའི་ཏན་ཏན་ད་ལས་ཀ་དང་དེ་འདྲའི་བྲེལ་བ་ཆེན་པོ་ཡོད་པའི་སྐབས་ལ་ཨ་ནི་སྐར་མ་50་60་སྟོང་པ་ཡོད་ན་དེ་འདྲའི་ཉི་ཟླ་ཉི་མ་རྟག་པར་ཞིག་གནང་ཐུབ་ན་ཡག་ཤོས་རེད་པ། གལ་སྲིད་མ་ཐུབ་པ་ཡིན་ནའི་ཉི་མ་གནང་འཇགས་གནང་འཇགས་འགྲོ་བ་དང་ནི་ཡང་ཅིག་གིས་མ་བརྗེད་པ་ཞིག་ཡང་ནས་ཡང་དུ་དྲན་གསོ་བཏང་ནས་གནང་ཐུབ་པ་ཡིན་ན་ཏན་ཏན་འདི་གི་སེམས་ལ་ངལ་གསོ་ཐེབས་ཡ་ལ་ཡང་ཕན་ཐོགས་ཡོང་གི་རེད་ལ། ད་ཅིག་བླ་མ་དང་ཨ་ནི་ཡི་དམ་གྱི་ལྷ་ཡི་ཨ་ནི་ང་ཚོ་ག་ཚོད་རེད། ང་རང་ཚོ་འབྲེལ་ཐག་དེ་ཡིན་དུས་ཨ་ནི་ཡི་དམ་ལྷ་དང་བླ་མའི་གི་དངོས་གནས་དྲང་གནས་ཀྱི་ག་ཚོད་རེད། ལམ་སྟོན་བསླབ་བྱ་གནང་བ་དེ་གི་དེ་དྲན་གསོ་ཐེབས་ཡ་དང་ཨ་ནི་ལག་ལེན་བསྟར་ཡ་ལ་ཡང་ཁོ་དེ་ལ་བརྟེན་ནས་ཁོ་འབྲེལ་བ་དེ་ཡོད་པ་ཡིན་ཙང་དེ་ལ་བརྟེན་ནས་དྲན་གསོ་ཐེབས། བསླབ་བྱ་དེ་གི་དྲན་གསོ་ཐེབས་ནས་ཨ་ནི་དེ་ལག་ལེན་བསྟར། ལག་ལེན་བསྟར་ནས་ནི་སོ་སོའི་དཀའ་ངལ་དེ་ཉུང་རུ་ཉུང་རུ་འགྲོ་ཡ་ཏན་ཏན་ཕན་ཐོགས་ཡོང་གི་རེད་བསམ། བྱས་ཙང་འོ་དེ་འདི་ཞུ་ཡ་ཡིན། སྙིང་བསྡུས་ལ་ཞུས་ན། ཐུགས་རྗེ་གནང་དགེ་བཤེས་ལགས། ཐུགས་རྗེ་གནང་། དགེ་བཤེས་ལགས། ལགས། ཨ་ནི་སྤྱིར་བཏང་གི་འདི་ཞུ་དུས་འདི་ལྟར་བསམ་སྟངས་ཐུང་མ་ར། ཨ་ནི་མི་དེ་འདྲའི་གྲོངས་པ་ཡིན་ན་ཨ་ནི་མ་ཎི་འདྲེན་དུས་ཙམ་པ་བསམ་བློ་ག་རེ་བཏང་དགོས་ཡིན་ན། ལགས། ང་རང་ཚོ་ད་གནད་འགག་ཆེ་ཤོས་དེ་ག་རེ་ཞུ་བ་ཡིན་ན་རེད་བ། གནད་འགག་ཆེ་ཤོས་དེ་ད་ང་ཚོ་གི་གཞན་དག་གི་ཆེད་དུ་སྨོན་ལམ་རྒྱག་ག་བྱེད་དགོས་རེད་དེ། དྲང་པོ་ཞུས་ན་དགེ་བ་དང་པོ་དེ་སོ་སོ་ལ་ཡོང་གི་རེད། ག་ལ་ན་སྨོན་ལམ་རྒྱག་མཁན་དེ་སོ་སོས་རྒྱག་གི་ཡོད་རེད་བ། ཨ་ནི་གཞན་ལ་གཞན་ཕན་གྱི་བསམ་བློ་སྐྱེ་གི་ཡོད་རེད་བ། དེ་ཡིན་དུས་ཙམ་པ་ནས་སྨོན་ལམ་དེ་གཞན་གྱི་ཆེད་དུ་རྒྱག་གི་ཡོད་རེད་དེ། ཡིན་ནའི་ཕན་ཡོན་དང་པོ་དེ་ཕན་ཡོན་དང་པོ་དེ་སུ་ལ་ཕན། ཕར་ཕྱོགས་ལ་ཕན་པའི་དངོས་ལ་རང་ལ་ཕན་གྱི་ཡོད་རེད་བ། དེ་ག་དེ་ད་ངས་ལ་མཁྱེན་ཡ་དེ་གལ་ཆེན་པོ་རེད། ང་མ་ཎི་འདོན་པ་དེ་ཡིན་ན་མ་ཎི་གི་དོན་དག་དེ་བསམ་བློ་བཏང་ཡ་དེ་གནད་འགག་དཔེ་ཆེན་པོ་རེད། ཨ་ནི་དེ་ཡིན་དུས་ཀུན་སློང་དེ་ད་ཕར་ཕྱོགས་དེ་སྐལ་བ་བཟང་པོ་དེ་གནས་ཡ། ཨ་ནི་གཅིག་གིས་སྐལ་བ་བཟང་པོ་གནས་ཡ་ལ་ག་རེ་དགོས་ལབ་ནས་ཞུ་བ་ཡིན་ན། ཨ་ནི་སྡིག་པ་དང་མི་དགེ་བ་དང་འདི་ག་དེ་ཚང་མ་ཨ་ནི་བྱང་ཞིང་དག་ནས། ཨ་ནི་རང་གིས་བསགས་བཞག་པའི་དགེ་བ་དེ་ག་དེ་གཅིག་ཡོད་པ་དང་། དགེ་བའི་རྩ་བ་ཇི་སྙེད་བསགས་པ། ཨ་ནི་ད་ག་ནང་བཞིན་གྱི་དེ་དང་འབྲེལ་ནས་ཨ་ནི་གཅིག་མེད་ཕྱག་མཆོད་འབུལ་གནང་མཁན་དང་འདི་ཚོ་གི་དགེ་བ་གང་བསགས་པ་དེ་ག་དེ་ཚང་མ་རྡོག་རྡོག་ལ་བཟོས་ཏེ། ཨ་ནི་གཅིག་གྲོངས་མཁན་དེ་གི་སྐལ་བ་བཟང་པོ་ཅིག་མི་ལུས་བཟང་པོ་ཅིག་ལེན་ཐུབ་ཡ་ཅིག་གི་ཐོག་ལ་ཅིག་སྨིན་པ་ཅིག་ཡོང་བ་ཤོག་བསམ་བསམ་བྱས་ནས་བསམ་བློ་ནང་ལོགས་ལ་འཁྱེར། འཁྱེར་ནས་ཨ་ནི་མ་ཎི་ཡིན་ན་མ་ཎི་ཞལ་ནས་གསུངས་པ་ཙམ་མ་ཡིན། མ་ཎི་གི་དོན་དག་དེ་ད་སྙིང་བསྡུས་རེ་ཞུས་ན་ངས་ག་ལབ་ན། ང་ཚོ་འདུག་སེ་དུམ་བུ་རེ་བྱས་ན་ཨོཾ་ཟེར། མ་ཎི་བྱས། པདྨེ་བྱས། ཧཱུྃ་འདུག་སེ་བྱས། ཨོཾ་དེ་ཨ་ཨོ་མ་གསུམ། ཨ་ཨོ་མ་གསུམ་དེ་ང་རང་ཚོ་ད་ལྟ་ཐ་མལ་གྱི་གནས་སྐབས་ཡིན་དུས་ཐ་མལ་པའི་ལུས་ངག་ཡིད་གསུམ་ཆགས་བསྡད་ཡོད་རེད། ད་ལྟ་ཐ་མལ་པའི་ལུས་ངག་ཡིད་གསུམ་དེ་ད་དངོས་གནས་དྲང་གནས་སངས་རྒྱས་ཀྱི་སྐུ་གསུང་ཐུགས་འདྲ་པོ་ཅིག་ཆགས་ཡ་ལ། ཨ་ནི་མ་ཎི་དང་པདྨེ་ཟེར་ཡ་དེ་གིས་ག་རེ་མཚོན་གྱི་ཡོད་ལབ་ན། ཐབས་དང་ཤེས་རབ་གཉིས་མཚོན་གྱི་ཡོད་རེད། ཐབས་བྱང་ཆུབ་ཀྱི་སེམས། ཨ་ནི་ཤེས་རབ་སྟོང་ཉིད་རྟོགས་པའི་ཤེས་རབ། དེ་འདྲ་གཉིས་ལམ་ཐབས་ཤེས་གཉིས་ཡ་མ་བྲལ་བ་བྱས་ནས་ཉམས་སུ་བླངས་པ་ལ་བརྟེན་ནས། ཨ་ནི་ང་རང་ཚོ་གཅིག་གི་སྙིང་རྗེའི་ལྷ་མཆོག་འཕགས་པ་སྤྱན་རས་གཟིགས་ཀྱི་ཨ་ནི་ཐུགས་རྗེ་བྱིན་རླབས་ཟེར་ནས་མི་འདུག་དེ་འདྲ་ལ་བརྟེན་ནས་ལམ་སྟོན་ཟེར་ནས་མི་འདུག་དེ་འདྲ་གི་དེ་ལ་བརྟེན་ནས་ཨ་ནི་ད་ལྟའི་ཐ་མལ་གྱི་ལུས་ངག་ཡིད་གསུམ་འདི་ཨ་ནི་སངས་རྒྱས་ཀྱི་སྐུ་གསུང་ཐུགས་ལ་གྱུར་པ་ཅིག་ཨ་ནི་ཅིག་ལམ་ཐབས་ཤེས་གཉིས་ཡ་མ་བྲལ་བ་ཉམས་སུ་བླངས་པ་ལ་བརྟེན་ནས་དེ་འདྲ་ཅིག་ཡོང་བ་ཤོག་དེ་འདྲ་ཅིག་འོ་དེ་འདྲ་ཅིག་དགོངས་པ་བཞེས་པ་ཡིན་ན། ཨ་ནི་མ་ཎི་གི་དོན་དག་དེ་བསམ་བློ་འཁོར་གནང་བྱས། ཨ་ནི་མ་ཎི་གི་དོན་དག་དེ་བསམ་བློ་འཁོར་བ་ཡིན་ཙང་དེ་ལ་བརྟེན་ནས་ཨ་ནི་ད་གིན་ཞུས་པ་ནང་བཞིན། དགེ་རྩ་དེ་གི་དེ་དགེ་བའི་རྩ་བ་དེ་གི་དེ་ཚང་མ་འདས་པོ་རང་གིས་བསགས་བཞག་པའི་གི་སྡིག་པ་དང་མི་དགེ་བ་ག་རེ་ཡོད་པ་དེ་གི་དེ་ཚང་མ་བྱང་ཞིང་དག་ཡ། ད་ག་ནང་བཞིན་གྱི་དགེ་བའི་རྩ་བ་གང་བསགས་པ་དེ་གི་དེ་དངོས་གནས་དྲང་ནུས་པ་ལྷག་པར་དུ་ཐོན་ཡ། དེ་ནང་བཞིན་བྱས་ནས་གཅིག་གི་དགའ་བོ་ཉེ་བོ་དང་སྤུན་ཀྱག་རེད། ད་ག་ནང་བཞིན་གྱི་ཨ་ནི་ནང་མི་ཚོ་གི་ཨ་ནི་གཅིག་གི་རྗེས་འཇུག་བྱས་པའི་དགེ་སྦྱོར་ག་རེ་བསགས་བཞག་པ་དང་། ད་གཅིག་གི་དེའི་ཆེད་དུ་མཆོད་འབུལ་རེད། དགེ་སྦྱོར་ག་རེ་བསྒྲུབས་པ་དེ་གའི་དེ་ཚང་མའི་ནུས་པ་ཚང་མ་གཅིག་ཏུ་བསྡོམས་པ་ལ་བརྟེན་ནས་ཨ་ནི་གཅིག་གི་ཕ་རོལ་པོ་དེ་ཨ་ནི་གཅིག་གི་མིའི་ལུས་རྟེན་བཟང་པོ་རིམ་པར་ཐོབ་ཡ་དང་། ཨ་ནི་ད་ག་ནང་བཞིན་གྱི་སངས་རྒྱས་ཀྱི་བསྟན་པ་དང་མཇལ་ཡ། ད་ག་ནང་བཞིན་གྱི་ཨ་ནི་ཅིག་མཚན་ལྡན་གྱི་དགེ་བའི་བཤེས་གཉེན་གྱི་རྗེས་སུ་འབྲངས་ནས་ཨ་ནི་རང་གི་བླང་དོར་ཚུལ་བཞིན་དུ་སྤྱོད་ནས་མི་ལུས་ཐོབ། བླང་དོར་ཚུལ་བཞིན་སྤྱོད་པར་བརྟེན་ནས་ཨ་ནི་མཐར་ཐུག་གི་ཨ་ནི་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པ་ཅིག་ཡོང་བ་ཤོག་བསམ་བསམ་ཅིག་དེ་འདྲ་ཞིག་དགོངས་པ་བཞེས་ཐུབ་པ་ཡིན་ན་ཨ་ནི་དངོས་གནས་དྲང་གནས་ད་ཅིག་གི་རྗེས་འཇུག་ཡག་པོ་ཞིག་ཆགས་ཀྱི་རེད་བསམ་དྲན་འདུག་སྙིང་བསྡུས་རུ་ཞུ་བ་ཡིན་ན་དེ་འདྲ་ཞིག་ཐུགས་རྗེ་གནང་དགེ་བཤེས་ལགས། བཀའ་དྲིན་ཆེ། ད་དགེ་བཤེས་བློ་བཟང་ལགས་དེ་ཕེབས་སོང་། དགེ་བཤེས་ལགས། དགེ་བཤེས་བློ་བཟང་ལགས་དེ་ཕེབས་ཡོད་ན། གསན་གྱི་ཡོད་ན། ལའོ་གོ་འདུག་ག་གོ་འདུག་ག་ལགས་སོ། ཡ་རེད་རེད། ལགས། ང་ད་ད་ལྟ་རང་ཆོས་ཚོགས་ཀྱི་དེ་མཛད་རིམ་འདི་ཚར་སོང་། ཨ་ནི་དེ་མཁན་རིན་པོ་ཆེ་ཐུགས་རྗེ་གནང་ཞུ་ཡ་ཡིན། ཕེབས་ཕེབས་པ། ཨོ་ཐུགས་རྗེ་ཆེ་དགེ་བཤེས་ལགས། ཨ་ནི། ཨ་ནི་གསན་གྱི་འདུག་གས། གོ་འདུག་གོ་འདུག་ལགས་ལགས། ཨ་ནི་ངས་ད་ཞུ་ཡ་དེ་རོབ་ཏུ་ཞུས་ཚར་བ་ཡིན། ཨ་ནི་ང་ཚོ་ད་ལྟ་ད་དྲི་བ་དྲིས་ལན་བྱས་རྗེས། དེ་ཡིན་ཞུ་ཡ་ཡིན། ཨ་ནི་ད་ག་རེ་ཞུ་དགོས་རེད། གསན་མཁན་ཚོ་ད་ཨ་ནི་དང་ནས་ཤི་ད་ལྟ་ད་སྒྲ་འཇུག་གནང་གི་ཡོད་ན་རྗེས་མ་ཐུགས་སྣང་གནང་མཁན་ཚོ་ལ་ཕྲན་བུ་ཅིག་ཐུགས་ཕན་གསོ་ཡ་ཡོད་རེ་བ་ཡོད་ཞུ་ཡ་ཡིན། དགེ་བཤེས་ལགས། ཉི་མ་མེ་ཏོག་ཉི་མ་མེ་ཏོག་ཡ་ག་མང་པོ་ཞུ་ཤག་དགེ་བཤེས་ལགས་ནས་ཕལ་ཆེར་ཕ་གིར་བྲེལ་ལ་ག་ཡོད་ས་རེད། ཕ་གིར་ད་ལྟ་མི་རྒན་པ་ཚོ་ལ་ཡ་ཕ་གིར་ཡ་ནང་ད་ལྟ་ག་ལ་དབྱར་གསེང་ལ་རི་ཊི་རིཊ་ད་ཚོགས་བཞིན་པ་ཡིན་ས་རེད་བ། འདི་གི། ཨོ་ཧོ། ང་ལས་ལ་སོང་། ལ་འདི་དགེ་བཤེས་ལགས་ཕལ་ཆེར་ད་ཕ་གིར་བྲེལ་ལ་ཚོ་ཡོད་ས་རེད། ཨ་ཟེར་ད་གཞན་པ་ད་ཟླ་བ་སྐལ་བཟང་ལགས་མིན་པ་ནི་ཕོ་གསར་ལགས་མིན་པ་དབང་ཕྱུག་ལགས་དང་ཨུ་རྒྱན་སྒྲོལ་མ་ལགས་སྐྱིད་འཛོམས་ལགས་དྲི་བ་ཡོད་པ་ཡིན་ན་དྲི་བ་ཡོད་ན་བསྐུར་གནང་རོགས་གནང་། ང་ཚོ་སྐར་མ་ཁ་ཤས་ཤིག་ཕུལ་གྱི་ཡིན། དེ་མེད་ན་ང་ཚོ་ལེ་ཚན་འདི་མཚམས་འཇོག་ཞུ་གི་ཡིན། དབང་ཕྱུག་བླ་མ་ལགས་ཨུ་རྒྱན་སྒྲོལ་མ་ལགས་སྐྱིད་འཛོམས་ལགས་དྲི་བ་ཡོད་ན་དྲི་བ་བསྐུར་གནང་རོགས་གནང་། ཨ་ལེ། འདི་ཞུ་ཡ་ངས་ད་ད་རིང་ང་ཚོའི་ཁྲིད་སྟངས་འདི་ནམ་རྒྱུན་ནང་ཆོས་ཁྲིད་སྟངས་དང་འདྲ་གི་མ་རེད། ཚིག་གཅིག་ཡོད་པ་བྱས་འདི་ལ་གཞི་བཞག་བྱས་ཨ་ནི་འདི་ལ་འགྲེལ་བཤད་སྐྱོན་ཡ་འདི་མ་རེད། ག་ལ་ན། ག་འདྲ་བོ་སྒྲོམ་རོ་ཅིག་བཟོས་ཨ་ནི་ཁ་ཐུག་དང་རང་དེ་རུ་བྱས་བྱས་ད་མི་ཚེ་ནང་ལོགས་ཁ་ཐུག་ཁ་ཐུག་གི་དཀའ་ངལ་ཡིན་ན་དཀའ་ངལ་དེ་ག་འདྲ་སེལ་དགོས་རེད་ཟེར་ཡ་ཅིག་གི་མོས་སེམས་ནི་ད་ག་ནང་བཞིན་ང་ཚོ་ནམ་རྒྱུན་ཞལ་འདོན་མང་པོ་གསུང་གི་ཡོད་པ་ཡིན་ཙང་དེ་ལ་བལྟས་ནས་ནམ་རྒྱུན་གྱི་ཕན་ཡོན་གསུང་སྟངས་དེ་གཅིག་པུ་མིན་པ་བྱས་ནས་ད་ང་རང་ཚོ་ནང་ཆོས་ནང་ལོགས་ནས་ཕན་ཡོན་ཡོད་རེད་འདི་ཡོད་རེད་ཟེར་གཅིག་པུ་མིན་པ་བྱས། གཅིག་ཚན་རིག་དང་གཅིག་ད་ག་ནང་བཞིན་འཕྲོད་བསྟེན་གྱི་སྐོར་ནས་དེ་འདྲའི་གི་འབྲེལ་བ་ཡོད་དེ་ཉིད་དང་དེ་འདྲའི་གི་འགྲེལ་བཤད་བརྒྱབ་བཞག་པ་དེ་གི་དེ་ཚང་མ་དེ་བྱུང་བ་ཡིན་ན་ང་ཚོ་ཆོས་ཕྱོགས་ཀྱི་ཕན་ཡོན་སྐོར་ད་ཞེ་པོ་ཅིག་མང་པོ་ཅིག་མཇལ་ཡོད་རེད། སངས་རྒྱས་ཀྱི་གསུང་རང་ཡོད་རེད། དེ་ནི་ད་ག་ནང་བཞིན་གྱི་ཕན་ཡོན་ཆ་བཞག་པ་ཡིན་ན་མཚམས་མཚམས་ང་ཚོ་བསམ་བློ་ནང་ལ་མ་ཤོང་ཡ་དེ་འདྲའི་གི་ཕན་ཡོན་རླབས་ཆེན་པོ་ཞེ་པོ་དེ་འདྲ་གསུང་གི་ཡོད་རེད། ཨ་ནི་དེ་བྱེད་དུས་མཚམས་མཚམས་ཕན་ཡོན་གསུངས་བཞག་པ་དེ་རྗེས་ནས་མི་ཡི་དད་པ་གཡོ་བ་མེད་པ་དེ་འདྲ་ཡོད་མཁན་ཅིག་ན་ཏན་ཏན་དེ་གི་ཕན་ཐོགས་རེད་ལ། ཡིན་ནའི་མཚམས་མཚམས་ང་ཚོ་དེང་དུས་དུས་རབས་21གི་ལོ་གཞོན་གཞོན་དེ་ད་དེ་གའི་བསམ་བློ་ནང་ལ་མ་ཤོང་བའི་དེ་ད་དེ་ག་འདྲ་ཡིན་ན་བསམ་བསམ་ཅིག་དེ་གི་ཡིད་ཆེས་སླེབས་ཡ་ཙམ་ལ་དོགས་པ་སླེབས་ཡ་དོགས་པ་ཞིག་མང་ས་ཡ་དེ་ཡ་ཉེན་ཁ་ཐོན་གྱི་བསམ་བསམ་དྲང་པོ་ཞུས་ན། དེ་ཡིན་དུས་ཙམ་པ་ནས་གཞོན་པ་ཚོ་ལ་ཁྲིད་པའི་སྐབས་ལ་ག་རེ་ལབ་ན། ཚན་རིག་རེད། དེང་སང་གི་ཉམས་ཞིབ་བྱས་བཞག་པ། ཨ་ནི་དེང་སང་དེང་དུས་ཀྱི་མཁས་པས་ཀྱི་ཉམས་ཞིབ་བྱས་ནས་དེ་བྱས་བཞག་པ་དེ་ག་དེ་དང་མཉམ་དུ་སྦྱར་ནས་ཨ་ནི་ང་ཚོ་ཆོས་ནང་ལ་གསུངས་བཞག་པའི་ཕན་ཡོན་དེ་ག་དང་སྦྱར་ནས་དེ་བྱས་པ་ཡིན་ན་ཨ་ནི་ཏན་ཏན་གཉིས་ཀ་ལ་ང་ཚོ་སངས་རྒྱས་གསུང་ནང་ལ་ཡོད་པ་དེ་ག་དེ་ག་ལེ་ག་ལེ་ལ་ཨ་ནི་གསུངས་བཞག་པ་དེ་ག་ནང་ལ་ཡིད་ཆེས་སླེབས་ཐུབ་ཡག་ཅིག་དང་། ཨ་ནི་དང་པོ་གཅིག་ཡོད་རོགས། ང་ཚོ་གཞི་རྟེན་ཅིག་དགོས་རོགས། གཞི་རྟེན་ཅིག་བཟོ་དགོས་རོགས། འདི་ད་ཡིན་ཡ་དེ་ངེད་ཀྱི་ཐབས་ཤེས་འདི་འདྲས་བྱེད་པའི་ཁུལ་ཡིན། དེ་ནི་དེ་ཡིན་དུས་ཙམ་པ་ནས་གཅིག་བྱས་ན་དེ་ཏན་ཏན་ང་རང་ཚོ་རྗེས་མ་གསན་མཁན་ནང་ལོགས་ནས་ད་རིང་མེད་ནས་རྗེས་མ་གསན་མཁན་འདི་ད་ག་རེ་དགོས་རེད། སླ་བོ་ཞེ་པོ་ཅིག་བཤད་བཞག་སོང་ཡོང་སྲིད་ཀྱི་རེད། འདི་ང་ལ་འདི་འདྲས་ད་གཏམ་འདོད་རེ་བ་གལ་པོ་ཅིག་མེད། ག་རེ་དགོས་རེད། ངེད་ཀྱི་བསམ་བློ་ཁོ་རང་ད་ག་རང་ཡིན། ག་ཚོད་ལས་དང་པོ་བ་བྱས་ཅིག་ང་རང་ཚོ་ཅིག་ག་རེ་ཟེར་དགོས་རེད། མཁྱེན་རྒྱ་གི་ཁྲོད་ནས་དཔེ་དེ་ཚད་མཐོ་པོ་མཁྱེན་གྱི་ཡོད་པས་ན་ང་ཚོ་ལག་ལེན་བསྟར་ཡས་དེ་ལ་ད་ང་ཚོའི་བླ་མ་ཅིག་གསུང་གི་ཡོད། བླ་མ་ཅིག་གིས་གསུང་གི་ཡོད་རེད། ད་དེང་སང་དུས་རབས་21ལ་ནང་ཆོས་ལ་དོ་སྣང་བྱེད་མཁན་དེ་ད་མང་རུ་མང་རུ་འགྲོ་གི་ཡོད་རེད། དེ་ཡིན་ནའི་དངོས་གནས་དྲང་གནས་ཀྱི་ལག་ལེན་བསྟར་མཁན་ཉུང་རུ་འགྲོ་གི་མེད་འགྲོ་བསམ་བསམ་དེ་འདྲ་གསུང་ཡ་བྱུང་ཡོད་རེད། དེ་ཡིན་དུས་གཅིག་བྱས་ན་ཁོང་གསུང་བཞག་པ་དེ་དངོས་གནས་ཆགས་ཡ་གི་དེ་ ཅིག་ག་རེ་ཟེར་ད་ཁོ་དུས་ཚོད་ཁོ་རང་རྙིང་མ་ཡིན་དུས་ཙམ་པ་ནས་མི་སྦས་པའི་རྣལ་འབྱོར་པ་བྱས་ནས་ཉམས་བཞེས་གནང་མཁན་ཚོ་ནི་གནས་ཚུལ་ཁག་ཁག་རེད་མ་གཏོགས་སྤྱི་ཡོངས་ཀྱི་མངོན་གསལ་དོད་པོ་དང་མཐོང་དགོས་ཡ་དེ་འདི་འདྲ་བོ་ཅིག་ཆགས་བསྡད་ཡོད་རེད། ཁོ་ག་རེ་ན་མི་ཚེ་ནང་ལ་དཀའ་ངལ་དེ་ཆེ་རུ་ཆེ་རུ་འགྲོ་དུས་ཙམ་པ་ནས་དོ་སྣང་བྱེད་མཁན་དེ་ད་ཅིག་ཐབས་ཤེས་ར་ག་རེ་འདུག་ནང་ཆོས་ཐོག་ནས་ཏན་ཏན་ཕན་ཐོགས་ཡོང་གི་རེད། འཕྲལ་སེལ་འཕྲལ་སེལ་ཕན་ཐོགས་ཡོང་གི་རེད། དོ་སྣང་བྱེད་མཁན་ཡིན་ནའི་གི་ད་དཔེ་ཞེ་པོ་རེད་བ། དཔེ་དོ་ནན་པོའི་ཐོག་ནས་ཅིག་གི་སི་རི་ཡས་བྱེད་དགོས་བ། ཞེ་པོ་ཉམས་ལེན་བྱེད་མཁན་དེ་ཅིག་གི་མང་རུ་འགྲོ་གི་ཡོད་ད་ཁག་པོ་ཡིན་གྱི་རེད། ཉུང་རུ་འགྲོ་གི་མེད་འགྲོ་བསམ་བསམ་དེ་གྲས་ཏན་ཏན་ཡོང་གི་རེད་བསམ། བྱས་ཙང་དེ་ཡིན་དུས། ཁོ་མཁྱེན་རྒྱ་གཅིག་པུ་མེད་པ་བྱས་དངོས་ཡོད་ལག་ལེན་གྱི་ཐོག་ནས་དེ་ཡིན་ན་ག་རེ་ལབ་ན་ང་ཚོ་ག་དུས་ཡིན་ནའི་འདི་ཞུ་གི་ཡོད། འགྱུར་བ་འདི་ཆུང་ས་ནས་བཏང་དགོས་རེད། འགྱུར་བ་འདི་ཆུང་ས་ནས་མ་བཏང་པ་ཡིན་ན། ཐོལ་རྒྱག་འུ་རྒྱག་ང་ཚོ་དཔེ་ད་ང་ག་རེ་ཟེར་དགོས་རེད། ནང་ཆོས་ལ་དད་པ་ཡོད། ཡིད་ཆེས་ཡོད། ངས་ཁ་འདོན་བྱེད་ཀྱི་ཡོད། ད་ང་འགྱུར་བ་ལམ་སང་འགྱུར་བ་ཐེབས་དགོས་ཐེབས་མ་རེད། དེ་ག་རེ་ལབ་ན། འགྱུར་བ་དེ་ག་རེ་ལབ་ན་ང་རང་ཚོ་ཆུང་ས་ར་ནས་སོ་སོའི་ནམ་རྒྱུན་གྱི་སྐད་ཆ་བཤད་སྟངས་ཡིན་ནའི་རེད། ནམ་རྒྱུན་གྱི་བསམ་བློ་བཏང་སྟངས་ཡིན་ནའི་རེད། ནམ་རྒྱུན་གྱི་སྤྱོད་ལམ་འཁྱེར་སྟངས་ཡིན་ནའི་རེད། གཅིག་མི་འཚམ་པ་དང་མི་བདེ་བ་དང་མི་ལེགས་པ་ཕྲན་བུ་ཅིག་ཡོད་ནའི་དེ་ཆུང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 ་ནས་འགྱུར་བ་བཏང་བྱས་ཕྱིན་པ་ཡིན་ན་ཏན་ཏན་ལོ་དང་ཟླ་བ་ཨ་ནི་དེ་འདྲ་ཕྱིན་པ་ཡིན་ན་ཏན་ཏན་ཡར་རྒྱས་འགྲོ་ཅིག་ཏན་ཏན་ཨ་ནི་དངོས་གནས་དྲང་གནས་ཡག་པོ་བྱུང་གི་རེད། དེ་ངས་རྣམ་པ་ཚོ་ལ་ད་འབོད་སྐུལ་ཞུ་ཡ་དང་ཨ་ནི་ང་རང་གསལ་བཤད་ཞུ་ཡ་ཞིག་ཐུག་ཟིན། ཨ་ནི་ལས་སླ་པོའི་ཐོག་ནས་གོ་བདེ་པོ་བྱས་ནས་གསུངས་པའི་གནད་འགག་འདི་ད་གཙོ་བོ་ཐུག་ས་འདི་ག་རེ་ན། གཞི་འབྲས་བུ་དང་གལ་ཆེན་པོ་དང་ཆེན་པོ་ཞེ་པོ་ཅིག་བཤད་པ་ཡིན་ནའི་ལག་ལེན་ཐོག་ལ་མ་འཁེལ་ཡོད་ན་ཨ་ནི་མེད། ཆེ་ས་ནས་ནི་ང་རང་ཚོ་སངས་རྒྱས་ཀྱིས་གསུངས་ཡོད་རེད། ཨ་ནི་དངོས་གནས་བོད་དང་ད་ག་ནང་བཞིན་རྒྱ་གར་གྱི་པཎ་གྲུབ་ཀྱི་གསུང་སྟོང་ན་རེ་ང་རང་ཚོ་དངོས་གནས་བོད་ཡིག་ནང་ལོགས་ལ་ཁྲ་ལམ་ལམ་བསྒྱུར་ནས་ཅིག་སྔོན་གྱི་ལོ་ཙཱ་བ་དང་ཨ་ནི་པཎ་གྲུབ་ཚོ་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་དེ་འདྲའི་མཇལ་ཡ་ཡོད་པ་ཅིག་སློབ་སྦྱོང་བྱེད་ཡ་ཡོད་པ་ཅིག་བླ་མ་ལ་ཆ་བཞག་པ་ཡིན་ན་ཡུ་ཊུབ་རེད་ག་ཚད་ག་ལ་དཔེ་དེ་ཞེ་པོ་ཅིག་ཆ་རྐྱེན་མང་པོ་ཡོད་རེད། ཡོད་རེད་དེ་ཡིན་ནའི་ད་ཁོ་ག་རེ་ཟེར་ན་འགོ་བཙུགས་ཡ་དེ་ཆུང་ས་ནས་འགོ་མ་བཙུགས་པ་ཡིན་ན་ང་ཚོ་ཅིག་ཡོད་རེད་བ། ཨ་ནི་ཆེན་པོ་ཅིག་ལ་རེ་བ་བརྒྱབ་ནས་དེ་གོམ་པ་དེ་མདུན་ནས་ཆུང་ཆུང་ཅིག་མ་སྤོས་ན་ཨ་ནི་ང་ཚོ་འགྱུར་བ་རྩ་བ་ནས་འགྲོ་ཐུབ་མེད། དེ་ཡིན་བྱས་ནས་ངས་ག་ཚོད་ནས་གང་ལས་སླ་སླ་ཅིག་དང་གོ་བདེ་བདེ་ཅིག་ཐོག་ནས་རྣམ་པ་ཚོ་ལ་ད་ཅིག་གི་ཆོས་ཀྱི་ཚིག་མཐོ་པོ་འདྲ་བོ་དང་དེ་འདྲའི་བེད་སྤྱོད་མ་བཏང་། ཨ་ནི་ཉིན་རེ་ཉིན་རེ་མི་ཚེ་ནང་ལོགས་ལ་ཐུགས་སྨོན་གསོ་ཡག་གི་ཆེད་དུ་ཞུས་པའི་ཁུལ་ཡིན། ཨ་ནི་རྣམ་པ་ཚོ་ཐུགས་ལ་བབས་པ་ཡིན་ན་ནི་ཡག་པོ་རེད། ཨ་ནི་ཐུགས་ལ་མ་བབས་པ་བྱས་ཡང་ཅིག་གི་དེ་བྱུང་ཡོད་ན་ནི་ད་ངེད་ཀྱི་བཤད་མཁན་གྱི་སྐྱོན་རེད་མ་གཏོགས་གསན་མཁན་གྱི་སྐྱོན་མ་རེད་ཞུ་ཡ་ཡིན། ལགས་སོ། ཨ་ནི་ཐུགས་སྣང་གནང་ནས་ད་ཐོག་ཕེབས་པ་ཐུགས་རྗེ་ཆེ་གནང་། ཨ་ནི་ད་ག་ནང་བཞིན་གྱི་མ་འོངས་པ་ལ་ཡང་ཅིག་གཟིགས་མཁན་འདྲ་བོ་ཅིག་བྱུང་བ་ཡིན་ནའི་རྣམ་པ་ཚོ་ལ་ཐུགས་ཕན་ཆེན་པོ་ཅིག་གསོས་པ་ཡིན་ན་ནི་ད་ང་རང་གི་དམིགས་ཡུལ་དེ་ཡིན། ཨ་ནི་ཡང་ཅིག་གི་ཐུགས་ཕན་མ་གསོས་པ་ཡིན་ནའི་ཁོ་གལ་པོ་ཡིན་གནོད་ཡ་གལ་པོ་ཡིན་ནའི་ད་ག་རེ་ཞུ་དགོས་རེད། སྣང་མེད་རང་བཏང་ནས་གཡུག་བཞག་ནས་འགྲིག་གི་ཡོད་ཞུ་ཡ་ཡིན། དེ་འདྲ་ཅིག་ཡིན། ཨ་ནི་ཐུགས་རྗེ་ཆེ་གནང་། ལགས་དགེ་བཤེས་ལགས། ཨ་ནི་ང་ཚོ་ད་ལྟ་ད་ཕལ་ཆེར་དྲི་བ་དམིགས་བསལ་ཡོད་ས་མ་རེད། ཨ་ནི་དགེ་བཤེས་ལགས་དེ་སླར་ཡང་ད་ལོ་རྒས་བྱས་ནས་དུ་སློབ་ཁྲིད་གནང་བ་ཕེབས་ཐུབ་པ་བྱས་ནི་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། ཡང་རྗེས་མ་ཡང་དུས་སང་དུས་ཚོད་བྱུང་བ་ནས་སླར་ཡང་མུ་མཐུད་ཕེབས་རོགས་གནང་། ཨ་ནི་ད་ད་རེས་དྲི་བ་མེད་པ་སོང་ཙང་ཨ་ནི་འདུག་སེ་དགེ་བཤེས་ལགས་ང་ཚོ་བསྔོ་བ་སྨོན་ལམ་ཅིག་མཚམས་སྦྱོར་གནང་བ་ན་ཨ་ནི་འགྲིག་ས་རེད། ལགས་སོ། ཨ་ནི་ལགས་སོ། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། ཕན་བདེའི་འབྱུང་གནས་བསྟན་པ་དར་ཞིང་རྒྱས། བསྟན་འཛིན་སྐྱེས་བུ་ཐམས་ཅད་སྐུ་ཁམས། ལུས་ཅན་ཀུན་ལ་བདེ་སྐྱིད་འབྱུང་བའི་གནས། སངས་རྒྱས་བསྟན་པ་རྟག་ཏུ་རྒྱས་གྱུར་ཅིག། ཕ་མ་སེམས་ཅན་ཐམས་ཅད་བདེ་ལ་ལྡན་གྱུར། ངན་འགྲོ་ཐམས་ཅད་རྟག་ཏུ་སྟོང་བ་དང་། བྱང་ཆུབ་སེམས་དཔའ་གང་ན་འཚོ་བཞུགས་པ། དེ་དག་ཀུན་གྱི་སྨོན་ལམ་འགྲུབ་གྱུར་ཅིག། ཡ་ཡ། ཐུགས་རྗེ་ཆེ། ཨ་ནི་ཁྱེད་རང་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་གཅིག་གི་ག་རེ་ཞུ་དགོས་རེད། ཨ་ནི་དུས་ཚོད་ཀྱི་ཧེ་བག་དང་དེ་འདྲ་བྱས་ནས་ད་གཅིག་མཚན་གྱི་དཀྱིལ་ལ་བཞེངས་དགོས་ཡ་དེ་འདྲ་ཆགས། ང་སྒེར་ལ་ཞེ་དྲག་ཆེ་བོ་མ་རེད། ཁྱེད་རང་ཕ་གིར་དེ་ཡིན་དུས་ཡིན་ནའི་ད་ང་རང་ཚོ་དམིགས་ཡུལ་དེ་ག་རེ་ཟེར་ན། གཞན་ཕན་གྱི་བསམ་བློ་ཡིན་ཙང་སྐུ་ངལ་གདོང་ལེན་གནང་བ་ཡིན་ནའི་ཁོ་ག་རེ་ཟེར་ན་ང་ཚོ་དཀའ་ལས་བརྒྱབ་ན་རྒྱག་རིན་ཡོད་པ་ཅིག་དང་། ཏན་ཏན་ཆགས་བསྡད་ཡོད་རེད། བྱས་ཙང་དེའི་ཐད་ནས་ཁྱེད་རང་ལ་ཡང་ཐུགས་རྗེ་ཆེ་ཞུ་ཡ་ཡིན། རྗེས་སུ་ཡང་ཞུ་ཡ་ཡིན། ཡང་རྗེས་མ་ཏན་ཏན་བྱེད་ཡ་རེ་བ་ཡོད། ཐུགས་རྗེ་གནང་དགེ་བཤེས་ལགས། ལགས་སོ། ཐུགས་རྗེ་གནང་། བཀའ་དྲིན་ཆེ།